ང་ཚོ་རྒྱ་གར་ལ་སླེབས་ནས་ད་རིམ་པས་ཀྱིས་ཅིག་དགོན་པ་དང་ལྷག་པར་དུ་ཨེ་ནི་བཙུན་མའི་དགོན་པ་ཚོས་ད་དེ་སྔ་དགོན་པ་རིགས་ཁ་ཤས་ཀྱིས་ཁོ་སྔགས་ཆོག་འདོན་བསྡད་པ་མ་གཏོགས། ཅིག་དེ་འདྲའི་ཕ་གི་རིགས་ལམ་སྦྱངས་ནས་གཞུང་ཆེན་ལྟ་ཡག་མེད་མཁན་དེ་འདྲའི་མང་པོ་ཅིག་ཡོད་པ་རེད། བཙུན་མའི་དགོན་པ་ཚོ་ནི་ཧ་ལམ་ད་དེ་འདྲའི་གཞུང་ཆེན་བལྟས་རིགས་ལམ་སྦྱངས་ཧ་ལམ་བྱེད་མཁན་ཧ་ལམ་ཡོད་མ་རེད་ད། ས་ད་འདི་ང་རང་ཚོའི་དེ་སྔ་ཕན་ཆད་གོམས་གཤིས་ཅིག་རེད་པས་ལབ་ན་གོམས་གཤིས་ཅིག་རེད། བཙུན་མ་དགོན་པ་ཚོས་རྟགས་གསལ་གཏོང་ཡག་ལུགས་སྲོལ་མེད་བསྡད་པ་ཅིག་རེད། སྔགས་པ་གྲྭ་ཚང་ཟེར་ཚུལ་དེ་ལོ་བརྒྱ་ཕྲག་རིང་ལ་ཡ་འདོན་ཆོག་རང་ཅིག་འདོན་བསྡད་མ་གཏོགས་ཡོད་མ་རེད། ས་ད་དེ་དེ་སྔའི་ཁོ་ར་ལུགས་སྲོལ་ཁོ་ར་བཞག་དགོས་རེད་ཟེར་ན། སྔོན་གྱི་ལུགས་སྲོལ་ཡིན་པ་ཡིན་ན་ཡང་ངོ་བོར་ཁོ་ཕན་ཐོགས་ཡོད་བསྡད་པ་ཞིག་རེད་དོ། རྗེས་ལུས་རེད་དོ། བསམ་བློ་བཏང་དགོས་རེད་པ། ས་དེ་འདྲ་ཡིན་དུས་འདུག་བསམ་བློ་བཏང་པ་ཡིན་ན་དེ་རྗེས་ལུས་རེད་མ་གཏོགས། ཁོ་ཕ་གི་ཡོན་ཏན་ལེགས་ཆ་ཡོད་བསྡད་པ་ཅིག་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་ཙང་ང་ཚོ་རྒྱ་གར་ལ་ཡ་སླེབས་ནས་ཨ་ནི་ད་ཕན་བདེ་ལེགས་བཤད་གླིང་གིས་མཚོན་པའི་ཨ་ནི་རྒྱུད་གྲྭ་སྨད་སྟོད་རེད། ཅེས་དེ་ཚོ་ལ་ཡང་ད་དེ་སྔ་ཨ་ནི་ཅིག་བླ་མ་བརྒྱུད་པར་ཆ་བཞག་ན་བསྐྱེད་རིམ་པའི་གྲས་དེ་ཡིན་ཏེ་མཚན་ཉིད་བཏགས་ཀྱི་ཡོད་མ་རེད། ད་ལྟ་མཚན་ཉིད་བཏགས་པ་རེད། མཚན་ཉིད་བཙུགས་པ་རེད། དེ་ཙམ་དུ་མ་ཟད་པའི་བཙུན་མའི་དགོན་པ་ཚོ་ལ་དགེ་སློང་མ་སྒྲུབ་ཡག་ཟེར་མཁན་དེ་ཡང་ཁོ་རང་འདུལ་བའི་གཞུང་དང་བསྟུན་ནས་འགྲོ་དགོས་པ་རེད། ཨེ་ནི་དེ་ང་ཚོ་བོད་པ་གཅིག་པོ་ཡང་འགྲོ་སྟངས་རྐྱང་རྐྱང་གི་ཐོག་ནས་ཁོ་བཤད་ཐུབ་ཡག་ཁག་པོ་རེད་ཤག་འདུལ་བ་འཛིན་པའི་ནང་པའི་ལུང་པ་མང་པོ་ཡོད་རེད། དེ་ཚོ་ལ་བསྟུན་དགོས་མཁན་ཅིག་ས་དེ་གནས་ཚུལ་ཁག་ཁག་རེད། ད་ཡིན་ནའི་ང་རང་ཚོས་ཐག་བཅད་ཐུབ་ཡག་དེ་ག་རེ་ལབ་ན། གཞུང་ཆེན་ལྟ་ཡག་དེ་ང་རང་ཚོས་ཐག་བཅད་ཐུབ་པ་ཅིག་རེད། ས་དེ་འདྲ་ཡིན་དུས་བཙུན་དགོན་ཚོ་ལ་གཞུང་ཆེན་སློབ་གཉེར་བྱ་ཡག་ཅིག་བཙུགས་པ་རེད། དེ་གྲུབ་འབྲས་ཡག་པོ་ཞིག་ཐོན་ཡོད་རེད། ད་དེ་ནས་བར་སྐབས་ད་ཅིག་ང་རང་ཚོའི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་སོ་སོ་ནང་ཆོས་ལ་ཡང་དད་པ་ཡོད་མཁན་ཅིག་དང་དོ་སྣང་ཡོད་མཁན་ཅིག་པ་ཡིན་ན། ད་ཡིན་ངེས་པར་དུ་ནང་ཆོས་སློབ་སྦྱོང་བྱ་བ་རེད། ཅིག་སྨོན་ལམ་རྒྱབ་བསྡད་ཡག་ཅིག་གིས་འདང་གི་ཡོད་མ་རེད། ཨ་ནི་ལར་ནས་ནང་པའི་ཆོས་ཀྱི་འགྲོ་སྟངས་དེ་སེམས་ལ་བཟོ་བཅོས་བརྒྱབ་ནས་ཨ་ནི་གང་ལྟར་བདེ་སྐྱིད་སྒྲུབ་ཡག་ཅིག་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་སྨོན་ལམ་བརྒྱབ་སྟེ་བདེ་སྐྱིད་སྒྲུབ་ཡག་ཅིག་ནང་ཆོས་ནང་ལ་གསུང་གི་ཡོད་མ་རེད། ང་ཚོས་དེ་ནམ་རྒྱུན་ཅིག་ཕྱག་མཆོད་འབུལ་འདྲ་བྱས་ཨ་ནི་ཅིག་རྟེན་མཇལ་ནས་སོ་སོའི་ནང་སྒོ་རེ་ཡིན་ནས་ཅིག་ཡིན་གཅིག་མིན་གཅིག་ཅིག་མཆོད་གཤོམ་ཅིག་བསྒྲིགས་བྱས་དེའི་མདུན་ལ་ཡང་སྨོན་ལམ་རྒྱབ་བྱས་བྱས་དེ་འདི་གི་དོན་དག་འགྲུབ་ཀྱི་ཡོད་བཟོ་འདྲ་ཅིག་འདི་མ་རེད་པ། སངས་རྒྱས་པའི་ཆོས་ཟེར་ཡ་དེ་བསམ་བློ་བཏང་ནས་སེམས་ལ་བསྒྱུར་བཅོས་བཏང་། དེའི་ཐོག་ནས་འཕྲལ་དུ་ཡིན་ན་ཡང་སེམས་ལ་བདེ་སྐྱིད་སྒྲུབ་ཡ་ཅིག་དང་། ཕུགས་རྒྱང་རིང་པོའི་ཆ་ནས་སེམས་ཀྱི་དྲི་མ་བག་ཆགས་དང་བཅས་པ་སྦྱོང་ཡ་ཅིག་གི་འགྲོ་སྟངས་དེ་འདྲ་ཞིག་པ་རེད། ད་དེ་འདྲ་ཡིན་དུས་དེ་ཡོང་བ་ལ་དད་པ་གཅིག་པོ་ཡིན་དགོས་ཡོད་མ་རེད། རྒྱུ་མཚན་ཤེས་པའི་དད་པ་ཞིག་དགོས་ཀྱི་ཡོད་རེད། དད་པའི་ནང་ལ་རྒྱུ་མཚན་མ་མཐོང་ནས་ད་རང་བཞིན་གྱི་དད་པ་ཅིག་དེ་ཧ་ལམ་རྨོངས་དད་རེད་ཟེར་ལབ་ཆོག་པ་ཞིག་རེད། ད་གང་ལ་དད་ཡུལ་དེ་ལ་རྒྱུ་མཚན་མེད་པའི་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ད་ལྟ་སོ་སོའི་ངོས་ནས་རྒྱུ་མཚན་མ་མཐོང་བ་བྱས་བྱས་ད་གོམས་གཤིས་ཙམ་གྱི་ཐོག་ནས་དད་པ་བྱས་པ་ཡིན་ན་རྨོངས་དད་རེད། ད་དེ་འདྲ་ཡིན་རྨོངས་དད་སོགས་ཆགས་ཀྱི་ཡོད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་སངས་རྒྱས་པའི་ཆོས་དེ་སངས་རྒྱས་པའི་དད་པ་དེ་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ནང་ཆོས་ལ་དད་པ་ཡོད་མཁན་སུ་ཡིན་ནའི་ད་དེ་ཡིན་གཅིག་མིན་གཅིག་ནང་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་བོད་རིགས་ཚོ་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་བོད་མི་ཨ་ཅང་ཅང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་བོད་ཀྱི་ནང་ཆོས་ཉམས་ལེན་ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་གཅིག་གྱུར་ཡིན་ཅིག་དེ་ལས་འབུལ་གྱི་ཐག་བཅད་བསྡད་ཀྱི་ཡོད། དེ་ཙམ་དུ་མ་ཟད་པའི་རྒྱ་མི་ཅིག་ནང་ཆོས་དོ་སྣང་ཡོད་མཁན་ད་ག་ནང་བཞིན་གྱི་ཀོ་རི་ཡ། ཨ་ནི་ཉི་ཧོང་། ད་དེ་རིང་ཉི་ཧོང་མི་གཅིག་དེ་ཡོད་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཝེ་ནམ་ཟེར་རོ། ད་ཅིག་ གང་ལྟར་ཅིག་ཆོས་དད་ཡོད་མཁན་ནང་པའི་ཆོས་ད་ཕ་མེས་ཀྱི་ཐོག་ནས་ནང་པའི་ཆོས་བྱེད་མཁན་ཚོས་ད་ཆོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་ད་ཟེར་རྟག་པར་འབོད་སྐུལ་བྱེད་ཀྱི་ཡོད། ད་ནུབ་ཕྱོགས་ནས་ག་རེ་ཟ། སི་པེ་ནིཤ་དང་ག་རེ་ཟ། སི་པེ་ནིཤ་ད་དམིགས་བསལ་རེད། སི་པེ་ནིཤ་དེ་གི་ཁེ་ཐོ་ལིག་གཙོ་བོ་རེད། ས་ད་རང་ད་ཕྱོགས་གཅིག་ནས་ནང་ཆོས་དོ་སྣང་བྱས། ད་དེའི་ཐོག་ནས་ད་ནང་ཆོས་སློབ་སྦྱོང་བྱེད་ཡ་ད། ཨ་ནི་ལྷག་པར་རིགས་ལམ་སྦྱང་ཡག་འདུག་སེ་བྱུང་བ་རེད། ཡག་པོ་ཞེ་དྲག་རེད། བྱ་བ་ད་འདུག་སེ་འགྲོ་སྟངས་གཅིག་རེད། ད་དེ་ནས་རིགས་ལམ་སྦྱང་ཡག་ཞིག་འདུག་ཨ། ཐལ་ཕྱིར་ཁྱབ་མ་ཁྱབ་ཟེར་བཤད་ཡག་ཅིག་དེ། རྩ་བ་རྒྱ་གར་གྱི་མུ་སྟེགས་པའི་ཕལ་ཆེར་གཞུང་ནང་ལ་ཕལ་ཆེར་ཡོད་ཀྱི་རེད། ཚད་མ་རིག་པ་ཟེར་དེ་ནང་ལ་ཕལ་ཆེར་འབྲེལ་བ་ཆགས་ཀྱི་ཡོད་རེད། ང་ཚོ་རིག་གནས་ཆེ་བ་ལྔ་ཟེར་དུས་ཙ་ནས་ནང་དོན་རིག་པ་ཕར་གཅིག་ཕྱེ། ཨ་ནི་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཨ་ནི་ཚད་མ་རིག་པ་ཟེར་ཟུར་དུ་ཕྱེ་གི་འདུག་བ། ཚད་མ་སྤྱིའི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་སྤྱིར་བཏང་ཐུན་མོང་བ་རེད། ད་ང་ཚོ་ཚད་མའི་གཞུང་བྱེ་བྲག་པ་ཨ་ནི་རྣམ་འགྲེལ་དང་། ད་ག་ནང་བཞིན་གྱི་ཅིག་ཨ་ནི་ཚད་མ་མདོ་ཟེར་དེ་ཚོ་བྱས་ཏེ་ད་ཁོ་ཡང་ནང་པའི་གཞུང་ལ་ཆགས་ཡོང་གི་ཡོད་རེད་བ། སྤྱིར་བཏང་གི་ཚད་མའི་འགྲོ་སྟངས་དེ་ཕལ་ཆེར་ཕྱི་ནང་ཐུན་མོང་བ་ཞིག་རེད། ད་བ་ཚད་མའི་འགྲོ་སྟངས་དེ་ང་རང་ཚོས་ཨ་ནི་ནང་དོན་རིག་པ་དང་འབྲེལ་ནས་ད་རྟགས་གསལ་འགྲོ་སྟངས་དེ་འདུག་སེ་ཕྱིན་པ་མ་གཏོགས་ཡང་རིག་གནས་གཞན་དག་ནང་ལ་རྟགས་གསལ་འགྲོ་སྟངས་དེ་དེ་སྔ་ང་ཚོ་བྱུང་མི་འདུག་བ། ད་དེ་ང་ཚོ་གསར་གཏོད་བྱེད་ཐུབ་ན། གཅིག་བྱས་ན་ཧ་ལམ་འཛམ་བུ་གླིང་འདིའི་སྒང་ལ་ཡ། ཤེས་ཡོན་སྤྲོད་སྟངས་ལ་ཡ། རིགས་ལམ་གྱི་ཐོག་ནས་ཤེས་ཡོན་སྤྲོད་ཡ་ཅིག་ང་ཚོ་གསར་གཏོད་གཅིག་བྱས་ན་བྱེད་སྲིད་པ་ཅིག་གདའ། ལོ་གཅིག་ཡང་དུ་དེ་ང་ཚོ་ཤེས་རིག་ཚོགས་འདུ་ཚོགས་པའི་སྐབས་དུ་ལ་ལབ་རྒྱུ་བྱུང་། ས་དེ་འདྲ་ཡིན་དུས་ད་རིགས་ལམ་གྱི་འགྲོ་སྟངས་ཟེར་མཁན་དེ་ནང་པ་མེད་ནའི་ཆོས་མེད་མཁན་གྱི་མི་ཞིག་ཡིན་ནའི་རིགས་ལམ་བསླབ་དགོས་ཡ་རེད་ཤག་བྱས་ཙང་ཀ་ཧ་ལམ་འཛམ་བུ་གླིང་འདིའི་སྒང་གི་ད་མི་ཤེས་ཡོན་གྱི་སློབ་སྦྱོང་སྤྲོད་སྟངས་ནང་ལོགས་ལ་ཡ་རིགས་ལམ་གྱི་འགྲོ་སྟངས་དེ་གཅིག་བྱས་ན་ང་ཚོས་གསར་གཏོད་བྱེད་སྲིད་པ་ཞིག་ཕལ་ཆེར་རེད། ཚོར་བ་དེ་འདྲ་ཡིན་དུས། དེ་བ་ད་རིགས་ལམ་བསླབ་དགོས་ཀྱི་འདུག་ཟེར་ནས། བར་སྐབས་ཤིག་ནས་ངས་དེ་འབོད་སྐུལ་བྱས་པ་རེད། འབོད་སྐུལ་བྱས་པ་གཞིར་བཟུང་གིས། དེ་ཡང་ད་ལྟ་རྡ་རམ་ས་ལ་བཞུགས་སྒར་ཡོད་མཁན་ཁྱེད་རང་ཚོ། མི་སྐྱ་བོ་ཕོ་མོ་ཚོའི་ནང་ནས་ཅིག་ད་རྟགས་གསལ་གཏོང་ཡག་གི་འགོ་ཞིག་ཚུགས། བྱས་ནས། ད་ཁོ་ཡར་རྒྱས་རུ་ཡག་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་བཟོ་ཞིག་མཐོང་སོང་། ཞེ་དྲག་ཡག་པོ་རེད། བསྔགས་བརྗོད་ཡོད། བྱས་ཙང་ང་ཚོའི་དམིགས་ཡུལ་འདི་རིམ་པས་རིམ་པས་ཀྱིས་ང་ཚོས་ཚད་མའི་རིགས་ལམ་གྱི་དཔྱད་པ་བྱས་ནས་འགྲོ་སྟངས་འདི་སློབ་ཚན་ཚང་མའི་ནང་ལོགས་ལ་ཕར་ཚུར་ཁྱབ་ཐུབ་པ་ཞིག་དང་། དེ་འདྲའི་ཅིག་ག་ལེ་ག་ལེ་ཅིག་ཨོ་ཙམ་ཨོ་ཙམ་བྱུང་པ་ཡིན་ན། ཅིག་འཛམ་བུ་གླིང་འདིའི་སྒང་ནས་ཕལ་ཆེར་མིག་དཔེ་གསར་པ་ཅིག་ད་སྟོན་ཐུབ་ཡག་ཅིག་ས་ང་ཚོ་འདི་དམིགས་ཡུལ་ལ་བཞག་དགོས་པ་དང་། འགྲུབ་ཐུབ་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད། ཁོ་འགྲུབ་སྲིད་པ་ཞིག་རེད། ཐུབ་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད། འགྲུབ་སྲིད་པ་ཞིག་ཡིན་ཙང་ནས་དེ་ང་ཚོ་འབད་རྩོལ་བྱེད་དགོས་ཞིག་འདུག་བ། བསམ་བློའི་ནང་ལ་བང་ཅིག་འགྲིལ་བ་ཞིག་འདུག་བ། ད་དེ་འདྲ་ཞིག་རེད། ཙ་ད། ང་ཚོ་རིགས་ལམ་འགྲོ་དུས་ཙ་ནས་ཡིན་གཅིག་མིན་གཅིག་ཡང་བྱེད་སྟངས་དེ་ཡང་ཐལ་ཕྱིར་ཟེར་ལབ་དུས་ཙ་ནས་ཡིན་གཅིག་མིན་གཅིག་རྐང་པ་བརྡབ་ལག་པ་བརྡབ་བྱས་ཏེ་ཡང་ཡིན་གཅིག་མིན་གཅིག་གོ་གི་ཡོད་དམ་མེད་བསམ་བཏང་ཞིག་འདུག་ཕལ་ཆེར་སྤུ་གུ་ཚོ་དཔེར་ན་འཛིན་གྲྭའི་ནང་ནས་ཡང་མི་གཅིག་རྟགས་གསལ་བཏང་མཁན་དེ་ཡར་ལངས་བྱས་ཆེ་བ་བྱུང་ན། ཕལ་ཆེར་ཉམས་སྤོབས་པ་ཆུང་བ་དེ་ཚོ་འཕྲད་དེ་གཅིག་བྱས་ན་དཀའ་ངལ་འཕྲད་སྲིད་ཀྱི་རེད། དཔེར་ན་ང་རང་ཆ་བཞག་ནས་ཡར་ལངས་བྱས་རྟགས་གསལ་བཏང་ནས་ཚ་བོ་ཞིག་འདུག་ཨ་ནི་མར་བསྡད་བྱས་ཅི་ཞིག་ཡིན་པར་ཐལ། ཅི་ཞིག་ཡིན་པའི་ཕྱིར་ཟེར་འདུག་སེ་གོལ་རུ་བཏབ་བྱས་འདུག་ལབ་ན། ཡང་ཁོ་རོགས་པ་ཡོད་བྱས་ཁོ་ལས་སླ་འདུག་བ། བྱས་ཙང་ང་ཚོ་འཛིན་གྲྭའི་ནང་འགྲོ་དུས་ཙམ་ནས་ཡིན་གཅིག་མིན་གཅིག་ཡར་ལངས་བྱས་རྟགས་གསལ་བཏང་དགོས་ཡོད་ན་མེད་ན། ཁོ་གཅིག་གྲལ་རུ་གཡས་གྲལ་གཡོན་གྲལ་བཟོ་འདྲ་ཞིག་བྱས། གཅིག་བྱས་ན་ལན་རྒྱག་མཁན་དེ་ད་ ད་མི་གཅིག་ལན་བརྒྱབ་པ་ཡིན་ནའི་འོ་ན་མི་གཉིས་ལན་བརྒྱབ་པ་ཡིན་ནའི་ཁོ་རྟགས་གསལ་བཏང་མཁན་ཚོ་ཁོ་རང་འཛིན་གྲྭ་ཁོ་རའི་ནང་ལ་མར་བསྡད་བསྡད་པ་ཁོ་རའི་ཐོག་ལ་འཛིན་གྲྭ་ཚུགས་ནས་རྐུབ་བཀྱག་ཅིག་བསྡད་ཡོད་ན་རྐུབ་བཀྱག་བྱས་བྱས་ཁོ་རའི་ཐོག་ནས་འདུག་སེ་གོལ་བཏབ་བྱས་བྱས་པ་ཡིན་ནའི། ཡང་ཁོ་སྤུ་གུ་རོགས་པ་ཁ་ཤས་མཉམ་དུ་ལ་འདུག་སེ་ད་ག་ལ་མར་བསྡད་བསྡད་པའི་ཐོག་ལ་རྟགས་གསལ་བཏང་པ་ཡིན་ན་ཕལ་ཆེར་སྤུ་གུ་ཞེ་དྲག་སྤོབས་པ་མེད་མཁན་ཅིག་སྔོན་ལ་ཅིག་ཏོག་ཙམ་ཤེས་ན་མ་ཤེས་ཤེས་མཁན་ཚོའི་གྲས་ལ་ཕལ་ཆེར་ལས་སླ་ཡོང་གི་རེད་བསམ་གི། དེ་ནས་ཡང་ཅིག་ག་རུ་ག་རུ་ཡང་ཁོ་རིགས་ལམ་ཆགས་ཅིག་རྩོད་ཤུགས་རུ་ག་རུ་སླེབས་ཅིག་ཡིན་པ་ཡིན་ན་ཡང་ཅིག་སྤྲོ་སྤྲོ་རུ་བྱས་བྱས་ནས་ཡང་ལངས་བྱས་རྟགས་གསལ་བཏང་འགྲིག་གི་རེད་པ། ཡིན་ཁོ་ཡ་ཡ་རང་བཞིན་རེད་པ་ད། བྱས་ཙང་། ཡང་ཡིན་གཅིག་མིན་གཅིག་རྟགས་གསལ་བཏང་དགོས་བྱུང་ན་ཡིན་གཅིག་མིན་གཅིག་ཡར་ལངས་བྱས་ནི། ཚིག་རེ་རེ་ལབ་དང་ལག་པ་རེ་བརྡབ་དགོས་དང་རྐང་པ་རེ་བརྡབ་དགོས་ཕལ་ཆེར་ཡོད་མ་རེད། ཞོག་ལབ་དང་ལག་པ་རེ་བརྡབ་དགོས་ཕལ་ཆེར་ཡོད་མ་རེད། བྱས་ཙང་། དེ་རྒྱུ་མཚན་ཁྱེད་རང་ཤེས་སོང་ང་། ཕྱོགས་གཅིག་ནས་ནང་ཆོས་སློབ་དགོས་ཡ་ཟེར་མཁན་དེ། གཞུང་ཆེན་སློབ་དགོས་ཡ་ཟེར་དེ། ནང་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན་ཡིན་གཅིག་མིན་གཅིག་ནང་ཆོས་ཤེས་པ་བྱེད་དགོས་རེད། ཤེས་པའི་དད་པ་ཅིག་དགོས་རེད། ཤེས་ནས་ཐོབ་པའི་དད་པ་ཅིག་ཨ་ནི་རིགས་ལམ་སློབ་ཡ་ཟེར་མཁན་དེ། ཆོས་པ་ཡིན་མིན་ལ་མ་ལྟོས་པའི། ཅིག་རིག་གནས་སློབ་སྦྱོང་བྱེད་མཁན་ཅིག་ཡིན་ཕྱིན་ཆད་ལ་ཤེས་ཡོན་སློབ་སྦྱོང་བྱེད་མཁན་ཅིག་ཡིན་ཕྱིན་ཆད་ལ་རིགས་པས་དཔྱད་པ་ཞིག་བཏང་འདི་གི་ཕན་ཡོན་ཏན་ཏན་ཡོད་རེད། གནད་འགག་ཆེན་པོ་ཞིག་རེད། ངེས་པར་དུ་བར་དུ་ཚན་རིག་སློབ་སྦྱོང་། ང་ཚོ་ད་གདན་ས་ཚོའི་ནང་ནས་ཅིག་ཆོས་སྒར་ཚོའི་ནང་ནས་ད་བཤད་གྲྭ་སོགས་རེད། ད་བཤད་གྲྭ་ཚོའི་ནང་ནས་ཨ་ནི་གཞུང་ཆེན་ལྟ་མཁན། སོ་སོ་རང་མོས་ཀྱི་བོད་སྐད་དྲག་སྒྲུག་རུ་བརྒྱབ་བྱས། ཨོ་དེ་འདྲའི་སློབ་སྦྱོང་ཚན་རིག་སློབ་སྦྱོང་སྤྲད་ཡག་ཅིག་ང་ཚོ་ད་ལོ་ཁ་ཤས་གོང་ནས་འདུག་བཟོས་པ་རེད། ཨོ་དེ་ཡང་ད་དགེ་རྒན་ད་མང་ཆེ་དང་བླངས་རེད། ད་ཚན་རིག་གི་སློབ་སྦྱོང་སྤྲོད་མཁན་ཨ་མི་རི་ཀ་ད་མང་ཆེ་ཨ་མི་རི་ཀ་ནས་རེད། ཡོང་མཁན་དགེ་རྒན་དེ་ཚོ་གྲས་དགའ་པོ་ཞེ་དྲག་ཅིག་འདུག་བ། ཅེས་སྐད་ཤེས་ཀྱི་མ་རེད། གྲྭ་ས་ནས་ཡར་ཡོང་བསྡད་པའི་སློབ་གཉེར་དེ་ཚོ་གྲས་དེ་དབྱིན་ཇི་སྐད་ཤེས་ཀྱི་མ་རེད། ཕྱོགས་གཅིག་ནས་ནི། གཉིས་ནས་ནི་ཨང་རྩིས་ཤེས་ཀྱི་ཡོད་མ་རེད། རྩིས་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་དཔྱད་པ་བྱེད་ཡག་དཔྱད་པ་ཞིག་བཏང་སྟེ་མྱུར་པོ་ཞེ་པོ་ཞིག་འདུག་ཡག་པོ་ཞེ་པོ་ཞིག་འདུག་ཟེར་དགའ་པོ་བྱེད་ཀྱི། དེ་ཡོང་ཡག་རྒྱུ་མཚན་དེ། རྩོད་གྲྭ་ཡོད་པ་ཡིན་པ། རྩོད་གྲྭ་ཡོད་པ་ཡིན་དུས་ཙང་ནས་ཁོ་རྩོད་གྲྭའི་ཐོག་ནས་དཔྱད་པ་བྱེད་ཡག་གི་རིག་པའི་འགྲོ་སྟངས་སྦྱོར་བ་ཁོས་ད་ཞེ་པོ་ཅིག་ཕན་ཐོགས་ཡོད་དུས་ཅིག་ད་དེ་འདྲ་ཡིན་དུས། རིགས་ལམ་སློབ་སྦྱོང་བྱེད་ཡག་ཟེར་མཁན་དེ་ད་ང་ཚོ་དམིགས་ཡུལ་རྒྱ་ཆེན་པོ་ཞིག་བཟུང་བྱས། ཕལ་ཆེར་བྱེད་ཡག་ཡོད་བཟོ་ཞིག་རེད། ད་ལྟ་དེ་དུམ་བུ་གཅིག་བྱས། ད་དེ་ནས་དེར་དེ། ང་ཚོ་ལོ་གཅིག་ཅིག་ནས་སློབ་ཕྲུག་ཚོ་ལ་ཡ་གཙོ་བོར་དམིགས་བྱས། ད་ནང་ཆོས་ཅིག་ངོ་སྤྲོད་བྱེད་ཡག་རེད། དེ་འདྲ་གི་ད་ནང་ཆོས་འགྲེལ་བཤད་རྒྱག་ཡག་རེད། དེ་འདྲ་ཞིག་ད་ང་ཚོ་སྒོ་ཅིག་བཏོད་པ་རེད། དེ་ཡག་པོ་ཆགས་བྱུང་སོང་། དེ་གལ་ཆེན་པོ་ཞིག་རེད་ཤག་ག་རེ་ཟེར་ལབ་ན། ཕྱོགས་གཅིག་ནས་ད་ང་ཚོ་འགྲོ་བ་མི་གཅིག་ཡིན་ཕྱིན་ཆད་ལ་སེམས་ལ་ཡ་ཅིག་ཉོན་མོངས་དུག་གསུམ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ལས་དང་པོ་པ་དེ་ཚང་མ་ལོ། བྱས་ཙང་ཀ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་རེད། དེའི་དེ་འདུག་སེ་མིག་ཅིག་ལྟོས་དང་། སོ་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 སྡུག་བསྔལ་བཟོས་བྱས་རྙོག་དྲའི་ནང་ལ་ཡ་སོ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 ས་རྙོག་དྲ་བཟོས་ནས་རྙོག་དྲའི་ནང་ལ་ཚུད་བསྡད་མཁན་མི་ག་ཚད་འདུག་ག་སོ་སོ་མ་སྐྱིད་པའི་ཞོར་ལ་ཨེ་ནི་བས། སོ་སོ་མ་སྐྱིད་པ་དེ་གི་སེམས་འཁྲུག་སེམས་འཁྲུག་པ་དེ་གི་ཞེ་སྡང་ལངས། ཞེ་སྡང་ལངས་ནས་གསོད་རེས་བཏང་ཡ་འཛམ་བུ་གླིང་འདི་སྒང་ལ་ག་ཚད་འདུག་ག་འགོ་ཁྲིད་ཚོའི་ནང་ལ་ཡིན་པ་ཡིན་ནའི་ཆགས་སྡང་གི་གཞན་དབང་དུ་གྱུར་པའི་དབང་གིས་མི་མང་པོ་ཕུང་ལ་སྦྱར་མཁན་ག་ཚད་འདུག་ག་ཙང་མི་དུང་ཕྱུར་60་ལྷག་ཙམ་ཡོད་པ་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ཁོ་འདོད་པའི་དོན་དེ་ཇི་མ་ཇི་བཞིན་ཅིག་མ་འགྲུབ་པ་བྱས། མི་འདོད་པའི་སྡུག་བསྔལ་དེ་ཆུས་བསྙལ་བ་ནང་བཞིན་རྫོགས་རྒྱུ་མེད་པ་ཞིག་ཡོང་བསྡད་ཡ། ད་དུང་སྔར་མ་དྲག་པའི་སྡུག་བསྔལ་གྱི་རྐྱེན་རྩ་གསར་པ་དེ་དེ་རིང་ཁ་སང་ཡོང་བསྡད་ཡ། འོ་ད་དེ་ཚོའི་གྲས་དེ་ཡག་པོ་བསམ་བཏང་པ་ཡིན་ན། རང་བཞིན་གྱིས་འཁྲུལ་འཁོར་ཅིག་ཡོད་པ་དང་འཕྲུལ་ཆས་ཅིག་ཡོད་པའི་རྐྱེན་བྱས་ནས་རྙོག་དྲ་ཅིག་བྱུང་གི་མ་རེད། འཕྲུལ་ཆས་དེ་ཡིས་དེ་བེད་སྤྱོད་བྱེད་མཁན་གྱི་མི་དང་ མིའི་རྩ་བ་སེམས་དུལ་མ་ཐུབ་ཀྱི་སྒང་ནས་ཨ་ནི་ཆ་རྐྱེན་དེ་བེད་སྤྱོད་བྱེད་སྟངས་དེ་ཨ་ནི་ཁོ་གང་ལྟར་ག་སོག་རེད། ཆགས་སྡང་གི་གཞན་དབང་དུ་གྱུར་པའི་ཐོག་ནས་བེད་སྤྱོད་བྱས་ཡོང་དུས་ཨ་ནི་རྙོག་དྲ་བཟོ་མཁན་ཞེ་པོ་ཅིག་འཕྲུལ་ཆས་ཀྱི་རྐྱེན་པས་ཨ་ནི་རྙོག་དྲ་མང་པོ་ཞེ་པོ་བྱུང་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཐུག་ས་སེམས་དུལ་མ་དུལ་གང་ཐུག་འདུག་བྱས་ཙང་མི་དུང་ཕྱུར་60་ལྷག་ཙམ་ཡོད་པ་འདི་གིས་དེ་ག་ད་སེམས་ཀྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཉོན་མོངས་དུག་གསུམ་ལ་སྐྱོན་དུ་མཐོང་ཡག་གི་ངོ་སྤྲོད་ཅིག་མེད་པ་ཡིན་ཙང་། ད་ཉོན་མོངས་དུག་གསུམ་དང་དུ་བླངས་བྱས། དེའི་དབང་གིས་ནི་ཆགས་སྡང་དང་དུ་བླངས་པའི་འབྲས་བུ་ལ་རྙོག་དྲ་ཅིག་ཡོང་བསྡད་པ་དེ་ཕལ་ཆེར་མཐོང་ཡག་ཞིག་འདུག་སྤྱིའི་ཆོས་ལུགས་གཞན་དག་ཚོའི་ནང་ལ་ཡིན་ནའི་དེ་འདྲའི་གི་བའི་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད། ཕན་སེམས་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་བྱས་ནས་ཆོས་ལུགས་ཚང་མའི་ནང་ལ་ཡང་བཤད་ཀྱི་ཡོད་རེད། གཙོ་བོ་དད་པའི་ཐོག་ནས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་དད་པ་བྱས། རང་རང་གི་ལུགས་ཀྱི་ད་ཁ་ཆེ་ཡིན་ན་ཨེ་ལ། ཡེ་ཤུ་ཡིན་ན་གོཌ། དེས་མཚོན་པའི་ཅིག་ཧིན་དུ་ཡིན་ན་ཅིག་བྲཧ་མ་ཟེར་ལབ་བྱས་དེ་འདྲ་སོ་སོ་སོའི་དཀོན་མཆོག་ལ་ཡང་ཡིད་ཆེས་བྱས་དེ་འདྲའི་ཐོག་ནས་ཆགས་སྡང་ཤུགས་ཆུང་གཏོང་ཡག་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཆགས་སྡང་ཁོ་རང་ཁ་ཐུག་ལ་མཛུབ་གུ་བཙུགས་ནས། རྙོག་དྲ་དེའི་བཟོ་གི་ཟིན་ལབ་དེ་ནི་ཕལ་ཆེར་ཧིན་དུ་གི་ད་ཆོས་དང་ནང་པའི་ཆོས་ཕལ་ཆེར་རེད། དེའི་ནང་ཚན་ནས་ད་ནང་པའི་ཆོས་དེ་གཙོ་བོ་རེད་ཤག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་དེ་དང་ནང་ལོགས་ནས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་ཚང་མ་ལོག་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་ཕ་གིའི་རྙོག་དྲ་བཟོ་མཁན་གྱི་ཉོན་མོངས་དུག་གསུམ་ཟེར་ཡག་ཅིག་ལ་མཛུབ་གུ་བཙུགས་མཁན་དེ་ཕལ་ཆེར་ནང་པའི་ཆོས་གཙོ་བོ་རེད། དེའི་ནང་ཚན་ནས་ད་ཉོན་མོངས་དུག་གསུམ་གྱི་ནང་ནས་རྩ་བ་རུ་དུག་གི་རྩ་བ་རུ་དུག་རྩ་རུ་ཁོ་ད་གཏི་མུག་ཟེར་དེ་ལ་བརྩིས་ནས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཏི་མུག་སེལ་ཐབས་ཀྱི་ཐབས་ཤེས་གཙོ་བོ་བྱེད་ཡག་ཅིག་གཏི་མུག་ཟེར་མིང་ཁོ་རང་གཏི་མུག་ཡི་མུག་ཟེར་བ་རེད། ད་དེ་འདྲ་ཆགས་འགྲོ་འདུག་གཏི་མུག་གཏི་ཞིང་མུག་པ་ཟེར་དེ་འདྲ་ཅིག་གིས་ག་ད་མི་ཤེས་པའི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཁོ་སེལ་ཐབས་དེ་ཤེས་རབ་ཀྱི་ཐོག་ནས་སེལ་ཐབས་བྱེད་ཡག་མ་གཏོགས་དད་པས་སེལ་ཐུབ་ཀྱི་ཡོད་མ་རེད། སྙིང་རྗེས་སེལ་ཐུབ་ཀྱི་ཡོད་མ་རེད། ད་ཤེས་རབ་རྐྱང་རྐྱང་མ་གཏོགས་སེལ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ནང་པའི་ཆོས་ནང་ལོགས་ལ་ཤེས་རབ་ལ་དོ་སྣང་ཞེ་པོ་བྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ག་ཚོད་ད་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ང་རང་ཚོ་ཕ་མེས་ནས་བྱས་ནས་སངས་རྒྱས་པའི་ཆོས་དང་འབྲེལ་བ་ཅིག་དང་སོ་སོ་ཕ་མེས་ནས་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་པའི་ངོས་ནས་སོ་སོ་ལ་ཡང་གོ་སྐབས་ཡག་པོ་ཞིག་བྱུང་བ་རེད། གོ་སྐབས་ཡག་པོ་བྱུང་བ་དེ་གོ་སྐབས་བཟང་པོ་ཡིན་པ་ཅིག་ཤེས་པ་བྱས་བྱས་ཨེ་ནི་གོ་སྐབས་དེ་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། རེད་བ། སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་ཡོད་རེད། རླབས་ཆེན་པོ་ཡོད་རེད། འཛམ་བུ་གླིང་མི་ཚང་མ་ལོག་སངས་རྒྱས་པའི་ཆོས་བྱེད་པར་བྱས་ནས་ནམ་ཡང་སྲིད་མ་རེད། དེ་ལ་ནི་ཕན་ཐོགས་ཡོད་མ་རེད། སོ་སོ་སོའི་མི་ཆོས་ཟེར་མཁན་དེ་ཁྲལ་དགོས་ཡ་ཡོད་མ་རེད། དབང་ཡོད་བྱས་ནས་བཤད་ཡ་ཡོད་མ་རེད། ཆོས་ཟེར་ཡ་དེ་རང་གི་འདོད་པའི་དང་དུ་བླངས་ནས་ཡོང་དགོས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་60་ཀྱིས་དེ་སོ་སོ་སོའི་མི་ཆོས་དད་པ་བྱས་ནའི་སོ་སོའི་རང་དབང་རེད། ཆོས་དད་པ་མ་བྱས་ནའི་སོ་སོའི་རང་དབང་རེད། ཆོས་དད་པ་བྱེད་ཀྱི་ཡིན་ན་ཆོས་ག་རེ་ཞིག་དད་པ་བྱེད་ན་བྱེད་དེ་སོ་སོ་རང་དབང་རེད་མ་གཏོགས་དེ་སུ་གཅིག་གིས་དེ་བཤད་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་ང་རང་ཚོ་སོ་སོ་བོད་པ་ཆ་བཞག་ན། ང་ནག་པོ་བྱེད་མཁན་འདི་ཆ་བཞག་ན་ང་ཚོ་ཕ་མེས་ནས་ནག་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཉོན་མོངས་དུག་གསུམ་ལ་ཡ་ཤིག་སྲིན་རབ་ཁྲོད་སོགས་ཤིག་བཏང་བྱས་བོད་ཀྱི་ག་སོགས་རེད། སྐྱོན་ལ་སྐྱོན་དུ་ངོ་སྤྲད། སྐྱོན་ལ་སྐྱོན་དུ་ངོ་སྤྲད་པ་ཙམ་དུ་མ་ཟད་པའི་སྐྱོན་འདི་ག་འདྲ་སེ་ཡོང་གི་ཡོད་པ། དེའི་རྒྱུ་ག་རེ་ཡིན་པ། རྐྱེན་ག་རེ་ཡིན་པ། དེའི་རྒྱུ་དེ་ལ་གཞི་རྩ་ཡོད་དམ་མེད། དེ་ཡ་དེ་གི་རྩད་གཅོད་མཐིལ་ཕྱིན་པ་བྱས་ནས། མི་ལ་མ་སོང་ཁྲིམས་ཁང་ལ་མ་སོང་ནས་རྦད་དེ་ཁྲིམས་ཁང་ནས་རྦད་དེ་རྩད་གཅོད་ཞིབ་ཕྲ་བྱས་ནས་ཐག་གཅོད་བྱས་པ་ནང་བཞིན་རེད། སྐྱོན་དེ་ཡ་དེ་ཆགས་སྡང་དབང་གིས་ཡོང་གི་ཡོད་པ། ཆགས་སྡང་གི་རྩ་བ་གཏི་མུག་ཡིན་པ། གཏི་མུག་གི་རྩ་བ་བློ་ཕྱིན་ཅི་ལོག་ཅིག་གིས་ཡོང་གི་ཡོད་པ། དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གྲུབ་མེད་པ་དེ་ཚོའི་གྲས་དེ་ད་རྦད་དེ་གཞི་རྩ་རྩ་བ་ནས་ཡར་བླངས་བྱས། དེ་འདྲ་ཞིག་ཐོག་ནས་ད་དཔྱད་པ་བྱ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་མི་དུང་ཕྱུར་60་ལྷག་ཙམ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར་གཅིག་ལ་གཅིག་གྱུར་གཅིག་གི་ནང་ནས་ད་ང་རང་ཚོའི་ སངས་རྒྱས་པའི་ཆོས་དང་འབྲེལ། སངས་རྒྱས་པའི་ཆོས་དང་འཕྲད་བསྡད་མཁན་གྱི་མི་དེ་དེ་ཕལ་ཆེར་ཡང་གོ་སྐབས་དམིགས་བསལ་ཆགས་བསྡད་པ་རེད། དེའི་ཆ་ནས་བསམ་བློ་ཞིག་བཏང་ན། གཉིས་ནས་ང་ཚོ་བོད་རིགས་ཀྱི་ངོས་ནས་བཤད་པ་ཡིན་ན། བོད་མི་རིགས་ཀྱི་སྤྱིའི་དོན་དག་ལ་ཆ་བཞག་པ་ཡིན་ནའི་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་ཆགས་བྱས། འགོ་སྟོད་ད་སྐྱབས་མེད་མགོན་མེད་ལ་ཆགས་བསྡད་ཡོད་རེད། ཅིག་མི་ཚོས་སྙིང་རྗེའི་ཡུལ་བཟོ་འདྲ་ཅིག་དེ་སྔ་ཡིན་ན་ཡང་ད་59ཕན་ཆད་ཀྱི་ད་དུས་ཚོད་ཆ་བཞག་ན་བོད་ཟེར་ལབ་དུས་པའི་ས་ཁུག་ལུང་ཁུག་རུ་ཅིག་གི་ཨ་ནི་བོད་ཀྱི་ཆོས་ཟེར་ལབ་དུས་མི་ཚོས་མི་མང་པོ་ཅིག་མཐོང་བསྡད་ཡ་དེ་འབག་རུ་གོན་འཆམ་རུ་ཞིག་རྒྱབ་ཨ་ནི་འདྲ་མི་འདྲ་བྱེད་བསྡད་ཡ་རེད། འདི་འདྲ་ཞིག་ཏུ་མཐོང་བསྡད་ཡོད་རེད། ཨ་ནི་ཧ་ལམ་དཔེར་ན་བློ་བཟང་གྲགས་པ་ཟེར་ཡ་དེར་ནང་ལོགས་ལ་ཡ་ཨ་ནི་Third Eyes ལབ་བྱས་བོད་ཀྱི་ཆོས་དེ་ཨ་ནི་དེ་ཨོ་པ་རེ་ཤིན་བཏང་ནས་ཨ་ནི་མིག་གསུམ་བཙུགས་ཡ་ཡོད་ཟེར་བཟོ་འདྲ་བཤད་བསྡད་ཡོད། ས་དེ་འདྲ་ཞིག་ད་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པའི་མིང་བོད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བླ་མ་ཡི་ཛམ་ཟེར་ཡ་གི་མིང་ཐོགས་བསྡད་དེ་འདྲ་བྱུང་བ་རེད་པ་ད། ད་རིམ་པས་རིམ་པས་ཀྱི་59འི་རྗེས་ལ་ཡ་ད་ང་ཚོ་མང་པོ་ཅིག་བཙན་བྱོལ་ལ་སླེབས། འཛམ་བུ་གླིང་རང་དབང་ལུང་པའི་ནང་ལ་ཅིག་སླེབས། ཨ་ནི་མི་མང་པོ་ཐུག་ཡག་གི་གནས་ཚུལ་ཅིག་ཆགས། ཕྱི་ལོགས་ཀྱི་མི་རྩད་གཅོད་བྱེད་མཁན་ཚོས་ཡ་བོད་པའི་ཅིག་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡོང་བྱས་ཅིག་ཞིབ་འཇུག་བྱེད་ཡག་ཅིག་གོ་སྐབས་ཅིག་བྱུང་། དེ་འདྲ་དེ་འདྲ་དེ་འདྲ་ཆགས་ཡོང་དུས་ཙང་ནས་ད་གཞི་ནས་ད་བོད་འཛམ་བུ་གླིང་འདིའི་སྒང་གི་དངོས་གནས་ཅིག་རྣམ་དཔྱོད་ཕུལ་དུ་ཕྱིན་པ། རྣམ་དཔྱོད་དེ་ཡང་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་རྣམ་དཔྱོད་བེད་སྤྱོད་བྱེད་མཁན་དེ་ཚན་རིག་པ་ཕལ་ཆེར་ཆགས་བསྡད་ཡོད་རེད། ང་དེ་འདྲ་ཞིག་མཐོང་གི། ཅིག་ཆོས་ལུགས་སོ་སོ་སོའི་ནང་གི་མི་ཚོ་ཡང་སོ་སོ་སོའི་ཆོས་ལ་ཡང་རྩེ་གཅིག་ཏུ་དད་པ་བྱེད་ཙང་ནས་བློ་དེ་ཕྱོགས་སུ་ལྷུང་བའི་གཡར་བ་ཧེབ་སུ་འདུག་ག། དཔེར་ན་ང་ཚོ་ནང་པ་གཅིག་ངོས་ནས་བཤད་པ་ཡིན་ནའི་ནང་པའི་ཆོས་ནས་བཤད་པ་རེད་ཟེར་དུས་ཙང་ནས་ནང་སང་ཅིག་ཡིད་ཆེས་བྱ་སུ་དང་ནང་སང་ཅིག་དེ་ཁས་ལེན་བྱ་སུ་བྱས་ཏེ་བློ་ཕྲན་བུ་ཕྱོགས་སུ་ལྷུང་བའི་རྟགས་རེད་པ་དང་། ཨ་ནི་ཡེ་ཤུའི་ཆོས་པ་ཅིག་ནི་སོ་སོའི་ཡེ་ཤུའི་ཆོས་ལ་ཞེ་པོ་ཅིག་དགའ་ཞེན་བྱེད་ཀྱི་ཡོད་ཙང་ནས་རྒྱུ་མཚན་ཐུག་མིན་ལ་མ་ལྟོས་པའི་འགྲོ་བསྡད་མཁན་ཞིག་མི་འདུག་ཡོད་རེད་པ་དང་། དེ་ཚོའི་གྲས་དེ་བློ་ཕྱོགས་སུ་ལྷུང་རེད། ཕྱོགས་སུ་ལྷུང་བའི་སེམས་གདུང་བས་ཞི་བ་ནམ་ཡང་རྟོགས་མི་འགྱུར་གསུང་ཡ་འདི་རེད། ཟེར་འདི་འདྲ་ཡིན་དུས་ང་རང་ཚོའི་སངས་རྒྱས་པའི་གཞུང་གི་ནང་ལ་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། བློ་གཟུ་བོར་གནས་པ་དགོས་རེད་ཟེར་ནས་ཞེ་པོ་ཅིག་ནན་པོ་གསུང་གི་འདུག་བ། གལ་སྲིད་བློ་གཟུ་བོར་གནས་པ་བྱུང་བ་བྱུང་ན་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡིན་ནའི་བཀའ་དྲང་ངེས་ཡོང་གི་ཡོད་རེད། བདག་མེད་པ་གསུང་ཡ་དེ་ནང་པའི་ཆོས་ཡོངས་རྫོགས་བདག་མེད་པ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་ཀྱི་གོ་བ་ཕྲ་རགས་མང་པོ་ཅིག་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་ཡོད་རེད། བྱས་ཙང་ཀ་དེའི་དེ་དཔྱད་པ་བྱས་ད་སངས་རྒྱས་ཀྱི་བདག་མེད་པའི་ཚུལ་གསུང་སྟངས་འདི་བདག་མེད་རགས་པ་རེད་ད། ག་རེ་ཟེར་ལབ་ན་དེ་ལ་རིགས་པའི་གནོད་པ་འདུག་ག། འོ་ན་འདི་བཅོམ་ལྡན་འདས་ག་རེ་བྱས་གསུངས་པ་རེད་ལབ་ན། དེ་བཅོམ་ལྡན་འདས་ཀྱིས་གསུང་སའི་གདུལ་བྱའི་ནང་ལ་ཡང་བདག་མེད་དེ་ཙམ་ཞིག་གོ་ཐུབ་མཁན། བདག་མེད་དེ་ཙམ་ཞིག་བསྒོམས་པས་སེམས་ལ་ཡང་འགུལ་སྐྱོད་ཐེབས་ཐུབ་མཁན། དེ་ལས་ཕྲ་བའི་བདག་མེད་བསྒོམས་པ་ཡིན་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་བསྡད་མཁན་དེ་ལ་ཞེ་དྲག་གསུང་གི་ཡོད་མ་རེད། ཁོ་ལ་བདག་མེད་རགས་པ་དེ་གསུངས་ཁོ་ལ་དེ་ཕན་གྱི་ཡོད་རེད། བྱས་ཙང་ཀ་དགོས་པ་ཤེས་པའི་ཐོག་ནས་བདག་མེད་རགས་པ་བསྟན་བཞག་པའི་མདོ་འདི། མི་ལ་ཕན་ཐོགས་ཡོད་རེད། མི་རིགས་གཅིག་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་པ་རིགས་གཅིག་ལ་ཕན་གྱི་ཡོད་རེད་དེ། ཡིན་ནའི་དེ་ཙམ་ཞིག་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་མ་རེད་ཟེར་ན་ད་རིགས་པས་དཔྱད་དགོས་ཡོད། ཟེར་བཅོམ་ལྡན་འདས་ཀྱི་བཀའ་རེད། བསླུ་བ་ཁྱོན་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན་ད་བཀའ་དེ་ཇི་མ་ཇི་བཞིན་ཡང་ཁས་བླངས་པ་བྱུང་ན། ཡང་མ་བདེ་ཆགས་འདུག་ཟེར། དེ་འདྲ་ཡིན་དུས་ནང་པའི་ཆོས་ཀྱི་ནང་ནང་པའི་ཆོས་ཀྱི་འགྲོ་སྟངས་ཁོ་ནང་པ་རང་གིས་ད་ཆོས་ལ་བསམ་བློ་བཏང་དུས་ཙམ་ནས་བློ་གཟུར་གནས་པ་ཅིག་དགོས་ཡ་དེ་གལ་ཆེན་པོ་གསུངས་འདུག་ཟེར། ད་དེ་ཚན་རིག་པ་ཚོ་དཔེ་བློ་གཟུར་གནས་པ་རེད། ད་ཡང་ཚན་རིག་པས་ཚན་རིག་པ་རེད། མིང་ཚན་རིག་གི་མིང་བཏགས། ཡང་དོན་དག་དེ་ཡང་ཚན་རིག་གི་དཔྱད་པ་ཞིག་དང་ནང་བཞིན་རང་མེད་དེ་ངས་ཅིག་གུང་ཁྲན་གྱི་ཚན་རིག་པ་དེ་ཚོ་གྲས་ལ་ཁྱད་མཚར་ཅིག་རེད། དཔེར་ན་རྒྱ་མིས་རྟག་པར་བཤད་ཀྱི་འདུག་བ། ཚན་རིག་དང་མཐུན་པ་ཚན་རིག་མཐུན་པ་ཟེར་ཟེར་གྱི་འདུག་བ། དགོས་ཡ་འདི་གུང་ཁྲན་ཏང་གིས་ག་རེ་དགོས་ཀྱི་ཡོད་པ་འདི་རྐྱང་རྐྱང་སྒང་འགྲོ་ཡ་རེད་མ་གཏོགས། རྦད་དེ་བློ་རྦད་དེ་ཆ་ཚང་པའི་complete open བྱས་ནས་ཨེ་ནི་investigation བྱེད་དགོས་མ་རེད་པ། ཤེས་སོང་ང་། ཟེར་འདི་འདྲའི་གནས་ཚུལ་ཁག་ཁག་རེད། ཚན་རིག་པ་ངོ་མ་དེ་ཚོ་གྲས་དེ་དངོས་གནས་དྲང་གནས་བློ་གཟུར་གནས་པ་ད། ཚོ་བློ་གཟུར་གནས་པའི་ཐོག་ནས་ཨེ་ནི་བརྟག་དཔྱད་བྱས་ནས། ཚན་རིག་གི་བརྟག་དཔྱད་བྱས་པའི་ཁ་ཐུག་ལ་བླང་དོར་ལེགས་ཉེས་སྐད་ཆ་ག་གེ་ཡོད་མ་རེད། ནང་པའི་གཞུང་ནང་ལ་དཔྱད་ཡོང་དུས་ཙང་ནས་བླང་དོར་སྐད་ཆ་མ་རེད་པ། བླང་དོར་སྐད་ཆ་དེ་དཔྱད་ཚར་བའི་རྗེས་ལ། གཞི་ནས་ད་དཔྱད་པ་བྱས་ནས་ཅིག་ཕ་གིའི་གྲུབ་དོན་ཅིག་ཆགས་ཡོང་དུས་ཙང་ནས་ཨོ་ད་འདི་ཕན་དང་གནོད་ག་རེ་འདུག་ག་བསམ་བཏང་འགྲོ་ཡ་དེ་རིམ་པ་གཉིས་པ་དེ་ཡོང་གི་རེད། རིམ་པ་དང་པོ་དེ་དཔྱད་པ་བྱེད་པའི་ཁ་ཐུག་ལ། ལེགས་དང་ཉེས་བླང་དང་དོར་སྐད་ཆ་གང་མེད་པ་བྱས། ཁོ་ག་རེ་རེད་འདུག་བ། དངོས་ཡོད་གནས་ཚུལ་ག་རེ་འདུག་བ། དེ་ག་རང་དཔྱད་པ་བྱས་ཅིག་སུ་ན་ཚན་རིག་པའི་དཔྱད་པ་ཞིག་བཏང་སྟེ་ད་ག་རང་རེད་འདུག་བ། ཚོ་འདི་འདྲ་ཡིན་དུས་འདས་པའི་ལོ་ད་ང་ཚོ་59འི་ལོར་རྒྱ་གར་ལ་འབྱོར་རེད། ད་དེ་ནས་མར་60འི་ནང་70འི་ནང་དུ་བ་ནས་མར་ཞིག་རིམ་པས་རིམ་པས་ཀྱིས། ད་ཧ་ལམ་80འི་ནང་དུ་བ་ནས་ཡིན་པ་ཡོད། ཚན་རིག་པ་དང་འབྲེལ་བ་བྱས་ནས་ཡོང་ཡ་དེ། ད་བྱས་ནས་གང་ལྟར་ཚན་རིག་པ་བློ་གཟུར་གནས་བསྡད་མཁན། བློ་ཕྱོགས་སུ་མ་ལྷུང་བ། དངོས་གནས་རང་ཅིག་ཚན་རིག་པ་དེ་ག་སོགས་རེད་པའི་སྙན་གྲགས་ཡོད་པ། ཆ་འཇོག་ཡོད་པ། དེ་འདྲའི་གི་ད་ཚན་རིག་པ། དོ་སྣང་བྱེད་མཁན་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་བྱེད་འདུག་དེ་ང་ཚོས་དངུལ་སྤྲད་བྱས། དེ་ང་ཚོ་བོད་པའི་ཚན་རིག་ང་ཚོ་བོད་པའི་ནང་ཆོས་ལ་དོ་སྣང་བྱེད་རོགས་ཅིག་སྒོར་མོ་ས་ཡ་གཅིག་སྤྲད་ཀྱི་ཟེར་མཁན་ང་ཚོ་སྤྲད་ཐུབ་ཡག་རེད་པ། རེད་ཡ། ང་ཚོ་ཨམ་པ་ཏོག་སྦ་ཁུག་སྟོང་པ་རེད་པས་ནི་མི་ལ་ག་འདྲ་སྤྲད་དགོས་རེད་མི་འདུག་ག་མེད་པ་ཡ། ཡང་ད་ག་ནང་བཞིན་གྱི་གུང་ཁྲན་བྱས་པ་ནང་བཞིན་བྱས་ནས་དབང་ཡོད་བཤད་ཤེས་ཀྱི་མེད་པ། བྱས་སོང་། ད་གང་ལྟར་སུ་སྔ་མོ་ནས་ངས་བཤད་བསྡད་ཀྱི་ཡོད། རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱག་གི་རེད་ཟེར་བཤད་བསྡད་ཡ་དེ་དངོས་གནས་རེད་ཤག་སངས་རྒྱས་པའི་ཆོས། སྤྱིར་སངས་རྒྱས་པའི་ཆོས། ཡང་སྒོས་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲ་ནས་ཡོང་བསྡད་པའི་སངས་རྒྱས་པའི་ཆོས་ཞིབ་དང་ད་ག་ཚོད་ད་གིན་ཞུ་ཡག་གི་ཅིག་ནང་དོན་རིག་པའི་ཅིག་ད་དཔེར་ན་འདུལ་བའི་ཉམས་ལེན། བསླབ་པ་གསུམ་གྱི་ཉམས། བསླབ་པ་གསུམ་ཉམས་ལེན་ཟེར་གྱི་མི་འདུག་ད་དཔེར་ན་འདུལ་བའི་ཉམས་ལེན་འདྲ་བོ། ཡང་ན་ཅིག་ད་མངོན་པ་འོག་མ་ཅིག་དེ་ཙམ་གྱི་ཡང་གཞུང་སྦྱིན་པ་ཡིན་ན་པཱ་ལི་དང་ཐུན་མོང་བ་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པ་དེའི་སྒང་ལ་ཡ་ཨ་ནི་མངོན་པ་གོང་མ་དང་། ཨ་ནི་ལྷག་དོན་ཅིག་ཕར་ཕྱིན་གྱི་གཞུང་དེ་དེ་བྱས། ཨ་ནི་དབུ་མའི་གཞུང་དེ་དེ་བྱས། ཚད་མའི་གཞུང་ཟུར་དུ་ཡོད་བསྡད་པ་དེའི་དེ་གི་རྒྱབ་ཡོང་དུས་ཙང་ནས་ཕལ་ཆེར་པཱ་ལིའི་གི་ནང་ཆོས་ལས་རྒྱ་ཆེར་ཕྱིན་པ་རེད། གསལ་པོ་ཞིག་རེད། ད་ག་ནང་བཞིན་གྱི་ལེགས་སྦྱར་གྱི་ཆོས་བརྒྱུད་ཡིན་པ་གཅིག་པ་རེད། དེ་ཡིན་ནའི་རྒྱ་ནག་གི་ནང་ཆོས་ལས་ཟབ་ཏུ་ཕྱིན་པ་རེད། རྒྱ་ནག་གི་ནང་ཆོས་ནང་ལ་ཚད་མའི་གཞུང་བསྒྱུར་མི་འདུག་བ། སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་གྲགས་ཀྱི་ཚད་མའི་གཞུང་ཚོའི་གྲས་རྒྱ་ཡིག་ནང་ལ་ད་ལྟ་ཕལ་ཆེར་མེད་པ་འདྲ། ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོའི་ཞི་འཚོ་ཡབ་སྲས་ཀྱི་ཚད་མའི་གཞུང་ཚོའི་གྲས་རྒྱ་ཡིག་ནང་ལ་ཡོད་མ་རེད། ཨེ་ནི་དབུ་མའི་གཞུང་ལ་ཆ་བཞག་ནས་ངས་ཤེས་པ་དེ་དབུ་མ་ཚིག་གསལ་གལ་ཆེ་ཤོས་ཤིག་རེད། ཟླ་བ་གྲགས་པའི་དབུ་མ་ཚིག་གསལ་རྒྱ་ཡིག་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་ཡིག་ནང་མེད་པ་དེ་ནི་ཀོ་རི་ཡའི་ནང་ལ་ཡོད་མ་རེད། ཇ་པ་ནིས་ནང་ལ་ཡོད་མ་རེད། ཨེ་ནི་ཝེ་ཊི་ནམ་མིས་ནང་ལ་ཡོད་མ་རེད། ག་རེ་ཟེར་ན་ཝེ་ཊི་ནམ་མིས་དང་ཀོ་རི་ཡ་དེ་ཉི་ཧོང་དེ་དེ་རྒྱ་ཡིག་ནས་ཚུར་བྱུང་བསྡད་པ་ཅིག་རེད་འདུག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པ་དེ་དེ་ནཱ་ལེནྡྲའི་མཁས་པས་བརྩམས་བཞག་པའི་གཞུང་ཆ་ཚང་བ་ཅིག་ང་ཚོ་བོད་སྐད་ནང་ཡོད་བསྡད་པ་ཅིག་བོད་ཀྱི་ནང་ཆོས་ནང་སླེབས་བསྡད་པ་ཞིག་ཆགས། ཨ་ནི་ལྷག་པར་བོད་ལ་སངས་རྒྱས་ཀྱི་ཆོས་དང་པོ་བཙུགས་མཁན་དེ་མཁན་ཆེན་ཞི་བ་འཚོ་རེད། མཁན་ཆེན་ཞི་བ་འཚོས་བོད་ཀྱི་ནང་ཆོས་བཙུགས་ཡོང་དུས་ཙང་ནས་ཁོ་རང་ཕི་ལོ་སོ་ཕར། དབུ་མའི་ལྟ་བ་སྨྲ་མཁན་གྱི་ཕི་ལོ་སོ་ཕར་ཅིག་ད་ག་ནང་བཞིན་ཚད་མའི་གཞུང་ཧ་ཅང་མཁས་པ་ཡིན་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཁོང་གིས་དཔེར་ན་དབུ་མ་རྒྱན་བལྟས་པ་ཡིན་ན་མགོ་ད་ག་ནས་རྟགས་གསལ་ཁོ་རང་བཏང་བྱས་མར་ཁྲིད་ཡོང་གི་འདུག་བ། རྩ་བ་དབུ་མའི་གཞུང་མང་ཆེ་དེ་རེད་པ། ཨེ་ནི་ཁོང་གི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ང་ཚོ་ནམ་རྒྱུན་རྒྱ་ཡི་ཧྭ་ཤང་དང་ཅིག་ད་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བའི་ཆ་ནས་ཨེ་ནི་རྩོད་པ་རེད་ཟེར་ཅིག་ནམ་རྒྱུན་ང་ཚོ་འདི་འདྲ་བྱས་བཙན་དུ་གསུང་གི་འདུག་བ། དེ་ཡིན་གྱི་རེད། དེ་ཡིན་གྱི་རེད་དེ་ཡིན་ནའི། གཙོ་བོ་དེ་རྒྱ་ཡི་ཧྭ་ཤང་ཚོས་བསམ་གཏན་སྒོམ་པ་གཙོ་བོ་བྱས་ཅིག་ཡང་ན་དག་ཞིང་པ་ཟེར་ལབ་པ་ཡིན་ན་ཅིག་དག་ཞིང་གི་སྐྱེ་ཡག་གི་མདོ་ཚོ་འདྲ་མང་ཞིག་ད་བཏོན། དེ་འདྲའི་ཐོག་ནས་མ་གཏོགས་ཅིག་ཕ་གིའི་གཞུང་མང་པོ་སྦྱང་ཡག་ཅིག་དང་དཔྱད་པ་བྱེད་ཡག་དེ་དེ་ཙམ་རང་དོ་སྣང་མི་བྱེད་ཡག་ཅིག་གི་ཕྱག་སྲོལ་ཞིག་འདུག་ག་ས་དེ་འདྲའི་ཅིག་གི་ཕྱག་སྲོལ་ཚུགས་ཡག་གི་ཉེན་ཁ་ཞིག་སླེབས་ཡོང་དུས་ཙང་ནས། ཨེ་ནི་མཁན་ཆེན་ཞི་བ་འཚོའི་བཀའ་སློབ་ནང་བཞིན་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་བྱས། ད་སྒོམ་རིམ་ཐོག་མཐའ་བར་གསུམ་ལ་བལྟས་ན་ཤེས་ཀྱི་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྟོག་དཔྱོད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་གསུང་ཡག་པོ་དེ་རེད། ཅི་ཡང་ཡིད་ལ་མི་བྱེད་པ་དགག་པ་ཡིན་གྱི་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་ཅིག་སྒོམ་བསམ་གཏན་ཙམ་དུ་བྱས་ན་འགྲིག་གི་རེད་ཟེར་མཁན་ད་དེ་དམིགས་ཕུགས་ནས་དེ་དགོས་ཀྱི་ཡོད་རེད་དེ། ཡིན་ནའི་དེ་ཙམ་གྱིས་འགྲིག་གི་མ་རེད་ཟེར་གསུངས་བཞག་ཡ་དེ་ཕལ་ཆེར་ག་སོགས་རེད། དེ་ཡིན་ནི་བོད་ཀྱི་ནང་ཆོས་དུས་ད་ལྟ་བར་དུ་གཞུང་ཆེན་བསླབ་ཡག་དང་ལྷག་པར་ཚད་མའི་གཞུང་བསླབ་ཡག་ལ་གལ་ཆེན་པོ་བརྩི་ཡག་དེ་ཕལ་ཆེར་བྱུང་ཡིན་ས་རེད། ཨ་ནི་བོད་པ་རང་གི་ཅིག་ཕྱྭ་པ་ཆོས་སེང་དང་དེ་ཚོའི་གྲས་ཀྱིས་ཚད་མའི་གཞུང་ལ་ཡང་དམིགས་བསལ་གྱི་དོ་སྣང་གནང་། ཨ་ནི་ད་རྟགས་གསལ་གཏོང་སྟངས་དེ་ཚོའི་གྲས་དེ་གཅིག་བྱས་ན་ཕྱྭ་པ་དེ་ཚོའི་ཁ་ཐུག་ནས་བྱུང་བ་ཡིན་ནམ་ད་ཡང་ཅིག་འགྲོ་སྟངས་རིགས་ཁ་ཤས་ཕལ་ཆེར་བོད་པ་རང་གི་ཡང་གསར་གཏོད་ཕལ་ཆེར་ཡོད་མེད་འགྲོ་བ། ཡིན་ནའི་རྟགས་དང་གསལ་བ་བཀོད་འདྲ་ཟེར་མཁན་དེ་ཚད་མའི་གཞུང་ནང་ལ་ཡོད་བསྡད་པ་རེད་པ། དེ་རེད། ཟེར་བ་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ཡང་ཅིག་འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་བློ་གཟུ་བོར་གནས་པའི་ཤེས་ཡོན་ཅན་ཚོས་དོ་སྣང་བྱེད་སའི་ཡུལ་ཅིག་བོད་ཀྱི་སངས་རྒྱས་པའི་ཆོས་དེ་ཆགས་སོང་། ཤེས་སོང་ང་། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་ཞིག་ཡིན་པའི་ངོས་ནས་སོ་སོ་ཅིག་བོད་པའི་སྤོབས་པ་སླེབས་ཡ། སོ་སོ་བོད་པའི་ཅིག་མཐོང་སླེབས་ཡ། རིན་ཐང་སླེབས་ཡ་དེ་བོད་ཀྱི་ནང་ཆོས་ཀྱི་ཐོག་ནས་སླེབས་ཡ་ཅིག་རེད་འདུག་ག། གཞན་ང་ཚོ་བོད་པགས་ཟས་བྱས་པགས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་སྐད་གྲགས་སླེབས་ཡ་ཅང་མེད་པ། ང་ཚོ་ཤ་སྐམ་པོ་ཟ་ཡ། ཨ་ནི་ཤ་མང་དུ་ཟ་ཡ། ཨ་ནི་རྒྱ་མང་ཟ་ཡ། ཨ་ནི་འཁྱག་ཤ་ཟ་ཡ། ཕྱི་འཁྱག་ཟ་ཡ་དེ་ཚོའི་གྲས་ཀྱིས་འཛམ་བུ་གླིང་འདི་སྒང་ལ་ཁྱད་ཆོས་སླེབས་ཡ་ག་གེ་མེད་པ། ཤེས་སོང་ང་། ཨ་ནི་པགས་ཐང་ཁུག་ནང་ལ་གཡོལ་བྱས། ཨ་ནི་པགས་ཚ་པོ་ཡག་པོ་ཡོད་རེད། རེད་དེ་ཡིན་ནའི་ང་ཚོ་ནམ་རྒྱུན་དེ་བྱས་ཡོང་ང་ཐང་ཁུག་མགོ་ལ་གཡོགས་ཟེར་བཤད། ཐང་ཁུག་ཞིག་ས་གཟི་བརྗིད་སྐྱེ་མི་འདུག་ག། བྱས་དངོས་གནས་ད་འཛམ་བུ་གླིང་འདི་སྒང་ཨ་ནི་བོད་པའི་སྨན་དེ་ཡང་ཕལ་ཆེར་ཡག་པོ་རེད། ད་ལྷག་པར་ད་འདི་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ནང་དོན་རིག་པ་དེའི་ཆ་ཚང་ཞུས་པ་དང་ལྷག་པར་ནང་དོན་རིག་པ་གཏན་ལ་ཕབ་སྟངས་དེ་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་དེ་ད་བོད་ཀྱི་ནང་ཆོས་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པ་རེད་ཤག། དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཆགས་འདུག་ག། ད་དེ་འདྲའི་ཅིག་ངོམ་ཆོག་པ་ཆགས་ཡོང་དུས་བོད་པའི་སྐད་ཡིག་དེ། དེ་འདྲའི་གི་བོད་གང་ལྟར་སངས་རྒྱས་པའི་ཆོས་ཆ་ཚང་ཅིག་ཚད་མའི་གཞུང་དང་ཨ་རི་ག་ལ་དྭགས་ཀྱི་དབུ་མའི་གཞུང་། ཚད་མའི་གཞུང་དེ་ཚོ་ཆ་ཚང་ཡོད་བསྡད་པའི་ནང་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་ཡིག་མ་གཏོགས་འཛམ་བུ་གླིང་འདི་སྒང་ལ་སྐད་ཡིག་ཅིག་ཡོད་མ་རེད། ད་ལེགས་སྦྱར་སྐད་ཀྱི་ད་སྔ་མོ་ཨ་ད་ཚད་བོད་ཡིག་ནང་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་གི་དེ་ལེགས་སྦྱར་ནང་ལ་མང་ཆེ་ལེགས་སྦྱར་ནང་ལ་ཡོད་བསྡད་པ་རེད། ལྷག་པར་བསྟན་འགྱུར་གཞུང་འདི་དེ་ལེགས་སྦྱར་ནང་ལ་ཡོད་བསྡད་པ་རེད། ཨ་དེ་གི་དེ་བསྟན་འགྱུར་གཙོ་ཆེ་དེ་དེ། དབུ་ཚད་ཀྱི་གཞུང་གཙོ་ཆེ་དེ་ཚང་མ་ལོ། དབུ་ཚད་ཀྱི་གཞུང་གཙོ་ཆེ་ཚང་མ་ལོ་ལེགས་སྦྱར་ནང་ལ་ཡོད་བསྡད་པ་རེད། གསང་བ་དེ་གི་དེ་རྩ་བ་ལེགས་སྦྱར་ནང་ལ་ཡོད་པ་རེད། རེད་དེ་ཡིན་ནའི་དེར་སྐད་ཆ་ལེགས་སྦྱར་ཐོག་ནས་འགྲེལ་བཤད་བྱ་རྒྱབ་ཐུབ་ཡོད་མ་རེད་པ། བྱས་ཙང་ཀ་དེ་འདྲའི་བསམ་བློ་བཏང་ཡོང་དུས་བོད་པའི་སངས་རྒྱས་པའི་ཆོས་ཀྱི་སྐོར་ཞག་རྩི་རུ་དང་གཟི་བརྗིད་དུ་ཐོན་ཡོང་དུས་བོད་ཡིག་ལ་ཡང་མཚན་མཐོང་དེ་སླེབས་ཡོང་གི་འདུག་བ། བོད་ཡིག་གི་རྣམ་དཔྱོད་ཀྱི་ཐོན་ཡོང་གི་འདུག་བ། དེ་ཐོན་ཡོང་དུས་ཙང་ནས་ཨོ་བོད་ཀྱི་མེས་པོ་དེ་ཡིན་དེ་ཧ་ལས་པའི་རྣམ་དཔྱོད་རེད་ཤག་བསམ་པ་ཅིག་གིས་མི་རིགས་ཀྱི་སྤོབས་པ་དེ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཆོས་བསླབ་དགོས་ཟེར་དུས་ཙང་ནས་ཨ་ད་དེ་ལས་ཀ་མེད་པའི་ལས་ཀ་རེད་བསམ་དྲན་ན་ནོར་འཁྲུལ་རེད་ད། ཤེས་སོང་ང་། དེ་བོད་མི་རིགས་ཀྱི་དངོས་གནས་ད་ཅིག་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་60་ལྷག་ཙམ་ཡོད་པའི་ནང་ནས་འདྲ་འདྲ་ནང་ནས་མི་འདྲ་ཅིག་ཐོན་ཡག་ལ་ཡ་བོད་ཀྱི་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་དེ་ཆགས། ཙང་མི་རིགས་གཅིག་ངོས་ནས་བཤད་པ་ཡིན་ནའི་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་གནད་འགག་ཆེན་པོ་རེད། ད་ང་ཚོ་ཚད་མའི་གཞུང་དང་གཅིག་དབུ་མའི་གཞུང་དེ་ཚོ་གྲས་སློབ་སྦྱོང་སྤྲོད་ཡག་ཟེར་མཁན་འདི་ཡིན་གཅིག་ང་ནང་པ་ནི་མིན། དེ་སློབ་སྦྱོང་བྱས་མ་བྱས་མི་འདུག་བསམ་པ་དེའི་ནོར་འཁྲུལ་རེད་ད། ཤེས་སོང་ང་། ནང་པའི་ཆོས་ཀྱི་ནང་ནས་ད་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཡག་ངེས་འབྱུང་སྒོམ་ཡག་ཟེར་མཁན་འདི་ནང་པ་གཅིག་བྱས་རེད། དེ་མིན་གྱི་ཅིག་ཆོས་ཀྱི་ཡིན་ལུགས་ལྟར་གོ་ཡག་ད་ད་གིན་ཡང་ད་ཤེས་བྱ་གཞི་གྲུབ་ཟེར་ཚུལ་ཅིག་བཤད་ཡག་དེ་ཚོ་གྲས་དེ་ཤེས་བྱའི་རྣམ་གྲངས་ཀྱི་མར་གཏན་ལ་ཕབ་ཡོང་གི་འདུག་བ། ཡུལ་ཤེས་བྱའི་རྣམ་གཞག་ཡུལ་ཅན་ཤེས་པའི་རྣམ་གཞག་དེ་མར་བཤད་ཡོང་གི་ཡོད་རེད། ས་དེ་གི་དེ་སྤྱིར་བཏང་ཤེས་བྱ་དང་ལེགས་རོགས་དེ་རེད། ཆོས་དང་འབྲེལ་ཆོས་ག་ཚོད་དེ་སློབ་སྦྱོང་བྱས་ཏེ་ཆོས་ཀྱི་སློབ་སྦྱོང་མ་རེད་པ། ཚོགས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོས་ག་ཚོད་ད་ཤེས་དགོས་ཅིག་རེད། ས་དེ་འདྲ་ཡིན་པ་ཡིན་ཙང་བར་སྐབས་ནས་ད་ཚན་རིག་པ་མཉམ་དུ་ལ་ཡང་འབྲེལ་བ་མང་པོ་ཅིག་ཡོང་བསྡད་དུས་ཚན་རིག་པ་ཚོས་ང་ཚོ་ཚོགས་འདུ་འཚོགས་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་ཚོ་ཚན་རིག་པ་ཚོ་མང་པོ་ཅིག་གིས་མིང་ཚིག་འདི་བཤད་ཀྱི། Buddhism and Science Dialogue ཟེར། Science and Buddhism Dialogue ཟེར་ཅིག་ཨ་ནི་འདི་ནོ་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་བུ་དྷི་ཛིམ་ཟེར་གྱི་མི་འདུག་ངས་འདི་བཤད་བསྡད་ཀྱི་ཡོད། ང་དེ་དྲན་སོང་། བུ་དྷི་ཛིམ་ལབ་པ་ཡིན་ན་ནང་ཆོས་ཟེར་ལབ་པ་རེད། ད་ང་ཚོའི་འབྲེལ་བ་ཡོད་ཡ་དེ་ནང་ཆོས་ཀྱི་ནང་ནས་ཅིག་སྐྱེ་བ་སྔ་ཕྱི་དང་ཅིག་དེ་ཚོའི་གྲས་དང་ཅིག་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་དེ་ཚོའི་སྐོར་ཚན་རིག་པ་མཉམ་དུ་གོ་བསྡུར་ག་གེ་བྱེད་ཀྱི་ཡོད་མ་རེད། རྩ་བ་ནས་འབྲེལ་བ་ཡོད་མ་རེད། ང་ཚོ་གོ་བསྡུར་བྱེད་ཡ་དེ་སེམས་ཀྱི་འགྲོ་སྟངས་དེ་ཚོ་གྲས་དེ་སྐད་བཤད་ཡོད་རེད། ཙང་ད་དེ་ཞིབ་ཚགས་པོའི་ཐོག་ལ་བཤད་པ་ཡིན་ན་སངས་རྒྱས་པའི་ཆོས་ནས་བཤད་བཞག་པའི་ཚན་རིག་གཞི་ཡི་རྣམ་གཞག་ཟེར་ནས་མི་འདུག་ཤེས་བྱ་གཞི་ཡི་རྣམ་གཞག་གམ། ཚན་རིག་ཟེར་ལབ་ན་འགྲིག་གི་འདུག་བ། དེ་སྡེ་ཚན་གཅིག་བྱས། ད་དེ་སྡེ་ཚན་གཉིས་པ་དེ་སངས་རྒྱས་པའི་ཆོས་ནས་བཤད་པའི་ལྟ་གྲུབ། ད་སྡེ་ཚན་གཅིག་བྱས། ད་སྡེ་ཚན་དེ་གཉིས་པོ་དེ་ད་དེ་འདྲའི་སྡེ་ཚན་གསུམ་པ་དེ་སངས་རྒྱས་པའི་ཆོས་རང་བྱས། ད་ག་སོགས་རེད་བོད་ཀྱི་རྒྱུད་འདུལ་ཡག་གི་རྒྱུད་འདུལ་ཡག་གི་ག་སོགས་རེད་བོད་ཀྱི་ད་ཐབས་ཤེས་ཀྱི་ལམ་ཅིག་ད་དེ་སངས་རྒྱས་ཀྱི་ཆོས་དེ་བྱས། ས་དུམ་བུ་གསུམ་ཕྱེ། དུམ་བུ་གསུམ་ཕྱེ་དུས། སངས་རྒྱས་ཀྱི་ཆོས་ནས་བཤད་པའི་ཤེས་བྱ་ཡུལ་གྱི་རྣམ་ཤེས་བྱ་ཡུལ་ཟེར་ན་ད་ཤེས་བྱའི་རྣམ་གཞག་གམ། ཨ་ནི་ཚན་རིག་ཟེར་དེ་ད་འདི་སྡེ་ཚན་འདི་ད་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་འདིའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྟ་གྲུབ་ནས་གང་འཚམ་གང་འཚམ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་དུམ་བུ་གསུམ་ཕྱེ་ན་གནད་འགག་ཞིག་མཐོང་སོང་། ཟེར་ད་དེ་རིང་ང་དེ་འདི་ཞིག་ལབ་ཡིན་དུས་ཁྱེད་རང་ཚོ་ད་ཁ་སང་ཁྱེད་རང་ཚོ་ད་ཆོས་ཀྱི་ད་དགེ་བཤེས་ཁྱེད་རང་ཚོ་ཁ་ཤས་ཤིག་དེ་ཡོད་རེད། བྱས་ནས་མི་ཤི་ཁ་སང་དེ་བ་ནས་ཐུབ་བསྟན་སྦྱིན་པ་ལགས་སྐད་ཆ་བྱུང་། ད་དགྲ་འདུལ་ལགས་ནས་སྐད་ཆ་བྱུང་། ཡིན་པ། ཁ་སང་དེ་བ་ནས་ང་ཚོ་སྐད་ཆ་བྱུང་ད། ཅིག་རིགས་ལམ་སློབ་སྦྱོང་སྤྲོད་སྟངས་འདི་དེང་སང་གི་ད་སློབ་ཚན་གྱི་སབ་ཇེཀ་དེ་འདྲ་ཡོད་རེད་ད། ཅིག་སའེན་སི་ཟེར་རོ། ཅིག་ཁེ་མི་ཀལ་ཟེར་རོ། འདི་འདྲ་མི་འདྲ་མི་འདྲ་གི་ད་སབ་ཇེཀ་ཡོད་དེ་ཚོའི་ནང་ལོགས་ལ་ཡ། སློབ་ཚན་འདི་དེང་སང་གི་སློབ་གྲྭའི་ནང་གི་བསླབ་ཡག་གི་སྡེ་ཚན་ད་ག་བྱས། སྡེ་ཚན་འདི་གཞི་ལ་བཞག་ནས་ཨེ་ནི་མ་ཅིག་མུ་གསུམ་མུ་བཞི་སྒྲིག་ཡག་ཅིག་ཁྱབ་མ་ཁྱབ་བརྩི་ཡག་ཅིག་འགལ་མ་འགལ་བརྩི་ཡག་དེ་ཚོ་གྲས་དེ། གཞི་དེ་བརྗོད་གཞི་དེ་དེང་དུས་ཀྱི་ཤེས་ཡོན་གྱི་སློབ་ཚན་ཅིག་བྱས། སབ་ཇེཀ་ཅིག་བྱས། ཁྲིད་སྟངས་དེ་ཨེ་ནི་རིགས་ལམ་སྦྱངས་ནས་ཁྲིད་ཡག་ཅིག་དེ་འདྲ་བཟོ་དགོས་ཀྱི། ཞེས། དེ་ང་ཚོ་ངོ་ཤེས་པ་ཁ་ཤས་ཁ་ཤས་ངས་དེ་འབོད་སྐུལ་བྱས་ཡིན། ད་དེ་ང་ཚོ་ད་དམིགས་བསལ་བཞིན་དུ་དོ་སྣང་བྱེད་དགོས་ཀྱི། ས་ད་དེ་རིང་དེ་ང་དེ་བཤད་སྙིང་འདོད་པ་རེད་ད། བར་སྐབས་ད། རྒྱ་གར་ནང་ལ་ཡ་དོ་སྣང་གསར་པ་ཞིག་བྱུང་། ད་ཁ་སང་ང་མི་གི་རྡོ་རྗེ་གདན་དེ་གི་ཡ་ནི་མི་གི་བཀའ་ཆོས་བྱས་ཚར་ནས་ཨ་ནི་ཨོ་རི་ས་ལ་ཅིག་བོད་པ་གཞིས་ཆགས་ཡོད་ས་དེ་ཅིག་ཕྱིན། དེ་ནས་ཨོ་རི་སའི་རྒྱལ་ས་བྷུ་བ་ནེ་ཤྭར་ལ་ང་མི་གི་ཁྱུག་ཙམ་བསྡད་པ་རེད། དུས་དེ་བ་མི་གི་ལས་ཨོ་རི་ས་གཞུང་གི་ག་ཡིན་ན་དེ། ཌི་པཱར་མེན་ཊི་གཅིག་རེད། ད་སྡེ་ཚན་གཅིག་གི་ཐོག་ནས་དམིགས་བསལ་དོ་སྣང་བྱས་ནས་བར་སྐབས་ཨེ་ནི་ཨོ་རི་སའི་ས་ཆ་ནང་ནས་ཅིག་སྔར་གྱི་ནང་པའི་ཅིག་ད་གནའ་ཤུལ་སོགས་རེད། དེ་འདྲས་ཅིག་རྙེད་བཞག་པ་དེ་འདྲས་དེ་གི་ཐོག་ནས་བྱས་ནས་ཁོ་རང་ཚོ་དེ་དོ་སྣང་རུ་ཞེ་པོ་བྱེད་བསྡད་ཀྱི་ཡ། ནང་ཆོས་ལ་གཞན་དོ་སྣང་གསར་པ་བྱེད་བསྡད་ཀྱི། དེ་ནས་དེའི་གཞུག་གུ་ང་བོད་ཀྱི་ག་ས་ཆུང་དེ། ག་ས་མ་ག་ས་ཆུང་དེ། ཨོ་གུ་ཇི་རཱཏ། གུ་ཇི་རཱཏ་མི་གེ་ཅིག་སླེབས་པ་རེད། ད་ནི་གུ་ཇི་རཱཏ་དེ་ཡང་སྲིད་གཞུང་རང་གི་ཐོག་ནས་ས་གནས་ཀྱི་ མངའ་སྡེ་state government རང་ཐོག་ནས་དོ་སྣང་རུ་དམིགས་བསལ་ཞུ་བྱས་བྱས་ཡང་གུ་ཇ་རཱཏ་ནང་ལོགས་ལ་ཡ་དེ་སྔའི་ཅིག་སྔར་གྱི་ད་ནང་པའི་སྐུ་བརྙན་དེ་འདྲ་དང་ལྷག་པར་ས་ཆ་གཅིག་ལ་ཡ་ནང་པའི་དགོན་པ་ཆེན་པོ་གཅིག་གི་ཤུལ་ཅིག་རྙེད་འདུག་ག་ཨ་ནི་རིང་བསྲེལ་དེ་འདྲ་རྙེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཡང་ས་ཆ་དེ་ལ་ཡང་ནང་ཆོས་ལ་དོ་སྣང་གསར་པ་གཅིག་སླེབས་ཤག་དེ་ནས་མི་གི་ཡང་ད་འདི་བི་ཧར་གཞུང་གིས་ཡང་དམིགས་བསལ་དོ་སྣང་ཞེ་པོ་ཅིག་ཆགས་བྱས། ད་ནི་ཉེ་ཆར་རང་མི་གི་པཊ་ན་ལ་ཡ་མི་གི་ས་ཟླའི་དུས་ཆེན་དང་བསྟུན་བྱས་མི་གི་འོ་ད་ནང་པའི་གཙུག་ལག་ཁང་ཅིག་ཡང་ད་བཞེངས་བྱས། ད་དེའི་མཐའ་ལ་ཡང་སྒོམ་གྲྭ་དང་བཤད་གྲྭ་དང་དེ་ཚོ་བྱས་ག་རུ་བརྩིགས་ཚར་ཤག་ས་དོ་སྣང་ཞེ་པོ་ཅིག་ས་དེ་འདྲ་ཡིན་ཙང་ཁ་སང་ད་བཀའ་བློན་ཁྲི་པ་ལ་ངས་དེ་ཞུ་རྒྱུ་བྱུང་། ད་ས་ཁུལ་འདིའི་དེ་ང་སླེབས་པའི་ཁ་ཐུག་ལ་ཡ་ངས་དེ་འབོད་སྐུལ་བྱས། ད་ནང་པའི་ཆོས་ལ་ཁྱེད་རང་ཚོ་དོ་སྣང་བྱས་པ་དེ་ཞེ་དྲག་ཡག་པོ་རེད། ད་ཡིན་ནའི་ནང་པའི་ཆོས་དུམ་བུ་གསུམ་ལ་ཕྱེ་བ་རེད། ནང་པའི་ཚན་རིག་ད་ནང་ཆོས་ནས་བཤད་པའི་ཚན་རིག་ད་ནང་པའི་ཚན་རིག་ཟེར་ལབ་པ་དང་ནང་ཆོས་ནས་བཤད་པའི་ཚན་རིག་ཟེར་ན་ཁྱད་ག་འདུག་ག་འགྲིམ་འགྲུལ་ཞིག་ག་འདྲ་ག་འདུག་ནང་པའི་ཟེར་ལབ་ན་ཡང་ཅིག་ནང་པའི་ནང་པ་རང་ཡིན་པའི་བཟོ་འདྲ་ཞིག་ཆགས་འགྲོ་ཞིག་དེ་ཡང་གསལ་ལ་བྱས་ན་ནང་ཆོས་ནས་བཤད་པའི་ཚན་རིག་ཟེར་ལབ་ན་ནང་ཆོས་ནས་བཤད་པའི་ཚན་རིག་ཨ་ནི་ནང་ཆོས་ནས་བཤད་པའི་ལྟ་གྲུབ། ཨ་ནི་ནང་པའི་ཆོས་ཟེར་བཞག་ན། བྱས་ཙང་བ་དེ་འདྲ་ཡིན་དུས་ངས་ཁོ་ཚོ་ས་ཚང་ལོག་ལ་ངས་དེ་ལབ་ཀྱི་བསྡད་ཡོད། ད་དབྱིན་ཇི་སྐད་ནང་Buddhist science, Buddhist concept of philosophy, Buddhist religions དུམ་བུ་གསུམ་བྱས། བྱས་ནས་འོ་ད་ས་ཁུལ་གྱི་ཚང་ལོག་ལ་ཡ་ད་Buddhist science ད་Buddhist philosophy ལབ་པ་ཡིན་ན་universal རེད་དེ། དེ་academic subject རེད་པ། Buddhist religion ལབ་པ་ཡིན་ན་ད་དེ་ནང་པ་ཚོའི་དོན་དག་རེད། ནང་པ་གཅིག་ལ་ད་འབྲེལ་བ་ཡོད་རེད། ད་Buddhist science དང་Buddhist philosophy ལབ་པ་ཡིན་ན་དེ་སྤྱི་ཡོངས་ཀྱི་ཤེས་བྱ་ཅིག་རེད་མ་གཏོགས་དེ་ནང་ཆོས་བྱེད་ཡག་སྐད་ཆ་མ་རེད་ད། བྱས་ཙང་ས་དེ་འདྲ་ཡིན་དུས་ད་ནང་ཆོས་ཀྱི་ད་ཁོང་ཚོས་ད་དོ་སྣང་བྱེད་སའི་བསྟི་གནས་དེ་ཡིན་ཏེ་ཁྱེད་རང་ཚོ་འདི་གཙོ་བོ་རེད་ད། བཤད་གྲྭ། སློབ་གཉེར་ཁང་བཙུགས་ནས་སློབ་གཉེར་བྱེད་ཡག་དེ་ནང་ཆོས་ནས་ཀྱི་ད་Buddhist science དང་Buddhist དེ་philosophy དེ་བསླབ་ཀྱི་ཡིན་ན་དེ་ནི་academic རང་ཆགས་བསྡད་ཡོད་རེད་མ་གཏོགས་ཆོས་བསླབ་པར་འགྲོ་གི་མ་རེད། ས་དེ་འདྲ་ཡིན་དུས་དེ་གལ་ཆེན་པོ་འདུག་ཨེ་ནི་དེའི་ནང་ནས་ད་ནང་པ་རང་གི་ཡང་ཆོས་ལ་དོ་སྣང་བྱེད་མཁན་བྱུང་བ་ཡིན་ན་ཨེ་ནི་Buddhism རང་བསླབ་ཡག་ཡོང་གི་རེད་པ། བྱས་ཙང་Buddhism ངོ་ཐོག་ད་ལག་ལེན་འཁེལ་མཁན་ཡིན་པ་ཡིན་ན་ཨེ་ནི་Buddhist science དེ་ཤེས། Buddhist philosophy དེ་ཤེས་པའི་ཐོག་ནས་ཨེ་ནི་Buddhist ཉམས་ལེན་བྱེད་ཡག་ཆགས་བསྡད་པ་རེད། ཡིན་ནའི་Buddhist science དང་Buddhist philosophy བསླབ་པ་ཙམ་གྱིས་ནང་ཆོས་བསླབ་པ་ལ་མི་འགྲོ་བ་ཅིག་བཟོ་དགོས་ཀྱི་བསམ་ང་དེ་དྲན་པ་རེད། ས་དེ་འདྲ་ཡིན་ཙང་དེ་དུས་བཀའ་བློན་ཁྲི་པ་ལ་ད་ས་ཆ་འདིའི་དེ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ངས་འདུག་སེ་འབོད་སྐུལ་བྱས་པ་ཡིན། དེ་འདྲ་ཡིན་དུས་ད་ང་ཚོའི་ངོས་ནས་དགེ་རྒན་གྲ་སྒྲིག་བྱེད་དགོས་འདུག་ས་དགེ་རྒན་རྩ་བའི་གཞུང་ཆེན་བསླབ་བྱ་བའི་ད་མི་ང་ཚོ་ད་བཏང་ཤོག་ཡོད་རེད་དེ་ཕྱོགས་གཅིག་ནས་སྐད། གཉིས་ནས་ངས་ད་ནམ་རྒྱུན་དུམ་བུ་གསུམ་ཕྱེ་བསྡད་ཡག་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་དེ་རིང་དེ་ད་ཅིག་ག་སོ་རུ་ཕ་གིའི་ཟབ་སྦྱོང་རུ་ཅིག་ཚུགས་བྱས་ད་འདི་ནང་ལ་འདི་དུམ་བུ་གསུམ་དེ་ཕྱེ་ནས་ད་སློབ་སྦྱོང་ཞིག་སྤྲད་ཀྱི་ཡིན་ན། ཨོ་དེ་འདྲ་སྐད་ཆ་བྱུང་། བྱས་ཙང་ད་དེ་རིང་ཡང་ང་དེ་ཁྱེད་རང་ཚོ་དེ་འདོན་གྱིན་འདོད་རེད། ཅིག་ག་འདྲས་དགའ་འདུག་བ། ཅིག་སྒྲིག་འཛུགས་གཅིག་ནས་ཁུར་བླངས་པ་དགའ་འདུག་བ། ག་འདྲས་དགའ་འདུག་བ། གང་ལྟར་ངས་བསམ་སྟངས་དེ་ནང་ཆོས་ནས་བཤད་པའི་ཚན་རིག་ཟེར་དུས་ཙང་ནས་ད་ད་གི་ཡང་དེ་ཁྱེད་རང་ཚོ་དག་ས་གཏོང་ཡག་གི་སྔོན་ལ་ད་ཡོད་དང་མེད་ཟེར་ཡག་གི་མཚམས་ཕྱེ་ཡོང་དུས་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ལབ་ནས་ཚད་མས་དམིགས་པ་དེ་ཡོད་རེད། ཡོད་པ་ཅིག་ན་ཚད་མས་གྲུབ་དགོས་རེད་ཟེར་ད་དེ་བཤད་ཡོད་རེད་བ། ད་ཚད་མ་འཇོག་སྟངས་མི་འདྲ་གང་ཡང་ཕྱིན་པ་རེད་དེ་ཡིན་ནའི་སྤྱིར་བཏང་ཚད་གྲུབ་དགོས་རེད་ཟེར་ད་དེ་ཚན་རིག་པ་ཚོས་ད་ག་རང་སུ་ཡིན་ནའི་ང་ཚོས་བཤད་ཐུབ་རེད་བ། དེ་ས་དེ་འདྲ་ཡིན་དུས་ཅིག་ག་སོགས་རེད་བ་གི་དེ་ནས་མར་ཕྱེ་ནས་ཨ་ནི་ཤེས་བྱ། ཤེས་བྱ་ད་ཤེས་བྱ་གཞི་གྲུབ་ཟེར་ཡག་གི་བསྡུས་གྲྭ་འདིའི་དེ་ཚན་རིག་ནང་འགྲོ་ས་རེད། ད་དེ་ནས་མར་བྱས་ནས་མངོན་པའི་གཞུང་ནང་ལ་ མངོན་པའི་གཞུང་ནང་ལོགས་ལ་ཡ་སྡུག་བདེན་གྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཕྱི་ཡི་འཇིག་རྟེན་དང་ནང་གི་འཇིག་རྟེན་གཉིས་བཤད་ནས་ཕྱི་ཡི་འཇིག་རྟེན་ཟེར་དུས་སྣོད་ཀྱི་བཀོད་པ་ཅིག་བཤད་ཡོང་གི་ཡོད་རེད་པ། ས་ད་མངོན་པ་གོང་འོག་གཉིས་ཆར་ནང་མངོན་པ་གོང་འོག་གཉིས་ནས་ད་འཇིག་རྟེན་གྱི་ཁམས་ཆགས་ཚུལ། ཅིག་རྡུལ་ཕྲ་རབ་ནས་ཅིག་འཛམ་གླིང་ཆགས་སྟངས་དེ་ཚོའི་གྲས་དེ་ནས་ཚུར་ལེན་ཡག་འདུག་དེ་ནི་བོ་དྷི་སའེན་སི་ནང་འགྲོ་བ་རེད། ད་འབྱུང་བ་ལྔ་ལ་བརྟེན་ནས་ཡོང་དེ་རྒྱུད་བླ་མ་ནས་གསུང་གི་འདུག་ལ། ཨ་ནི་སྔགས་གཞུང་ནས་གསུང་གི་ཡོད་རེད་ཟེར་བ་ད་དེའི་བྱས་ནི་བོ་དྷི་སའེན་སི་བཤད་པའི་ནང་གི་Science of Matter རེད་པ། External Matter། ད་དེ་བོ་དྷི་སའེན་སི་གཅིག་བྱས། ད་དེ་ནུབ་ཕྱོགས་ཨེ་དེ་ཡང་དོ་ད་དེ་རང་ངས་ཞུ་ཡ་དེ་ཡིན། ཕུང་པོ་དང་མཛོད་ནང་མངོན་པ་གོང་འོག་གཉིས་ཆའི་ནང་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་བྱས་ནས་ད་ཕུང་པོ་ལྔ་ཨ་ནི་སྐྱེ་མཆེད་12། ཁམས་18བྱས་ནས་དབྱེ་བ་ཕྱེ་ད་ཚུལ་བྲལ་ཏེ་ཏག་ཏག་འགྲོ་ས་རེད། དེ་ནང་ལ་དུམ་བུ་དེ་གཅིག་བྱས། ད་བོ་དྷི་འོང་རེད། ད་དེ་ནས་གཙོ་བོ་ག་ཚོད་རེད། Inner Science, Science of Mind། ད་འདི་ནང་པའི་ད་ག་ཚོད་རེད་པས་ཁོ་ཐུན་མོང་ཡིན་པ་ཆགས་ཡོང་གི་ཡོད་རེད། སྤྱིར་རྒྱ་གར་གྱི་ཐུན་མོང་ཡིན་པ་རེད། ཡང་སྒོས་ནང་པའི་ཐུན་མོང་ཡིན་པ་རེད། ད་འདི་སླེབས་ཡོང་དུས་མངོན་པ་གོང་འོག་ནས་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་དེ་སྡེ་ཚན་གཅིག་བྱས། ད་སེམས་ཀྱི་རྣམ་གཞག་གསུང་ཡག་གི་སྡེ་ཚན་འདིའི་ནང་ལ་ཨེ་ནི་སྔགས་ནས་སེམས་ཕྲ་རགས་དབྱེ་བ་ཕྱེ་ནས་ཨེ་ནི་གསུངས་བཞག་འདི་གི་འདི་སྣོན་པ་ཞིག་ཚུར་བྱ། གཅིག་བྱས་ན་རླུང་གི་འཕོ་སྟངས་འདི་ཚོའི་གྲས་དེ་ཕལ་ཆེར་ཤེས་བྱ་གཞི་ཡི་རྣམ་གཞག་ནང་ཕལ་ཆེར་ལབ་ཐུབ་ཀྱི་རེད། མདོ་སྡེ་བཤད་པའི་ཁ་ཐུག་ལ་ཡ། མདོ་སྡེ་གི་གཞི་ང་ཚོ་རླུང་གི་རྣམ་གཞག་དེ་ཐོན་ཡོང་གི་འདུག་ག་ད་དེ་ཚོའི་གྲས་ཕལ་ཆེར་ཤེས་བྱ་ག་ས་ནང་པའི་ཆོས་ནས་བཤད་བཤད་པའི་ཚན་རིག་ནང་ཕལ་ཆེར་འགྲོ་གི་རེད། དེ་གཅིག་བྱས། ད་མངོན་པ་འོག་མ་ནས་གསུངས་བཞག་པའི་ཅིག་འཇིག་རྟེན་ཁམས་ལེན་ནང་གི་དེ་ཚོའི་གྲས་ཏོག་ཏོག་ཙམ་ལ་ཡང་ཡོང་གི་རེད། ད་ཆ་ཚང་དེ་ནི་དོ་ག་ཟེར་གྱི་མི་འདུག་ད་འཛམ་བུ་གླིང་ནི་ཤིང་རྟའི་ཡུལ་གཅིག་ལ་དཔག་ཚད་ཕྱེད་དང་བཞི་ཟེར་དེ་ཚོའི་གྲས་ཡང་ཆ་ག་ཟེར་གྱི་མི་འདུག་ཚེ་སྐྱེ་མཁན་སུ་ཞིག་མི་འདུག་ཆ་ཟེར་གྱི་མི་འདུག་དེ་བྱས་བྱས། ཡིན་དེ་འོ་སྐྱོན་པོར་བྱ་བ་ཞིག་བཤད་ཆོག་རེད་པས། ད་མདོ་དེ་འདྲ་བཙལ་ཡག་མི་འདུག་བསམ་གི་ཤག་ང་ཚོ་དམིགས་བསལ་གྱི་ཅིག་སྒྲིག་འཛུགས་བཟོས་བྱས་དོ་སྣང་བྱས་པ་ཡིན་ན། དེ་དོ་སྣང་མཁན་ཞིག་དེ་ཅིག་ག་ཚོད་དོ་སྣང་བྱེད་དགོས་གི་དེ་ག་འདྲ་ག་འདུག་ག་ང་ཚོ་དེ་ཨོར་ག་ནའི་ཛི་བྱེད་སྟངས་དེ་རེད་བ། ཅིག་དྲག་དྲུག་རུ་རྒྱབ་བྱས་ད་ང་ཚོ་ཛ་དྲག་གང་སླེབས་འདུག་ང་ཚོ་སློབ་དེབ་བཟོ་དགོས་འདུག་ག་དེ་དེ་བྱས་ཙང་བོ་དྷི་སའེན་སི་ཟེར་དེ་ནང་ཆོས་ནས་བཤད་པའི་ཚན་རིག་ཟེར་དེ་གི་སློབ་ཚན་དེའི་ནང་ལ། ཚན་རིག་དང་ད་གཞི་ཡི་གནས་ཚུལ་རྐྱང་རྐྱང་མ་གཏོགས་ལྟ་གྲུབ་མ་འདྲེས་བྱས། བྱས་ཙང་བསྡུས་གྲྭའི་ནང་ལ་ཡང་སྤྱི་བྱེ་བྲག་ཟེར་ཞིག་སླེབས་མི་འདུག་བ། སྤྱི་བྱེ་བྲག་དང་གཅིག་དགག་པ་དང་སྒྲུབ་པ་ཟེར་དེ་ཕལ་ཆེར་ལྟ་གྲུབ་ནང་སླེབས་མེད་ངས་བསམ་གི། དེའི་རྒྱུ་མཚན་ཁྱེད་རང་བསམ་དང་ད་དེ་ལྟ་གྲུབ་ནང་མར་བཞག་ཨེ་ནི་ལྟ་གྲུབ་ནང་ལ་ད་ད་གང་ལྟར་སྤྱི་ཟེར་ན་ཅིག་ཡོད་རེད་ཟེར་ཡ་དང་ཡོད་མ་རེད་ཟེར་ཡ་ཨེ་ནི་མུ་སྟེགས་པའི་ད་གཞུང་གི་སྤྱི་དོན་གཞན་ཟེར་ནས་བཤད་ད་དུས་ལྟ་གྲུབ་གང་འགྲོ་བསྡད་ཀྱི། ཕལ་ཆེར་ལྟ་གྲུབ་གང་ག་འདྲ་ག་འདུག་བ། ད་ངས་ལབ་ད་ནང་པའི་ཚན་རིག་ལབ་དུས་ཙ་ནས་ད་ཕྱིའི་ཚན་རིག་དངོས་ཁམས་རིག་པའི་བཟོ་འདྲ་གཅིག་ཨ་ནི་སེམས་ཁམས་རིག་པའི་བཟོ་འདྲ་གཅིག་ད་འདི་གསལ་པོ་ཆགས་ཡོད་རེད། ཨ་ནི་འདི་གཞུང་གཅིག་ག་ཚོད་ད་སློབ་ཚན་གཞུང་ལུགས་གཅིག་མར་བསྒྲིགས། ཨེ་དེ་ནས་ནང་ཆོས་ཀྱི་ལྟ་གྲུབ་ཟེར་ལབ་དུས་ཙ་ནས་ནང་ཆོས་ནས་བཤད་པའི་ལྟ་གྲུབ་ཟེར་ལབ་དུས་ཨ་ད་ག་ཚོད་རེད་བོད་སྐད། ད་ཅིག་ག་ཚོད་རེད་བོད་སྐད། དགག་རྟོག་དང་སྒྲུབ་རྟོག་ཟེར་ད་དེ་ཚོ་ཕལ་ཆེར་སླེབས་ཡོང་ངས་དགག་པ་དང་སྒྲུབ་པ། ཨ་ནི་སྤྱི་བྱེ་བྲག་དེ་ཚོའི་གྲས་དེ་ཕལ་ཆེར་ནང་པའི་ལྟ་གྲུབ་ནང་སླེབས་ཡོང་བསམ་གི། མུ་སྟེགས་པའི་འདོད་པ་མི་འདྲ་ཡོད་དེ་ཚོའི་གྲས་དེ་ཁོ་བཀོད་ཆོག་གི་རེད་པ། གང་ལྟར་ནང་པའི་སྒྲ་རྟོག་སེལ་བའི་འཇུག་པ་ཟེར་བཤད་དེ་དེ་ཚོའི་གྲས་དེ་ད་ལྟ་གྲུབ་ནང་སླེབས་ཡོང་འདུག་ག་གནད་འགག་ཆེན་པོ་ཆགས་འདུག་ག་དེ་འདི་དམིགས་བསལ་ཆོས་མ་རེད་པ། ལྟ་གྲུབ་ད་མི་འདྲ་བཤད་གི་འདུག་ག་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་སྤྱི་བཤད་ཡོང་དུས་ཙ་ནས་རྟེན་ནས་འབྱུང་བའི་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཅིག་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡག་གི་རྟེན་འབྲེལ་ལྟོས་གྲུབ་ཀྱི་རྟེན་འབྱུང་དེ་གཅིག་བྱས། ད་དེ་གཉིས་པོ་དེ་ད་ནང་ཆོས་ཀྱི་ལྟ་གྲུབ་གཙོ་བོ་དེ་དེ་རེད་ཤག་ད་བརྟེན་ནས་འབྱུང་བའི་ རྒྱུ་འབྲས་ཀྱི་རྟེན་འབྱུང་ལབ་ཡོང་དུས་ད་བློས་ཅིག་ད་ག་ཚོད་བོད་སྐད་བློའི་ཡུལ་ལ་འཇུག་སྟངས་དེ་ཚོ་བྱས་ཏེ་ཕལ་ཆེར་སླེབས་ཡོང་གི་རེད། བཀོད་པ་པོ་གཅིག་གིས་རྟག་པ་རང་བྱུང་གི་སྐྱེས་བུས་བྱས་པའི་ཚ་དེ་མིན་པ་བྱས་ཁོ་རྒྱུ་དང་རྐྱེན་མང་པོའི་དབང་གིས་བྱུང་བ་རེད་ལབ་དུས་ཙ་ནས་ད་རྒྱུ་རྐྱེན་རྣམ་གཞག་ཡིན་དུས་སླེབས་དགོས་རེད་བ། ད་གཞལ་བྱའི་གནས་གསུམ་ཟེར་ཡག་གཞལ་བྱ་མངོན་གྱུར་གཞལ་བྱ་ལྐོག་གྱུར་གཞལ་བྱ་ཤིན་ཏུ་ལྐོག་གྱུར་ཟེར་དེ་འདྲ་ཕལ་ཆེར་ནང་ཆོས་ཀྱི་དེ་ག་ས་ཆེ་བོ་དེ་ཚན་རིག་གྲས་ལ་བཞག་དགོས་ཡོད་ན་ལྟ་གྲུབ་ནང་ལ་བཞག་དགོས་ཡོད་ན་ཤེས་ཀྱི་མི་འདུག་བྱས་ཙང་འདུག་སེ་བྱས་ནས་ང་ཚོ་དུམ་བུ་གཉིས་བྱས་ཨེ་ནི་ནང་ཆོས་ཀྱི་ཆོས་སྐོར་ལ་ང་ཚོ་བློ་ག་ཚོད་བློ་རྩེ་གཅིག་པ་ཁྱོན་ཡོད་མ་རེད་ཡོད་ཡོད་པ་ཅིག་རེད། གཙོ་བོ་ནང་ཆོས་ཀྱི་ཚན་རིག་ལབ་དུས་མངོན་པ་གོང་འོག་གི་གཞུང་ནས་གསུངས་བཞག་པ་དེ་དེ་བྱས། ཨ་ནི་ནང་ཆོས་ཀྱི་སེམས་ཀྱི་ཚན་རིག་བྱས་ཡིན་དུས་ཙ་ནས་སྔགས་ཀྱི་གཞུང་ནས་གསུངས་བཞག་པ་དེ་དེ་གཅིག་བྱས་དེ་དེ་གཅིག་བྱས། དེ་ནས་ནང་ཆོས་ཀྱི་ལྟ་གྲུབ་ལབ་དུས་རྩ་བ་དེ་རྟེན་ནས་འབྱུང་བའི་རྟེན་འབྱུང་ཟེར་ཡ་དང་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་གཉིས་པོ་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་བློའི་འགྲོ་སྟངས་དང་གཅིག་སྤྱི་བྱེ་བྲག་གི་ཁྱད་པར་དང་དེ་ཚོ་སྒྲུབ་ག་ཚོད་མུ་སྟེགས་པའི་འདོད་ཚུལ་མི་འདྲ་ཡོད་བསྡད་པ། ནང་པའི་གཞུང་གི་འདོད་ཚུལ་མི་འདྲ་ཡོད་པ། ད་འདི་དེ་གི་ཁྱད་པར་དང་ཀུན་རྫོབ་བདེན་པ་དོན་དམ་ཟེར་དེ་ག་ས་དངོས་པོ་རང་མཚན་དོན་དམ་བདེན་པ་དོན་སྤྱི་རྟག་པ་སྤྱི་མཚན་ཀུན་རྫོབ་དོན་དམ་དེ་གཞི་བཞག་བྱས་རོགས། ད་དེ་ཕྲུ་གུ་དང་ཁྱེད་རང་ཚོ་ད་ད་ག་རང་ཡིན་པ་བསམ་དྲན་ན་གཞུག་གུ་དབུ་མའི་ནང་ལ་སླེབས་ཡོང་དུས་ཙང་ནས་ཨེ་ནི་བདེན་གཉིས་བཤད་ཡོང་དུས་ཨ་ད་ང་ཚོ་བསླབ་བྱ་དེ་རེད་མི་འདུག་བསམ་ཡང་དྲན་གི་ད་དེ་དེ་རེད་ད་རྙོག་དྲ་མགོ་རྙོག་ཆགས་ཡོང་རེད། བྱས་ཙང་ད་དེ་ཨེ་ནི་བདེན་གཉིས་ཟེར་ཡ་མིང་ད་ཕྱི་པས་འདོད་ཀྱི་ཡོད་རེད། ནང་པའི་གཞུང་ནང་ལོགས་ལ་གྲུབ་མཐའ་གོང་འོག་གྲུབ་མཐའ་བཞི་ཆར་ལོག་བཤད་ཀྱི་ཡོད་རེད་དེ་བདེན་གཉིས་འཇོག་སྟངས་མི་འདྲ་གང་སླེབས་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་ཚོའི་གྲས་དེ་ལྟ་གྲུབ་ནང་ལ་ཡ། ནང་པའི་གཞུང་ནས་བཤད་པའི་ལྟ་གྲུབ་ཟེར་ཁོའི་ནང་ལོགས་ལ། ང་རང་ཚོས་དཔེར་ན་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་བྱང་ཆུབ་སེམས་འགྲེལ་དེའི་གྲུབ་མཐའི་བཟོ་ཞིག་འདུག་ག་མུ་སྟེགས་པའི་འདོད་པ། དངོས་པོ་ཐམས་ཅད་དང་བྲལ་བ་ཟེར་བ་དེ་འདྲ་མར་བཀོད་ནས། དེའི་འགྲེལ་བཤད་སྐྱོན་ཡོད་པའི་བཟོ་ནས་གྲུབ་མཐའི་བཟོ་ཞིག་འདུག་ག་ཨ་ནི་ལྷག་པར་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་དེ་གྲུབ་མཐའ་རང་རེད་པ་དང་། འདིའི་དེ་གཞི་ལ་བཞག་ནས་བོད་ཨ་ནི་མཁན་ཆེན་ཞི་བ་འཚོས་ད་ལྟ། ཚད་ཆེན་དེ་ཚོ་ནང་ལོགས་ལ་མུ་སྟེགས་པའི་གྲུབ་མཐའ་ཞེ་པོ་ཞིག་ཐོན་ཡོང་འདུག་བ། བྱས་ཙང་ང་ཚོ་བོད་ཀྱི་གྲུབ་མཐའ་ཟེར་ཡ་དེ་ཁུངས་གཏུགས་ས་དེ་རྒྱ་གར་གྱི་མཁས་པ་དེ་ཡིས་མཛད་བཞག་པའི་གྲུབ་མཐའ་དེ་དེ་རེད་ཤག་ད་དེ་ནས་མར་བྱས་ན་ང་ཚོ་བོད་རང་ནས་གྲུབ་མཐའ་མང་པོ་ཡོད་པ་ཡིན་དུས་ད་གྲུབ་མཐའ་དེ་དེ་ལྟ་གྲུབ་ནང་སླེབས་ས་རེད། བྱས་ཙང་རྒྱས་ཐག་ཆོད་ཆགས་འདུག་ག Comparative Study ཆ་ཚང་ཡོད་བསྡད་པ་ཅིག་ས་ད་དེའི་དེ་ནི་སློབ་ཚན་སྡེ་ཚན་གཅིག་བྱས། ཨེ་ནི་བོད་ཡིག་དེ་སྔོན་ལ་ང་ཚོ་ཁྱེད་རང་ཚོ་བང་ཅིག་བསྒྲིགས། དེ་ནས་ཡང་ང་ཚོ་ནང་ཚགས་ཅིག་ད་མཁས་པ་དགའ་རོགས་ཅིག་ཅིག་གཟིགས་གཏན་འབེབས་བྱུང་སོང་ན་ཨེ་འདི་དབྱིན་ཇིའི་ཡི་གེ་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་ཨེ་ནི་ཉི་ཧོང་ནང་ལ་བསྒྱུར་ཡག་དང་དེ་འདྲ་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ད་དེ་ནས་འོ་ཅི་ལ་འོ་ད་འདི་ཨེ་ནི་རིགས་ལམ་འགྲོ་སྟངས་འདི་གཅིག་བྱས་ན་ག་ལེ་ག་ལེ་ད་འདི་འདིའི་ནང་སླེབས་དགོས་ད་ལྟ་གྲུབ་ནང་སླེབས་དགོས་རེད། ལྟ་གྲུབ་ནང་སླེབས་ཡོང་དུས་ཨེ་ནི་ཚད་མས་ད་ག་ཚོད་རེད། ཡུལ་ཅན་ཚད་མས་ད་འདིའི་སྐོར་གཏན་ལ་ཕབ་དགོས་ཡོད་གཏན་ལ་ཕབ་དགོས་ཡོད་རེད། སྔོན་ལ་བློ་ཡི་འཇུག་ཚུལ་བློ་ཡི་གཞལ་བྱ་འཇལ་ཚུལ། ཨེ་ནི་སྒྲ་རྟོག་སེལ་བའི་འཇུག་པ་དང་ག་ས་མངོན་སུམ་སྒྲུབ་པའི་འཇུག་པ་ཟེར་དེ་ཚོ་གྲས་དེ་ད་དབྱེ་བ་དེ་སླེབས་ཡོང་གི་རེད་ལ། ཨེ་ནི་གཏན་ཚིགས་རྣམ་གཞག་དེ་དེ་སླེབས་ཡོང་གི་རེད་བ། ནང་པའི་ལྟ་གྲུབ་ནང་ལ། མི་མཐུན་པ་ཡོད་པའི་མུ་སྟེགས་པའི་གཞུང་གི་ཚད་མ་གཅིག་འདོད་པ་ཚད་མ་ག་ཚད་ཚད་མ་གཉིས་འདོད་པ་དེ་ཚད་མ་ག་ཚད་རེད་ཅེས་ཚད་མ་ག་ས་རྩ་བ་བཀའ་པའི་དེ་དྲུག་སྟེང་ག་ས་ཅི་བཞིན་ཚད་མ་དྲུག་ཏུ་འདོད་པ་དང་ཚད་མ་11་འདོད་པ་དེ་ལ་ཡོང་ཡོད་ད། འོ་དེ་ཚོའི་གྲས་དེ་མི་འདྲ་མི་འདྲ་ཡོད་པ་དེ་དང་སླེབས་ཡོང་གི་རེད་བ། ལྟ་གྲུབ་ནང་དེ། བྱས་བྱས་ཨེ་ནི་ཚད་མ་གཏན་ཚིགས་ཀྱི་འགྲོ་སྟངས་དེ་དེ་ནང་ལ་ཅིག་སླེབས་ཐུབ་པ་བྱུང་ན་ཡང་ན་རིགས་ལམ་གྱི་གཏན་ཚིགས་འགྲོ་སྟངས་དེ་ཡང་ཟུར་དུ་ཅིག་བཟོས་པ་ཡིན་ནའི་གང་ལྟར་འདི་ང་ཚོ་དམིགས་ཡུལ་འདི་ནང་པ་ལ་མི་ནང་པ་དང་ཞར་ཁ་ཚོར་ནང་པ་ལ་ད་ཕན་པ་ཨ་ཅང་ཅང་དེ་ནང་པ་མེད་མཁན་ཚོ་ལ་ཁོ་ཐུན་མོང་གི་སློབ་ཚན་ཅིག་ལ་ཡང་ད་ངོས་འཛིན་བྱེད་ཡ་ཅིག་ད་ཐུན་མོང་གི་ངོས་འཛིན་ཁ་ཚོར་ཐུན་མོང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ད་ཆེ་སེམས་བསམ་བཏང་པ་ཡིན་ན་འཛམ་གླིང་སྤྱི་ལ་ཕན་ཐོགས་པ་ཅིག་ང་ཚོ་བོད་པས་འཛམ་གླིང་སྤྱི་ལ་ཕན་པའི་ཞབས་འདེགས་ཤིག་ད་དེའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་འདུག་ག་ས་ད་དེ་བསམ་བཏང་གིན་ན་བསམ་དྲན་སོང་། ས་ཁྱེད་རང་ད་ལྟ་སློབ་ཕྲུག་ཚོ་དེ་རང་འདྲ་ཡོད་ས་དེ་ངས་དེ་བ་འདྲི་ཧ་སོ་འགྲེལ་བཤད་རྒྱབ་བཞག་ན་ཁྱེད་རང་ཚོ་བསམ་བློའི་ནང་ལ་ཡ་དེ་འདྲ་ཅིག་ཡིན་པར་ད་ད་དེ་འདྲ་ཅིག་འགྲོ་སྟངས་ཤིག་འདུག་ག་བསམ་པ་ཞིག་ཁྱེད་རང་ཚོ་བློ་ལ་ཅིག་ཤར་ན་ཤེས་སོང་ཨ། འདི་ང་དེ་རིང་ཅིག་ལབ་བཞག་ན་བསམ་དྲན་པ་རེད། ང་ཚོ་བོད་པའི་རིག་གཞུང་ཟེར་ནས་མི་འདུག་འདི་ཕྱུག་པོ་ཕྱུག་ལུགས་ག་འདྲའི་བྱེད་པ་དེའི་ནུས་པ་རུ་འདི་གི་ད་ ད་འཛམ་བུ་གླིང་སྤྱི་ལ་ཡང་ང་ཚོས་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ཁྱེད་རང་ཚོ་བློ་ལ་ཅིག་ཤར་སོང་ངས། འདུག་གས། ཅིག་གནད་འགག་ཞིག་ཐོབ་མི་འདུག་འདུག་ག་འདི་ནང་ཚན་ཁྱེད་རང་ཚོས་འགྲིག་ཟེར་གྱི་ཡོད་མ་རེད། ཟེར་ན་ད་འགྲོ་སྟངས་འདི་འདྲ་ཞིག་འདུག་ག་ཟེར་ནས་དེ་སློབ་ཕྲུག་ཚང་མ་ལ་ཅིག་ཤེས་པ་བྱུང་ན་བསམ། ང་དེ་འདྲ་ཞིག་ལབ་པ་རེད་ད། ཨོ་ཡ་དྲི་བ་དྲི་མཁན་ཤོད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 ། དྲི་བ་ག་རེ་ཞིག་ནས་འགྲིག་གི་རེད། ག་རེ་ཞིག་ནས་འགྲིག་གི་རེད་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དང་ཆབས་ཅིག་ང་རང་དྲི་བ་དེ་ག་རེ་ཡིན་ལབ་ན། གོང་ས་མཆོག་གིས་ནང་ཆོས་ཀྱི་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་གསུངས་པའི་སྐབས་ལ། ད་རྟེན་འབྲེལ་དེ་ང་ཚོ་ནང་ཆོས་ཀྱི་ཚན་རིག་ཁོངས་སུ་གཏོགས་ཀྱི་རེད། ཡང་ན་ལྟ་གྲུབ་ཁོངས་སུ་གཏོགས་ཀྱི་རེད། རྟེན་འབྱུང་ཟེར་དེ། རྟེན་འབྲེལ། ངས་ད་རྟེན་འབྱུང་ཟེར་ད་རྟེན་འབྲེལ་རྟེན་འབྱུང་གཅིག་པ་རེད། ཕལ་ཆེར་དེ་ལྟ་གྲུབ་ནང་ལ་བཞག་ན་ཡག་མེད་འགྲོ་བསམ་དྲན་སོང་། ག་རེ་ཟེར་ན། ནང་ཤེས་པ་ཡོད་པ་དང་གཅིག་པའི་འཛམ་བུ་གླིང་ཕྱིའི་རྡུལ་ཕྲ་རབ་ཡོད་པ་དང་གཅིག་འདི་འདྲ་ཚང་མ་ལོག་ཤེས་གསལ་རེད་པ། ད་དེ་རྒྱུ་རྐྱེན་གང་གིས་བྱུང་བ་རེད་ཟེར་ན། འཇིག་རྟེན་བཀོད་པ་པོས་བྱུང་བ་རེད་ཟེར་ན། ད་མི་འདྲ་རེད་འདུག་བ། དེ་ཡོང་སྟངས་དེ་སྐད་ཆ་བཤད་དུས་ཨེ་ནི་མི་འདྲ་ཆགས་ཡོང་གི་ཡོད་རེད་བ། ཟེར་དུས་ལྟ་གྲུབ་ནང་འགྲོ་གི་རེད་བསམ་དྲན་སོང་། སངས་རྒྱས་པས་རྟེན་འབྲེལ་ཟེར་ནས་གསུང་དགོས་ཡ་ཁོ་ར། ཨེ་ནི་རྒྱུ་མེད་ལས་སྐྱེས་པ་ཡང་མ་རེད། རྟག་པའི་རྒྱུ་ལས་སྐྱེས་པ་ཡང་མ་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་གི་སྐྱེས་བུས་བྱས་པ་ཡང་མ་རེད། འོ་ན་ག་རེ་ཟེར་ན་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འབྱུང་བ་རེད་ཟེར་དུས་ལྟ་གྲུབ་ནང་འགྲོ་གི་བསམ་དྲན་སོང་། རྟེན་འབྱུང་མ་ཡིན་པའི་ཤེས་བྱ་དེ་ཡོད་མ་རེད། ཁོ་ཤེས་བྱ་རྣམ་གཞག་ཟེར་དུས་ཙམ་ནས་རྟེན་འབྱུང་གི་རང་བཞིན་དེ་རྟེན་འབྲེལ་ད་རེད་དེ། ཡིན་ནའི་དེའི་རྟེན་འབྲེལ་ཡིན་པ་ངོས་འཛིན་བྱས་ཁོ་ནང་པའི་ལྟ་གྲུབ་ནང་ལ་མར་འབྲེལ་ཆགས་མེད་འགྲོ། ཁོ་དྲི་བ་འདི་མ་རེད་དོན་དག་དེ། འོ་ཡ། ད་དྲི་བ་གཉིས་པ་དེ་ག་ད། གངས་ཅན་ལྗོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་ཚེ་གཟུངས་དབང་གི་མཚུངས་མེད་པའི་དད་པ་བཟང་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་གུས་པས་སྨོན་ལམ་ཞུ་བཞིན་ཡོད། དེ་རིང་གུས་པས་དྲི་བ་ག་རེ་ཞུ་ཡིན་ཟེར་ན། ནང་ཆོས་ཀྱི་དེབ་ལམ་གཙོ་རྣམ་གཞག་ནང་ལོགས་ལ་ཡང་སྣང་བས་ཡོད་མཐའ་སེལ་བ་དང་། ཨ་ལ་ལམ་གཙོ་ལམ་གཙོ། ག་བ་ཙ་དང་གཙོ། སྣང་བས་ཡོད་མཐའ་སེལ་བ་དང་སྟོང་བས་མེད་མཐའ་སེལ་བ་ལ་འདི་ཞིག་བཀོད་དོ། འདི་ནང་ལོགས་ལ་ཡང་སྣང་བས་དེ་ནི་ཡོད་མཐའ་སེལ་བ་དང་སྟོང་བས་མེད་མཐའ་སེལ་བ་དེ་སྣང་བས་མེད་མཐའ་སེལ་དང་སྟོང་བས་ཡོད་མཐའ་སེལ་གྱི་རེད་ལབ་ནས་བཀའ་འདྲི་ཞུ་ཡིན། ད་དེ་སྤྱིར་དབུ་མ་པའི་འདོད་པ་རེད། ལྷག་པར་དུ་ཡང་དབུ་མ་པ་ཐ་སྙད་དུ་རང་མཚན་མི་འདོད་མཁན་རང་མཚན་མི་ཤེས་པའི་ད་དབུ་མའི་ལྟ་བ་མཐར་ཐུག་བཤད་ཡོང་གི་ཡོད་རེད། ས་དེ་རིགས་ཡིན་དུས་ཨ་ལ་དེ་ཞོག་རེད། ག་རེ་ཟ། གུང་ཐང་རིན་པོ་ཆེ་རེད། གུང་ཐང་རིན་པོ་ཆེ་ག་ལ་གསུང་གནང་ལ་ཡ། སྣང་སྟོང་རིམ་པས་ཆད་རྟག་མཐའ། སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ་ཟེར་གྱི། ད་འདིའི་དོན་དག་འདི། སྣང་སྟོང་རིམ་པས་སྣང་བ་དང་སྟོང་པ་གཉིས་རིམ་པ་བཞིན་དུ། སྣང་སྟོང་རིམ་པས་སྣང་བས་ཆད་མཐའ་སེལ། སྟོང་པས་མེད་མཐའ་སེལ་བ་དེ་གྲུབ་མཐའ་ཚང་མ་ལ་འདོད་པ་རེད། ད་འདི་ཁྱོད་རའི་དྲི་བ་དེ་འདི་རེད་པ། བྱས་ནས་ད་སྣང་སྟོང་རིམ་པས་ཆད་རྟག་མཐའ། སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་ཟེར་ད། ལྡོག་སྟེ་སྨྲ་བ་ག་རེ་ཟེར་ལབ་ན། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། ལྡོག་སྟེ་སྨྲ་བ་འདི་ཁོ་ནས་སྒྱུ་མའི་ཀླན་ཀ་མཐའ་དག་སེལ། ལྡོག་སྟེ་སྨྲ་བ་དེ་གིས་སྒྱུ་མའི་ཀླན་ཀ་མཐའ་དག་སེལ་རེད། སྒྱུ་མའི་ཀླན་ཀ་ག་རེ་ཟེར་ལབ་ན། ཨེ་ནི། སྣང་བ་འདི་ཅིག་སྣང་ཙམ་པོ། དེ་ཡང་རྟོག་པས་བཏགས་ཙམ་བྱས་ནས་རྟོག་པས་གང་བཟོ་བཟོ་ཡིན་པ་ཡིན་ན་ཨེ་ནི་ཆད་ལྟ་ལ་འགྲོ་གི་འདུག་བཤད་ནས་སྐྱོན་འདི་ལས་ཡོང་བ་རེད་པ། སེམས་ཙམ་པ་མན་ཆད་ད་ལྟ་ཅི་སྨོས་ཏེ། དབུ་མ་པའི་ནང་ལ་ཡིན་ནའི། སློབ་དཔོན་ལེགས་ལྡན་ལྟ་བུས་བདག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་བཞག་ཡོང་གི་ཡོད་རེད་པ། ཁོ་བོ་ཅག་ཡིད་ཀྱི་རྣམ་པར་ཤེས་པ་ག་ས་ཁོ་བོ་ཅག་ཡིད་ཀྱི་རྣམ་པར་ཤེས་པ་ལ་གང་ཟག་གི་ཐ་སྙད། ཐ་སྙད་ཀྱི་སྒྲ་དངོས་སུ་འདོགས་ཏེ། གསུངས་ཏེ། ཆོས་གང་དང་གང་ཡིན་ན་ཡང་ཡུལ་གྱི་ངོས་ནས་ དེ་objectively ཨིན་ཇི་སྐད་ཆ་མ་གསུངས་ནས་objectively ཡུལ་གྱི་ངོས་ནས་གྲུབ་དགོས་རེད། ཡུལ་གྱི་ངོས་ནས་མ་གྲུབ་ན་ད་གཏན་མེད་ཆགས་པ་རེད། བྱེད་དུས་ཙང་ནས་ད་སྣང་བས་སྣང་ཞིང་མྱོང་བ། སྣང་མྱོང་གཉིས་པོ་དེའི་ཐོག་ནས་ཡོད་པ་དེ་གྲུབ་ཀྱི་ཡོད་པ་རེད། ཡོད་པ་དེ་གྲུབ་ཀྱི་ཡོད་རེད། ས་ད་སྣང་བས་ཡོད་མཐའ་སེལ་ཡག་གི་སྐད་ཆ་བཤད་ཡག་གི་བསམ་བློ་གཏོང་ས་མཐར་ཐུག་དེ་ཕན་ནས་ཚུར་ཡོད་བསྡད་པ་ཅིག་ང་ཚོ་སྣང་གི་འདུག་ག་རང་ངོས་ནས་གྲུབ་བསྡད་པ་ཅིག་ང་ཚོས་མྱོང་གི་འདུག་ག་བདེ་སྡུག་གི་ཚོར་བ་ཞིག་མྱོང་གི་འདུག་ག་ད་དེ་ཡོད་པའི་ཡོད་ཚད་དེ་རེད་པ། དེ་ཡོད་མ་རེད་ཟེར་ན་ཨེ་ནི་གཏན་མེད་འགྲོ་གི་འདུག་ག་ཟེར་ནས། ད་གོ་བ་དེ་སླེབས་པ་རེད་པ། སྒྱུ་མའི་ཀླན་ཀ་དེ་དེ་རེད། ད་མདོར་དུ་སྨྲས་ཡོང་དུས་ཙང་ནས། ཕར་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་དེ། ཡིན། སྣང་དུས་ཉིད་ནས་སྟོང་པ་རེད། ཕར་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་ན། ཡུལ་གྱི་ངོས་ལ་དཔྱད་པ་བྱས་ན་རྙེད་དགོས་རེད་པ། ཡུལ་གྱི་ངོས་ལ་དཔྱད་པ་བྱས་ན། སྨིག་རྒྱུ་ཆུར་འཛིན་པའི་བློ་ལ་སྨིག་རྒྱུ་དེ་ཆུར་སྣང་གི་ཡོད་རེད་དེ། ཡིན་ནའི་བཙལ་ན་ཆུ་རྙེད་ཡ་མེད་པ་ནང་བཞིན། ཕྱིའི་སྣང་བ་ཡིན་ནའི་ནང་གི་མྱོང་བ་ཡིན་ནའི་དེ་ཐམས་ཅད་ལོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་མེད་བཙལ་ན་རྙེད་ཡ་མི་འདུག་ག་ཟེར། འདི་འདྲ་ཡིན་དུས་ཙང་ནས། སྣང་བ་ལྟར་དུ་གྲུབ་མེད་པ་ཅིག་ད་རིགས་པས་དཔྱད་ཡོང་དུས་སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཐག་ཆོད་པ་ཞིག་ཡོང་དུས། ད་ཕ་ནས་ཡུལ་གྱི་ངོས་ནས་གྲུབ་པ་ཞིག་སྣང་ཡོང་དུས་ཙང་ནས། སྣང་བ་ལྟར་དུ་གྲུབ་མེད་བསམ་པ་ཞིག་བློ་ལ་འཆར་གྱི་རེད་པ། སྒྱུ་མ་ལྟ་བུ་སྣང་ཡང་མི་འདུག་པ་སྒྱུ་མ་ལྟ་བུ་ཟེར་ཡ་འཆར་གྱི་རེད་པ། ད་དེ་འདྲ་ཞིག་ལས། ད་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་སྟེ། ཡིན་ནའི་དེ་ཕར་ངོས་ནས་ཡོད་པ་བྱས་ནས་སྣང་བ་མ་རེད། བློ་འཁྲུལ་པའི་དབང་གིས་སྣང་བ་རེད། ངོ་བོ་ཡོད་སྟངས་འདི་མིང་ཙམ་མ་གཏོགས་ཡོད་མ་རེད། ད་མིང་ཙམ་ཞིག་ལས་ཨེ་ནི་མེད་པ་ཅིག་སྣང་བས་གོ་ཡོང་གི་འདུག་ག་དོན་ངོས་ནས་ཡོད་པ་ཞིག་སྣང་། བློས་དེའི་གོང་ནས་དཔྱད་པ་བྱས་ནས་སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཁོ་ཐག་ཆོད་པ་ཞིག་ངེས་བསྡད་དུས་ཙང་ནས་སྣང་ཙམ་ཉིད་ནས་དེ་རང་བཞིན་སྟོང་པ་ཡིན་བསམ་ནས་ངེས་པ་དྲངས་ཡོང་གི་འདུག་ག་དེ་འདི་ཡོད་རེད། ག་ས་ངས་ཚིགས་བཅད་དེ་འགྲོ་གི་མི་འདུག་སྟེ། མཁས་གྲུབ་ནོར་བཟང་རྒྱ་མཚོས། ཨ་ནི། ཟླ་བ་གཉིས་སྣང་གི། དབང་པོའི་ཤེས་པ་ལ་ཟླ་བ་གཉིས་སྣང་ཡོང་གི་ཡོད་རེད་དེ། ཡིན་ནའི་ཟླ་བ་གཉིས་མེད་པ་ཅིག་སྔར་ནས་ངེས་ཟིན་པ་ཡིན་དུས་ཙང་ནས། ཟླ་བ་གཉིས་མེད་པ་ངེས་ཟིན་པའི་མི་དེ་གི་ལ་ཟླ་བ་གཉིས་སྣང་ཡོང་དུས་སྣང་བ་ཁོ་ནས་སྣང་བ་ལྟར་དུ་གྲུབ་མེད་པ་ཞིག་མཐོང་ཡོང་གི་རེད། བྱས་ཙང་ན། སྣང་བས་ཡོད་མཐའ་སེལ་ཡོང་འདུག་བ། དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་དུས། སྣང་བ་ལྟར་དུ་གྲུབ་པ་མེད་བསམ་པ་ཅིག་ངེས་པ་དྲངས་ཡོང་དུས་ཙང་ནས་སྣང་བས་ཡོད་མཐའ་སེལ། སྟོང་ཟེར་ཡ་དེ། དོན་བྱེད་པས་སྟོང་པ་མ་རེད། ད་འདི་བ་དེ་གི་ཞུ་ཡ་དེ་རེད། ཅོ་ནེ་བླ་མ་རིན་པོ་ཆེ་གང་དུ་གསུངས། པདྨ་བསྟོད་པའི་འགྲེལ་པའི་ནང་ལ་ཡ། སྟོང་པ་ཞེས་བྱ་དོན་བྱེད་པས་སྟོང་པའི་དོན་མིན། བདེན་པའི་ཚུལ། དེ་མགོ་མ་ས། དེ་འགྲོ་མཁན་ཡོད་པས། སྟོང་པ་ཟེར་ཡ་དེ་དོན་བྱེད་པས་སྟོང་པའི་དོན་མ་རེད། སྟོང་པ་ཟེར་ཡ་འདི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དོན་རེད། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་བརྟེན་ནས་བཏགས་པ་ཡིན་པས། བརྟེན་ནས་བཏགས་པ་ཡིན་པས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་དོན་འདི་སྟོང་པའི་དོན་རེད་མ་གཏོགས་དོན་བྱེད་ནུས་པས་སྟོང་པའི་དོན་མ་རེད་ཟེར། ས་དེ་འདྲ་ཡིན་དུས། སྣང་སྟོང་གཉིས་པོ་དེ། སྒོར་མོ་གཅིག་གི་ངོས་གཉིས་བཟོ་འདྲ་ཅིག་ཕྱོགས་གཅིག་ནས་བལྟས་ཡོང་དུས་རྟེན་འབྲེལ་བསླུ་བ་མེད་པ། སྣང་བ་རྟེན་འབྲེལ་མི་བསླུ་བ། ཕྱོགས་གཅིག་ནས་བལྟས་ཡོང་དུས་སྣང་བ་རྟེན་འབྲེལ་མི་བསླུ་བ་ཡིན་པ་ཁོ་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ཤེས་སོང་ང་། བྱས་ཙང་ཀ་སྟོང་པ་ཟེར་ཡ་དེ་དོན་བྱེད་པས་སྟོང་པའི་སྐད་ཆ་མ་རེད། སྟོང་པ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། བྱས་ཙང་ཀ་སྟོང་པའི་དོན་བློ་ལ་ཤར་ཡོང་དུས་ཙང་ནས། ད་ཁ་ཐུག་གི་སྟོང་པའི་དོན་ངེས་པའི་བློ་ཁོ་རའི་ངེས་ངོ་ལ་ད་དགག་བྱ་བཀག་ཙམ་ཞིག་མ་གཏོགས་ད་ཆོས་གཞན་འཕེན་གྱི་ཡོད་མ་རེད། ག་རེ་ཟེར་ན་ཁོ་འདི་མེད་དགག་རེད་བ། ཡང་མེད་དགག་ཟེར་ནས་ལམ་ལུགས་ཤིག་གཏན་འཁེལ་ནས་བཤད་པ་ཡོད་མ་རེད། ཁོ་བློའི་འཆར་ཚུལ་བསམ་གཏོང་དང་། ད་ལྟ་ད་གིན་ཟེར་བསྡད་ཡག་གི་བསྡུས་གྲྭའི་ནང་ལ་དགག་པ་དང་སྒྲུབ་པ་ཟེར་བཤད་ཀྱི་འདུག་ག་དེ་ཡོད་རེད། དཔེར་ན་ད་ཁང་པ་འདི་ནང་ལ་ཡོད་ཡ། ཁང་པ་འདི་ནང་ལ་གླང་ཆེན་མེད་པ་དེ་ཡོད་རེད་བ། ད་གླང་ཆེན་མེད་པ་དེ་གྲུབ་ཡོད་རེད་བ། གླང་ཆེན་མེད་པ་རེད་བ། གླང་ཆེན་ཡོད་པ་དེ་མེད་པ་ཡིན་དུས་ཙང་ནས་གླང་ཆེན་མེད་པ་དེ་ཡོད་པ་རེད་ད། གླང་ཆེན་མེད་པ་རྟོགས་རྒྱུ་འདུག་བ། གླང་ཆེན་མི་འདུག་བསམ་ནས་ངེས་བསྡད་པའི་བློ་དེ་ཚད་མ་རེད་བ། བློ་དེ་གི་གཞལ་ཡག་གི་ཡུལ་དེ་གླང་ཆེན་མེད་པ་ཟེར་བ། ཙང་གླང་ཆེན་མེད་པ་དེ་བློས་རྟོགས་རྒྱུ་ཡོད་པ་ཡིན་ཙང་ཡོད་པ་རེད་བ། ཡིན་ནའི་གླང་ཆེན་མེད་པ་ཟེར་དུས་ཙང་ནས་དགག་བྱ་གླང་ཆེན་དེ་བཀག་ཙམ་ཅིག་ཐོག་ནས་གཞལ་རྒྱུ་རེད་མ་གཏོགས་དེ་ལས་གཞན་པའི་གླང་ཆེན་མེད་པའི་བློ་ལ་ཡ་ག་སོགས་ཕ་གིའི་བློའི་དེའི་ཅིག་བློ་ལ་ཡ་རྣམ་པར་ཤར་ཤ་སྟག་ག་གི་མི་འདུག་བ། དགག་བྱ་གླང་ཆེན་བཀག་ཙམ་ཅིག་མ་གཏོགས་མི་འདུག་བ། ཆ་སོང་བ། ད་དཔེ་རུ་ཆ་བཞག་ན་གླང་ཆེན་མེད། གླང་ཆེན་མི་འདུག་ལབ་ན་དགག་པ་མེད་ག་རེད། ད་གླང་ཆེན་མི་འདུག་སྟེ་ཟེར་ལབ་པ་ཡིན་ན་མ་ཡིན་ག་ཅིག་འདུག་བ། གླང་ཆེན་ཡོད་མ་རེད་དེ་གཞན་ཞིག་ཡོད་པ་ཞིག་བློ་ལ་སླེབས་ཡོང་འདུག་བ། གླང་ཆེན་ད་མི་འདུག་སྟེ་ཟེར་བ་ཡིན་ན་འདུག་གས། གླང་ཆེན་མི་འདུག་གླང་ཆེན་མེད་ཟེར་ན་དགག་བྱ་རེད། ག་ཚོད་མེད་ག་རེད། དགག་བྱ་གླང་ཆེན་བཀག་ཙམ་དེ་ག་མ་གཏོགས་ཆོས་གཞན་ཕན་ག་མ་རེད། གླང་ཆེན་ད་མི་འདུག་སྟེ། འདི་ཞིམ་ཞིག་འགྱུར་འདུག་ཟེར་བ་ཡིན་ན་ད་དེའི་སོར་ཞིག་གླང་ཆེན་ད་མི་འདུག་སྟེ་ལབ་དུས་གླང་ཆེན་དེ་ཕར་བཀག་དེ་མིན་པ་ཞིག་ལ་ཡོད་པ་ཞིག་བློ་ལ་ཤར་ཡོང་འདུག་བ། དེ་མ་ཡིན་ག་ཟེར་ཆགས་པ་རེད། འོ་ད་དེ་ཚོའི་གྲས་དེ་བློ་ལ་འཆར་སྟངས་ཀྱི་ཐོག་ནས་ད་བཤད་ཡོང་གི་ཡོད་ཙང་དེ་འདྲ་ཡིན་དུས་ངས་བཤད་པ་དེ་ག་རེ་མེད་ད། བྱས་ཙང་ཀ་རང་བཞིན་སྟོང་པ་རེད་བསམ་པ་ཅིག་གི་ཁོ་ཐག་ཆོད་ཚིག་གི་སྐད་ཆ་མ་རེད་ད། བློས་བསམ་བཏང་བསམ་བཏང་ནས་ཨ་ནི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཆགས་ཡོང་དུས་དཔེར་ན་འདི་དེ་རེད་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེར་མེད་དེར་དེར་མེད། ད་གཞུང་གི་ཚིག་འདི་དེ་བཞིན་གཤེགས་པ་རེད་དེ། ཡང་ཚུར་རང་ལ་སྦྱར་ན་ཡག་པོ་འདུག་ག་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ནས་འདུག་བསམ་བློ་བཏང་ཡོང་དུས་དེ་གཞུག་དེ་མི་འདུག་བསམ་པའི་བློ་ཤར་འདུག་གང་ཡང་མེད་དེ་བློ་ཤར་འདུག་ཟེར་ན་ད། བློ་ཁོ་རའི་ངེས་ངོ་དགག་བྱ་བཀག་ཙམ་དེ་རེད་དེ། ཡིན་ནའི་ད་དེ་དེའི་གཞུག་གུ་དེ་གོ་བ་ག་རེ་སླེབས་འདུག་ཟེར་ན། དེའི་གཞུག་གུ་དེ་ཁོ་གཏན་ནས་རྟག་པ་ཅིག་མ་གཏོགས་མེད་པ་ཅིག་ད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་ཁོ་གཞན་ལ་རག་ལས་པ་རེད། རྒྱུ་རྐྱེན་གཞན་ལ་རག་ལས་པ་རེད། རྒྱུ་རྐྱེན་གཞན་གྱིས་བྱ་བ་བྱེད་པ་ཅིག་བྱེད་པ་འཇུག་གི་ཡོད་རེད་བསམ་པ་ཅིག་གི་བློར་ཚུར་ངེས་པ་དྲངས་ཡོང་འདུག་ས་དེ་འདྲ་ཡིན་དུས་སྟོང་པས་མི་མཐའ་ཟེར་ཡ་དེ། གོ་སོང་ངས། བྱས་ཙང་ད་ལམ་གཙོའི་ནང་ལ་ཡ། ལམ་གཙོའི་ནང་ལ་ཡ་ཅི་རུ་ཟེར་ཡ་དེ། གཞན་ཡང་སྣང་བས་ཡོད་མཐའ་བསལ་བ་དང་། སྣང་ཙམ་མ་གཏོགས་མེད་བསམ་པ་ཞིག་བློ་ལ་ཤར་ཡོང་དུས་སྣང་བས་ཡོད་མཐའ་བསལ། རང་བཞིན་གྱིས་སྟོང་པ་ཡིན་ཙང་གཞན་ལ་ལྟོས་པ་དེ་ཤིན་ཏུ་འཐད་པ་རེད། གཞན་ལ་ལྟོས་པ་དེ་འཐད་པ་ཡིན་དུས་རྒྱུ་འབྲས་ཀྱི་བྱ་བྱེད་ལོས་ལྡན་བསམ་པ་ཞིག་བློ་ལ་ཤར་ཡོང་དུས་སྟོང་པས་མི་མཐའ་བསལ། གོ་སོང་ངས། བྱས་ཙང་ཀ་སྟོང་པ་རྟེན་འབྲེལ་གྱི་དོན་ལ་ཤར་ཡིན་ན་སྣང་བས་ཡོད་མཐའ་བསལ་གྱི་ཡོད་རེད། སྟོང་པས་མི་མཐའ་བསལ་གྱི་ཡོང་གི་ཡོད་རེད། སྟོང་པ་རྟེན་འབྲེལ་གྱི་དོན་ལ་འཆར་མ་ཐུབ་པ་བཞིན་དུ་སྟོང་པ་ཟེར་ཡ་དེ་བཙལ་ནས་མ་རྙེད་པ་ཙམ་གང་བསམ་བཏང་པ་ཡིན་ན་ཨེ་ནི་ཉེན་ཁ་དེ་སླེབས་ཀྱི་ཡོད་རེད། ཡི་གེ་རྟགས་དེ་འདི་འདུག་བ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་གསུངས་བཞག་སྟེ། ཆོས་ཐམས་ཅད་སྟོང་པ་ཡིན། རང་བཞིན་གྱིས་སྟོང་པ་རེད། ག་རེ་ཟེར་ན་བཏགས་དོན་བཙལ་ནས་རྙེད་ཡ་མི་འདུག་ག་ཟེར་ནས་སྟོང་པ་ལ་ངེས་པ་འདྲེན་པའི་ཁུལ་བྱས། ད་སྟོང་པ་ལ་ངེས་པ་འདྲེན་པའི་བློ་དེ་གིས་རྟེན་འབྱུང་ལ་ཚུར་ངེས་པ་རྙེད་ཐུབ་མི་འདུག་ག་ད་རྟེན་འབྱུང་གི་རྒྱུ་འབྲས་ཀྱི་བཤད་ཡོང་དུས་ཙང་ནས་ཕ་གིའི་སྟོང་པ་དེ་བཤད་ཡོང་དུས་བཏགས་དོན་བཙལ་ན་རྙེད་རྒྱུ། རྣམ་བདུན་གྱི་རིགས་པས་བཙལ་ཡག་འགྲོ་གི། རྣམ་ལྔའི་རིགས་པས་བཙལ་ཡག་བཟོ་འདྲ། གཅིག་དུ་བྲལ་གྱིས་བཙལ་ཡག་བཟོ་འདྲ། མཐའ་བཞི་ག་ལ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་བཙལ་ཡག་བཟོ་འདྲ་བཙལ་ཡོང་དུས་ཙང་ནས་ད་གང་ཡང་མི་འདུག་བསམ་པ་ཅིག་གིས་བློ་ལ་ཅིག་ཤར་ཡག་ཞིག་འདུག་བ། བློ་ལ་ཤར་བའི་ཁ་ཐུག་ལ་དེ་རྟེན་འབྲེལ་གྱི་དོན་ལ་ཡང་འཆར་མ་ཐུབ་པ་བྱས་བྱས། དེ་རྟེན་འབྲེལ་ཡིན་པ་རྒྱུ་མཚན་དུ་བྱས་ཏེ་སྟོང་པ་ཡིན་པ་ངེས་པ་དྲངས་མ་ཐུབ་ན། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་ཙམ་ཞིག་གི་ཐོག་ནས་ཡུལ་གྱི་ངོས་ནས་གྲུབ་མི་འདུག་བསམ་པ་ཆགས་ཡོང་དུས་ད་འོ་ན་ཕན་གནོད་འདྲེས་པ་དེ་ག་རེ་ཐོག་ན། ཨེ་ནི། རྟེན་འབྲེལ་མི་བསླུ་བ་དེ་ཨེ་ནི་གཞན་ངོ་ལ་སྐྱེལ་དགོས་སོ་རོ། ད་དེ། ག་ས་སྣང་བ་རྟེན་འབྲེལ་བློ་ད་སྣང་བ་རྟེན་འབྲེལ་མི་བསླུ་བ་བསྙོན་མེད་དུ་ཡོད་བསྡད་པ་དེ་གཅིག་ཁས་བླངས། ཁས་མ་བླངས་ན་རོ། ཕན་གནོད་དངོས་སུ་འགྲིག་གོ་རོ། གང་ཡང་ཡོད་མ་རེད་ཟེར་མཁན་གྱི། བཏགས་དོན་བཙལ་གང་ཡང་ཡོད་མ་རེད་ཟེར་མཁན་དེ་ཇ་འཐུང་དགོས་འདུག་བག་ལེབ་ཟ་དགོས་འདུག་སྐུ་གཉིད་ཉལ་དགོས་འདུག་དེ་ཕན་གནོད་དངོས་སུ་འགྲིག་གོ་རོ། འབྲོམ་སྟོན་པས་གཅིག་གསུངས་ཡོད་རེད། ག་ས། ཆོས་ཉིད་ལ་ད་ག་ས། ལག་པ་ཡང་ག་ལ་ལག་པ་ཡང་སྟོང་པའི་རང་བཞིན། མེ་ཡང་སྟོང་པའི་རང་བཞིན་རེད། རེད་དེ་ཡིན་ནའི་མེ་ལག་པ་དེ་ ལག་པ་མེའི་ནང་བཅུག་དང་ཚིག་པ་ལས་འོས་ཡོད་མ་རེད། ད་འདི་རེད། བྱས་ཙང་ཁོ་རྟེན་འབྲེལ་མི་བསླུ་རེད་བ། བསྙོན་མེད་དུ་ཡོད་རེད་བ། བྱས་ཙང་རྟེན་འབྲེལ་བསྙོན་མེད་དུ་ཡོད་པ་འདི། སྟོང་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རྟེན་འབྲེལ་མི་བསླུ་བ་དེ་ཚུར་སྒྲུབ་མ་ཐུབ་པ་བྱས། བཏགས་དོན་བཙལ་ནས་རྙེད་རྒྱུ་མི་འདུག་ཡོད་མ་རེད། མཐའ་བཞིའི་སྤྲོས་པ་དང་བྲལ་རེད། མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བ་རེད་ཟེར་ཡག་གི་སྤྲོས་བྲལ་ཟེར་ཡག་གཅིག་བཤད། སྤྲོས་བྲལ་གྱི་གོ་བ་དེ་གིས་རྟེན་འབྱུང་ལ་ཚུར་རྒྱབ་སྐྱོར་བྱེད་མ་ཐུབ་མཁན། རྟེན་འབྲེལ་མི་བསླུ་བ་ཡིན་པ་དེ་གིས་སྤྲོས་བྲལ་ལ་ཕར་རྒྱབ་སྐྱོར་བྱེད་མ་ཐུབ་པ་ཅིག་སྟོང་པ་ཁས་ལེན་བྲལ་བ་དེ་དང་། ཁ་སང་དེ་རྟེན་འབྲེལ་སྣང་བ་རྟེན་འབྲེལ་མི་བསླུ་བ་གཉིས་པོ་དེ་གོ་བ་སོ་སོ་ཞིག་བསྡད་པ་ཡིན་ན་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད། ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་རྟེན་འབྲེལ་མི་བསླུ་བ་རྟེན་འབྲེལ་རྟེན་འབྱུང་རྒྱུ་རྐྱེན་ག་སོགས་རྒྱུ་འབྲས་ཀྱི་འབྲེལ་བ་པའི་ཕན་གནོད་འབྲེལ་བ་ཅིག་བསྙོན་མེད་དུ་ཡོད་པ་ཡིན་དུས་ཙང་ནས་འདིས་ག་རེ་རྟགས་བསྟན་པ་ཞིག་ལབ་ན་གཞན་ལ་རག་ལས་པ་དེ་ཆོས་གང་དང་གང་ཡིན་ནའི་ད་འོ་ན་འབྲས་བུའི་ཆོས་དེ་རྒྱུ་ལ་རག་ལས་པ་ཅིག་འབྲས་བུ་འབྲས་བུར་བདེན་པས་གྲུབ་ཡོད་ན་འབྲས་བུ་རྒྱུར་འདོད་དགོས་མ་རེད་བ། ད་འདི་ད་རྒྱུ་འབྲས་ཀྱི་རྣམ་གཞག་དེ། འབྲས་བུ་རྒྱུ་ལ་ལྟོས་པ་དེ། འབྲས་བུ་རྒྱུ་ལ་ལྟོས་པའི་རྟེན་འབྱུང་དེ། ཁ་སང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་རྒྱང་འཕེན་པ་མ་ཡིན་པའི། ད་རྒྱུ་མེད་ལས་སྐྱེ་བ་དང་། ག་ས་རྟག་པ་རབ་བྱུང་གི་སྐྱེས་བུ་དང་གཅིག་སྤྱི་གཙོ་བོས་སྐྱེས་པ་རེད་ཟེར་ཡག་གི་ལུགས་འདི་དེ་ཕར་བཞག་པས་ཤིན་ཏུ་ཕལ་ཆེ་གི་དོན་གྱི་རྟེན་འབྱུང་ཁས་བླངས་སུ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ཇི་སྲིད་རྟག་གཅིག་རང་དབང་བའི་བདག་ཁས་བླངས་པ་དེ་སྲིད་དུ་རྟེན་འབྱུང་གོ་བ་ཆ་ཚང་ཁས་བླངས་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡག་དེ་ནང་པའི་ཁྱད་ཆོས་ཆགས་ཤག་གཞན་གྱི་རྒྱུ་འབྲས་འཆད་པ་རེད་དེ་ཡིན་ནའི་རྒྱུ་འབྲས་ལོངས་སྤྱོད་པ་པོའི་བདག་རྟག་གཅིག་རང་དབང་བའི་བདག་འདོད་པ་རེད། བྱས་ཙང་ཀ་རྒྱུ་འབྲས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་ཡང་། རྒྱུ་འབྲས་བྱེད་པ་པོ་དང་ལོངས་སྤྱོད་པ་པོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་མ་རེད་བ། རྟག་གཅིག་རང་དབང་བའི་བདག་རེད། བྱས་ཙང་དེ་འདྲ་ཡིན་དུས་རྟེན་འབྱུང་གོ་བ་ཆ་ཚང་ལེན་ཐུབ་མི་འདུག་བ། ད་སངས་རྒྱས་པའི་གཞུང་ད་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚང་མ་ལ་རྟེན་འབྱུང་ཁས་ལེན་གྱི་ཡོད་རེད། ཙང་ད་དེ་འབྲས་བུ་རྒྱུ་ལ་ལྟོས་པ་རེད། འབྲས་བུ་རྒྱུ་ལས་སྐྱེས་པ་རེད་ཟེར་ཏེ་དེ་བཤད་ཀྱི་ཡོད་རེད། ད་བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ལེན་ཡོང་དུས་ཙང་ནས་འབྲས་བུ་རྒྱུ་ལ་ལྟོས་པ་སོང་ན་མ་ཟད་པའི་རྒྱུ་འབྲས་བུར་ལྟོས་པ་རེད། རྒྱུ་ཁོ་ར་རང་རྒྱུ་ལ་ལྟོས་ན་རང་འབྲས་རེད། འབྲས་བུ་རེད། རང་འབྲས་ལ་ལྟོས་ན་རྒྱུ་རེད། རྒྱུ་དང་འབྲས་བུ་ཟེར་ཡ་དེ་གཞན་ཞིག་གི་དབང་གིས་རྒྱུ་དང་འབྲས་བུ་འཇོག་རྒྱུ་མ་གཏོགས་རྒྱུ་ཁོ་རང་གི་དངོས་པོ་ཁོ་རང་གི་སྟེང་ནས་རྒྱུ་རང་ངོས་ནས་གྲུབ་པ་དང་འབྲས་བུ་དོན་གྱི་ངོས་ནས་གྲུབ་པ་ཅིག་རེད་མི་འདུག་བ། ས་རྒྱུ་རྒྱུ་ཡིན་པ་དེ་འབྲས་བུ་ལ་ལྟོས་པ་མ་གཏོགས། རྒྱུ་ཁོ་རང་ངོས་ནས་གྲུབ་ཐུབ་པ་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་འབྲས་ཕན་ཚུན་ལྟོས་པའི་སྒང་ནས་ད་བཞག་ཡག་འདི་སྒང་ལ་འགྲོ་བསྡད་དུས་འོ་ད་དེ་རེད་ཡ། ད་ནམ་ཞིག་རྒྱུ་ག་ས་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ནས་རྒྱུ་འབྲས་བསླུ་བ་མེད་པ་ཞིག་མཐོང་ཡོང་དུས་ཙང་ནས་ཨོ་ད་དེ་ཕན་ཚུན་ལྟོས་པའི་རང་བཞིན་ལ་མ་གཏོགས་ཡོང་ཤེས་ཀྱི་མ་རེད། རྒྱུ་འབྲས་མི་བསླུ་བ་མཐོང་ཡོང་དུས་རྒྱུ་འབྲས་ཕན་ཚུན་བརྟེན་ནས་ཡོང་བ་དེ་ཤེས། ཕན་ཚུན་བརྟེན་ནས་ཡོང་བ་དེ་ཤེས་ཡོང་དུས་ཙང་ནས་རྒྱུ་འབྲས་གཉིས་ཀ་ལ་ལྟོས་པའི་རང་བཞིན་ཡིན་པ་དེ་ཤེས། རྒྱུ་འབྲས་གཉིས་ཀ་ལྟོས་པའི་རང་བཞིན་ཡིན་པ་མཐོང་ཡོང་དུས་ཙང་ནས་ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་དེ་ཤེས་ཡོང་དགོས་རེད་བ། གོ་ཐུབ་པ། ས་དེ་འདྲ་ཡིན་དུས་ནམ་ཞིག་རེས་འཇོག་པ་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས། ཨེ་ནི་གཞན་ཡང་སྣང་བས་ཡོད་མཐའ་བསལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་ཤར་བའི་ཚུལ་ཤེས་ན་ཐེ་ཚོམ་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ད་དེ་ཡིན་པ་རེད། ཡིན་ནའི་དེ་ཚོ་རེད་དེ་ད་བསམ་བློ་ཡུན་རིང་པོ་བཏང་དགོས་རེད། ཡུན་རིང་པོ་བསམ་བློ་བཏང་། དཔྱད་པ་བྱས་དཔེ་ཆ་བལྟས། ཡང་དཔེ་ཆའི་ནང་བཤད་བཤད་པ་དེ་སོ་སོའི་ཉམས་མྱོང་ལ་སྐོར་གི་སྐོར་གི་ཡང་དཔྱད་པ་བྱེད་ཀྱི་བྱེད་ཀྱི་དེ་གཉིས་བསྡུར་ནས། ཨ་ནི་ཚོགས་གསོག་སྒྲིབ་སྦྱོང་དགོས་ཀྱི་ཡོད་རེད། ཨ་དེ་འདྲ་ཞིག་རེད། ཡིན་ནའི་ཁྱོད་རའི་དྲི་བ་དེ་ཡག་པོ་ཞིག་རེད། ཡ། ད་ཤོད་ཤིག་དྲི་བ་གསུམ་པ་སུས། ཐོག་མ་དེ་ལ། རིན་པོ་ཆེ་ལ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ངའི་དྲི་བ་དེ་དེ་ཟིག་ང་ཚོའི་འདུལ་བ་དང་དེ་ཟིག་འབྲེལ་བ་ཡོད་ནི་ཅིག་རེད་ཤག་དགེ་སློང་ལ་ཅིག་དབྱེ་བ་ཕྱེ། ཨ་ནི་དགེ་སློང་མ་ལ་ཅིག་ཏག་ཏག་ཟིག་ཕལ་ཆེར་མེད་ནི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་དེ་འདུག་ན། ཨ་ནི་དགེ་སློང་མ་སྡོམ་རྒྱུན་ལ་ཡ་དེ་ཅིག་རྩ་ཉིད་ནས་མེད་པ་ཅིག་ཡིན་ནི་རེད་ན། ཡང་ན་ང་ཚོ་ཨ་ནི་བོད་པའི་ནང་ཆོས་ནང་ནས་ཅིག་ངོས་ལེན་མི་བྱེད་པ་དེ་འདྲ་ཅིག་ཡིན་ནི་རེད། ག་རེ་ཡིན་ན། ཨ་ནི་ག་རེ་དེ་འདྲ་བོ་ཅིག་ད་ དུང་དགེ་སློང་མའི་སྡོམ་ཁྲིམས་ལ་དེ་ཅིག་མེད་པའི་དབང་དུ་བཏང་སོང་བ་ཡིན་ན་དེ་ཟིག་ང་རང་ངོས་ནས་བལྟས་ན་དེ་ཟིག་ག་རེ་ལབ་དགོས་རེད། དེ་ཟིག་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་ཅིག་མི་བསྟུན་ནི་འདྲ་བོ་ཅིག་མཐོང་གི་འདུག་དེ་དེ་འདྲ་བྱ་ཡ། དེ་ནི་དེ་ག་རེ་ན་ཅིག་སོང་། འདྲ་སོང་། ད་འདྲ་སོང་། ངས་ད་གིན་ལབ་ཡིན་པ། ཆུ་སང་ལ་འདི་དེ། འདུལ་བའི་ད་དགེ་སློང་མ་ཡི་སྡོམ་པ་ཟེར་མཁན་དེ་ཡང་འདུལ་བའི་གཞུང་གི་མི་འགྲོ་སྟངས་གསུངས་ཡོད་རེད། བཅོམ་ལྡན་འདས་རང་གིས་དཔྱད་པ་བཏང་བཞག་ཅིག་དེ་གཞི་བཞག་བྱས་འགྲོ་ཡ་རེད་མ་གཏོགས། དེ་ང་ཚོས་ཡང་ག་སོག་རེད་ཕ་གིའི་བསྒྱུར་བཅོས་གཏོང་ཡ་དབང་ཆ་དང་ཐོབ་ཐང་དེ་ཡོད་མ་རེད། བྱས་དེ་འདྲ་ཡིན་དུས་འདུལ་བ་འཛིན་པ་དཔེར་ན་ད་ཇོ་བོ་རྗེ་གིས་གསུང་གི་འདུག་བ། སྤྱིར་ཨེ་ནི། ད་དེ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནང་ལ་བྱ་བ་གློ་བུར་བ་གལ་ཆེན་པོ་ཞིག་བྱུང་བ་ཡིན་ན། སྤྱིར་ཨེ་ནི་སྡེ་སྣོད་གསུམ་དང་འགལ་མི་འགལ། ཡང་སྒོས་ཨེ་ནི་ག་རེ་བྱང་སེམས་ཀྱི་འདུལ་བ་ནི་འགལ་མ་འགལ་བྱས་ནས་འདུག་བྱས་ནས་ཨེ་ནི། ཅིག་དགོན་པའི་བྱ་གཞག་ཚང་མ་ལ་འདུལ་བའི་ཅིག་འགྲོ་སྟངས་རྩ་བ་ལ་བཞག་ནས་བྱེད་ཀྱི་རེད་ཟེར་འདི་གསུངས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་མེད། འདུལ་བའི་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས། སངས་རྒྱས་ཀྱི་བསྟན་པ་ཡོད་དང་མེད་ཟེར་ཡ་དེ་གཞི་གསུམ་འདུལ་བ་དང་འབྲེལ་བའི་གཞི་གསུམ་གྱི་ཉམས་ལེན་ཡོད་མེད་སྒང་ལ་ཐུག་བསྡད་ཀྱི་ཡོད་རེད། ས་ད། འདུལ་བའི་སྡོམ་རྒྱུན་འདི། ད་ངས་ཡང་འདི་ངས་བཅོམ་ལྡན་འདས་ལ་མ་གུས་ཞུ་མ་རེད་ད། ངས་བཅོམ་ལྡན་འདས་ལ་ད་ནང་ཚགས་ཞུས་ཡིན་ན་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་དུས་ཚུར་ཤོག་ཟེར་ནས་ཨེ་ནི་དགེ་སློང་སྡོམ་པ་ཐོབ་འགྲོ་གི་རེད། ཨེ་ནི་དྲི་བས་མཉེས་ནས་དགེ་སློང་སྡོམ་པ་ཐོབ་ཐུབ་ཡ་ཡོང་གི་ཡོད་རེད། བཅོམ་ལྡན་འདས་ཁོ་རང་མཉེས་པོ་བྱུང་ན་ཨེ་ནི་དེ་དགེ་སློང་སྡོམ་པ་ཐོབ་འགྲོ་གི་རེད། དྲི་བས་མཉེས་པ་དང་ག་རེ་ཚུར་ཤོག་གི་བསྙེན་པར་རྫོགས་པ་དེ་འདྲ་མང་པོ་ཡོད་རེད་ད། ད་ཕྱིས་སུ་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་དེ་གསོལ་བཞིའི་ལས་ཀྱི་ངོས་ནས་ད་བསྙེན་པར་རྫོགས་ཡ་བྱེད་ཀྱི། ད་དེ་མི་གཅིག་གིས་རྫོགས་ཐུབ་མ་རེད། མི་གཅིག་ཡོང་མ་རེད། མཁན་པོ་དགོས་རེད། སློབ་དཔོན་དགོས་རེད། ཨེ་ནི་གྲོགས་བསྟན་པ་དང་གཅིག་ཏུ་འདྲ་བྱས་ནས་བྱུང་ན་ཨེ་ནི་མི་10། ད་མི་10ལས་མ་ཉུང་བ་ཅིག་ཡུལ་དབུས་ཡིན་པ་ཡིན་ན་ཨེ་ནི་ཡུལ་མཐའ་འཁོབ་ཡིན་པ་ཡིན་ན་ཡང་ལྔ་ལས་མ་ཉུང་བ་ཅིག་དགོས་རེད། དེའི་ཐོག་ནས་ཨེ་ནི་ལས་ཐོག་ནས་སྒྲུབ་བྱས་བསྙེན་པར་རྫོགས་དགོས་ཀྱི་རེད། ཟེར་ད། དགེ་སློང་མ་ལ་ཨེ་ནི། ག་རེ་མ་ལ་མ་རྫོགས་ག་ཚོད་བཤད་རེད། ད་གང་ལྟར་འདི་རེད། དགེ་སློང་ཕ་སྒྲུབ་དུས་ཙང་ནས་ཕ་རྐྱང་རྐྱང་གིས་སྒྲུབ་ཡ་རེད། དགེ་སློང་མ་སྒྲུབ་པའི་ཁ་ཐུག་ལ་མཁན་པོ་དེ་དགེ་སློང་མ་དགོས་ཀྱི་རེད། བྱས་ཙང་མཁན་པོ་དགེ་སློང་མས་མ་བྱས་ལས་སློབ་དེ་ཕལ་ཆེར་དགེ་སློང་ཡིན་པ་ཡིན་ད། ལས་སློབ་དེ་དགེ་སློང་ཡིན་རེད་པས། ལས་སློབ་དེ་དགེ་སློང་བྱས། ཨེ་ནི། ཁ་སྐོང་དེ་ག་བཤད་རེད། ལྔ་ལྔ་རེ་རེ་ག་རེ། ད་དྲན་གྱི་མི་འདུག་ག་མ་རེད་མ་རེད་མ་ད། དགེ་སློང་མ་བསྙེན་རྫོགས་སྒྲུབ་དུས། དགེ་སློང་ཕ་ལྔ་དང་དགེ་སློང་མ་ལྔ་རེད་པ་རེད་རེད། འོ་བྱས་ཙང་འོ་ད་དེ་རེད། མཁན་པོ་འདི་དགེ་སློང་མ་ཞིག་དགོས་རེད། ཨེ་ནི་ལས་འབྲས་ལ་ད་སྤྱིར་བཏང་ད་མི་ཁྱོན་ཨེ་ནི་མི་10ཚོ་དབང་དུ་བྱས་པ་ཡིན་ན་ཨེ་ནི་ཕ་ལྔ་མ་ལྔ་དགོས་རེད་ཟེར་ཅིག་འདི་རེད། ད་འདི་འདུལ་བའི་ནང་གསུངས་བཞག་རེད། ད་འདུལ་བ་ལ་ཡང་ང་ཚོ་བོད་ལ་ཡོད་བསྡད་པའི་འདུལ་བའི་སྡོམ་རྒྱུན་འདི་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་བཞག་པའི་འདུལ་བའི་སྡོམ་རྒྱུན་འདི་རེད། སྡེ་པ་བཞི་ཕྱེ་བའི་ནང་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་འདི་རེད། རྒྱ་ནག་ལུགས་ཀྱི་སྡོམ་རྒྱུན་འདི་ཡང་འོད་སྲུང་སྡེ་པ་དང་ཆོས་སྲུང་སྡེ་པ་འདི་ལ་ཁ་ཤས་སྡེ་པ་ཁ་ཤས་བཤད་འདུག་རྒྱ་ནག་གི། ཅི་ལ་རྒྱ་ནག་ལུགས་ལ་དགེ་སློང་མའི་སྡོམ་རྒྱུན་འདི་ཡོད་རེད། ད་ཡིན་ནའི་དགེ་སློང་མའི་སྡོམ་རྒྱུན་སྡོམ་པ་འབོག་སྟངས་འདི་ཚོའི་གྲས་དེ་ཇི་མ་ཇི་བཞིན་འདུལ་བའི་གཞུང་དང་མཐུན་པ་100%ཐམ་པ་ཡོད་དམ་མེད་ཟེར་དེ་ད་ཞིབ་འཇུག་བྱེད་དགོས་ཅིག་རེད་ད། ཁ་སང་ང་ཡ་མཚན་ཞེ་པོ་ཅིག་བྱུང་སོང་། ད་སིང་ག་པུར་ནས་ཡོང་བསྡད་པ་ཅིག་གིས་ནང་པའི་ཁོ་ཚོ་ཅིག་ཁ་ཚོ་དེ་གུ་རུབ་ཅིག་འདུག་ད་ནང་པའི་དེ་ཁོ་ཚོ་མི་ཁ་ཤས་ཤིག་མི་ཕལ་20ཙམ་ཅིག་མེད་འགྲོ། དེའི་དབུ་ཁྲིད་མཁན་དེ་ཁ་སང་དེ་མེད་པས་ཡང་ད་ཚེ་དཔག་མེད་པས་ཁ་སང་དེ་དབུ་ཁྲིད་མཁན་དེ་ཤྲི་ལང་ཀ་ནས་ཡིན་ཟེར་བ། དགེ་སློང་སེར་པོ་ཞིག་འདུག་ཨང་། ཨེ་ནི། ཁོ་རང་གི་རོགས་པ་དེ་དགེ་སློང་མ་ཡིན་ཟེར་ནས་དུག་ལོག་སྔོན་པོ་དང་ནག་པོ་འདྲེས་མ་བྱས། སྔོ་དཀར་ཟེར་མ་རེད། སྔོ་དཀར་དང་ནག་པོ་འདྲེས་འདྲེས་བྱས། ཡེ་ཤུ་ཨ་ནི་ནང་བཞིན་རེད། ཨེ་ནི་མགོ་ལ་ ནས་ཡེ་ཤུ་ཨ་ནི་ཚོ་གཅིག་གོན་འདུག་བ། དེ་ནང་བཞིན་གོན་ཤག་ངས་དེ་ཨ་ནི་རབ་བྱུང་ཕོ་མོ་ལ་གོས་དཀར་པོ་དང་ནག་པོ་གོན་ཆོག་མ་རེད། འདུལ་བའི་གཞུང་ནས་ཨ་ནི་ཡང་ན་ངུར་སྨྲིག་ཡང་ན་སྔོན་པོ་མ་གཏོགས་ཨ་ནི་ནག་པོ་དང་དཀར་པོ་ཡོང་མ་རེད་བྱས་ནས། ཨ་ནི་འདི་བ་འདིའི་དགེ་སློང་མ་ཡིན་བྱས་རེད། ཁོ་རང་གི་གྲུབ་པ་ཡིན་ས། ཨ་བོ་ཨ་བོ་ད་ཚོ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 ད་མེད་འགྲོ་བསམ་པ་དོགས་ཟེར་སོང་། བྱས་ཙང་ཀ་བྱས་ཙང་ད་འདི་འདྲ་ཚོད་ཅིག་རེད་ད། དེ་ཡང་ངས་ཟུར་ཟ་བྱས་པ་མ་རེད། ད་ཡང་ཟུར་ཟ་བྱས་པ་མེད། ད་མེད། སོ་སོ་སོའི་ཆེད་དུ་རེད་མ་གཏོགས་ག་ས་ད་འདི་ག་ས་ལྷ་བསང་ནང་ཅི་ཡོང་ང་མངའ་རིས་མངའ་ཐང་སོ་སོ་ཆེ། ག་ས་ཅིག་ཟེར་མ་དེ་སོ་ཅིག་དེ་མངའ་རིས་མངའ་ཐང་སོ་སོ་རེད་མ་གཏོགས་ང་ཚོས་འདི་ཞུ་གཏུག་བྱས་ག་གེ་ཡོད་མ་རེད། མི་ཁོ་རང་ཁོ་རང་གི་ཐག་བཅད་པ་དེ་ང་ཞུ་གཏུག་ག་གེ་མེད། ཡིན་ནའི་དེ་འདུལ་བ་དང་མཐུན་པ་ཅིག་བྱེད་པ་བྱུང་ན་དེ་ཁྱད་མཚར་རེད། དགེ་སློང་མ་ཡིན་ཟེར། ཕྱུ་པའི་བཟོ་ལྟ་འདི་ཁ་ཚར་ཕུ་ཚར་ཡོད་བསྡད་པ། ཨེ་ནི་ཚོས་གཞི་འདི་ཡང་ནག་པོ་དང་དཀར་པོ་ཡིན་བསྡད་པ་ཅིག་མ་བསྡད་ཆགས་པ་རེད། བྱས་ཙང་དེ་ངས་འདི་འདུག་འདུག་བཤད་བསྡད་ཡོད། བྱས་དེ་འདྲ་ཡིན་དུས་ད་ལྟ་རྒྱ་ནག་ལུགས་ཀྱི་དགེ་སློང་མའི་སྡོམ་རྒྱུན་འདི་ཚོའི་གྲས་དེ་དཔེ་རྣམ་པར་དག་པ་ཅིག་ཡོད་དམ་མེད། ག་འདྲ་ཡིན་ན་ཞིབ་འཇུག་བྱེད་པ་ཅིག་རེད་ཤག་ང་ཝེ་ནམ་མིས་དགེ་སློང་ཞིག་ཡང་ངས་ངོ་ཤེས་པ་ཞིག་ཡོད། ཁོང་གིས་ལབ་དུས་ཝེ་ནམ་མིས་ཝེ་ནམ་ལ་ཡོད་བསྡད་པའི་དགེ་སློང་མའི་སྡོམ་རྒྱུན་དེ་དཔེ་རྣམ་པར་དག་པ་ཡོད་ཟེར་ནས་ཡང་དེ་འདྲ་གསུང་གི། ཡང་ཞིབ་འཇུག་བྱས་བྱུང་ཡོད་མ་རེད། དགེ་སློང་མའི་སྡོམ་པ་འབོག་སྟངས་ག་འདྲ་སེ་འབོག་གི་ཡོད་པ། དེ་སྡོམ་རྒྱུན་རྣམ་དག་བར་མ་ཆད་དུ་མ་ཡོད་དམ་མེད་ཟེར་དེ་འདྲ་དེ་ད་ཞིབ་ཚགས་པོ་གང་ན་ད་ཞིབ་འཇུག་བྱས་ཡོད་མ་རེད་པ། དེ་མི་ཤེས། བྱས་ཙང་ད་བོད་ལ་ཆ་བཞག་ན། བོད་ཀྱི་སྡོམ་རྒྱུན་འདི་ག་རེ་འདུལ་བའི་ཕྱག་ལེན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་འདི་རེད། ང་ཚོས་འདུལ་བའི་ཁུངས་བརྩི་སའི་སོ་ཐར་གྱི་མདོ་དེ་ལེགས་སྦྱར་ནང་ལ་ཡོད་པ་རེད། ལེགས་སྦྱར་ནང་ལ་ཡོད་བསྡད་པ་དེ་བོད་ཡིག་ནང་བསྒྱུར་རེད། བོད་སྐད་ནང་བསྒྱུར་རེད་ད། ད་ཐེ་ར་ཝ་ད་ཡུལ་གྲུ་དེའི་ནང་ལོགས་ལ་ཡ་སོ་སོ་ཐར་པྲ་ཏི་མོཀྵ་དེ་པཱ་ལིའི་ནང་ལ་ཡོད་པ་རེད། བྱས་ཙང་ཀ་པཱ་ལིའི་ནང་ལ་ཡོད་བསྡད་པའི་འདུལ་བའི་སོ་སོ་ཐར་པའི་མདོ་དེ་ནང་ལོགས་ལ་སྔོན་ཆད་ཀྱི་ལྟུང་བ་དེ་ག་ཚོད་གོ་220་ཐམ་པ། 220་ཐམ་པ་ཡིན་ན་ཞིག་འདུག་དེའི་ནང་ལ་ཡོད་བསྡད་པ་དེ། ང་ཚོའི་ད་སོ་སོ་ཐར་པའི་མདོ་ལེགས་སྦྱར་ནང་ལ་ཡོད་བསྡད་པ་དེ་དགེ་སློང་སྔོན་ཆད་དགེ་སློང་ལ་ཡང་སྔོན་ཆད་ཀྱི་ལྟུང་བ་དེ་ཁྲིམས་253། དེར་ངས་སྔོན་མ་ཞིབ་འཇུག་བྱས་མྱོང་། ཕམ་པ་བཞི་ལྷག་མ་13་སྤང་ལྟུང་30་གཅིག་པ་རེད། འབའ་ཞིག་པ་ཐེ་ར་ཝ་ད་དེ་ནང་ལ་92་འདུག་ང་ཚོའི་ནང་ལ་90་ཐམ་པ་རེད། མ་ངེས་པ་གཉིས་གཅིག་པ་རེད། དེ་ནས་ཉེས་བྱས་དེ་སོར་བཤགས་བཞི་གཅིག་པ་ཡིན་པ་འདྲ། དེ་ནས་ཉེས་བྱས་དེ་ད་པཱ་ལིའི་ནང་ལ་ད་ཉེས་བྱས་75་ཡིན་པ་ཡོད། 75། འདི་བསྡོམས་པས་ག་ཚོད་རེད་སོང་། འདི་བསྡོམས་པས་ག་ཚོད་རེད་སོང་། ཁ། མ་རེད་ཡ། ང་27་དྲན་བསྡད་ཡོད་དེ། 27་རང་མེད་པ་ཞིག་མ་ཅིག་རྩིས་ཡོང་དུས། ཁ་སང་ང་སུ་ཡིན་ཅིག་སྐད་ཆ་བྱུང་དེ་27་ལོངས་གི་མི་འདུག་ས། ཁོ་མ་རྩིས་སོང་ནི་ངོ་20་མ་གཏོགས་མེད་པའི་བཟོ་མཐོང་ཞིང་20་ནས་གཅིག་རེད། དེ་ནི་མ་རྩིས་ཡང་ཤེས་ཀྱི་རེད། ས་དེ་དུས་ལབ་ལབ་ཀྱི་བྱུང་དེ་སེམས་ཁྲལ་ནང་ཅི་ཡོང་ཨ། ཁ་ཡ་མཚམས་སྦྱོར་ག་ཚད་དང་ཅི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 ་བྱས་ནི། དེ་ཡ། མཚམས་སྦྱོར་གྲངས་ཞེས་པ་དེ་དང་སྡོམ་བརྒྱབ་པ་གཉིས་པོ་དེ་མི་འདྲ་བྱས་ནི། པཎྜི་ཏས་མཉམ་པར་མ་བཞག་པ་རེད་ཟེར་ནས་ཅིག་གསུངས་འདུག་བ། ཕམ་པ་བཞི་ལྷག་མ་13་སྤང་ལྟུང་30་མ་ཅིག་རྩིས་ཡོང་དུས་227་ལོངས་གི་འདུག་ཟ་ན་ངས་བཤད་ཤེས་པ་དེ་ད་ག་རེ་ཁྱད་པར་གང་མི་འདུག་གང་ལྟར། བསླབ་པའི་གྲངས་མང་ཉུང་ལ་ཁྱད་པར་འདུག་དཔེར་ན་ངས་གསལ་པོ་དྲན་བསྡད་ཅིག་ཐེ་ར་ཝ་དའི་པཱ་ལིའི་སོ་སོ་ཐར་པའི་མདོའི་ནང་ལོགས་ལ་ཡ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་ཟེར་དེ་མ་གཏོགས་ཡོད་མ་རེད། ང་ཚོའི་ལེགས་སྦྱར་ནང་ལ་ཡོད་བསྡད་པའི་སོ་སོ་ཐར་པའི་མདོའི་ནང་ལོགས་ལ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ། ཧ་ཅང་བཙེམས་པ་དང་ཧ་ཅང་འཇོ་བ་མ་ཡིན་པ་དང་ཏཱ་ལའི་ལོ་མ་དང་མ་ཡིན་པ་དང་འབྲུའི་ཕུབ་མ་དང་མ་ཡིན་པ་དང་གླང་པོ་ཆེ་སྣ་དང་མ་ཡིན་པར་བགོ་བ་བསླབ་པར་བྱའོ་ཟེར་ནས་བདུན་གསུངས་ཡོད་རེད། ཤམ་ཐབས་ལ་ནི་རྣམ་བདུན་དང་། སྟོད་གཡོགས་ལ་ཡང་རྣམ་གསུམ་དང་། ཤིན་ཏུ་བསྡམས་ལ་སོགས་པ་ལྔ་ཟེར་ནས། འདུག་ཟེར་ནས་ད་ཉེས་བྱས་112་འདུག་ཟེར་ནས་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མི་འདྲ་ཏོག་ཙམ་འདུག་ག་ས་ད་ང་ཚོའི་བྱས་ཙང་སློབ་དཔོན་ཡོན་ཏན་འོད་ཀྱི་འདུལ་བ་མདོ་རྩ་བ་དེ་ལེགས་སྦྱར་ནང་ལ་ཡོད་པ་རེད། ས་ད་འདུལ་བ་མདོ་རྩ་བའི་ནང་དང་དེའི་ཁུངས་ད་འདུལ་བ་ལུང་སྡེ་བཞིའི་ནང་ལ་ཡར་གཏུགས་ཡོང་དུས་ལུང་སྡེ་བཞིའི་སྤྱི་ཡོངས་ཀྱི་ཚིག་གི་གོ་བ་ལེན་སྟངས་དེ། དགེ་སློང་མ་སྒྲུབ་དུས་མཁན་མོ་དགོས་རེད་ཟེར་ད་འདི་ཡོད་རེད། ད་འདི་གི་ འདུལ་བའི་ནང་ལ་ཡང་སྤྱིར་བཏང་དམིགས་བསལ་གསུང་ཡ་ཡོད་རེད། དེ་འདྲ་གི་འདུལ་བ་འཛིན་པ་ཁ་ཤས་ཀྱིས་དེ་དམིགས་བསལ་ལ་ཡ་དགེ་སློང་མཁན་པོ་དགེ་སློང་ཕས་མཁན་པོ་བྱས་ན་འགྲིག་གི་ཡོད་པའི་བཟོ་ཞིག་འདུག་ཁ་ཤས་དེ་གསུང་གི། ད་མང་ཆེ་དེ་གིས་དེ་འགྲིག་གི་མི་འདུག་ཡིན་གཅིག་མིན་གཅིག་མཁན་པོ་དགོས་རེད། ས་དེ་འདྲ་ཡིན་དུས་ད་དགེ་སློང་མའི་སྡོམ་རྒྱུན་སླར་གསོ་བྱེད་ཡག་གི་དོན་དག་ལ་ཡ། ད་ཧ་ལམ་འདས་པའི་ལོ་ག་ཚོད་ཕྱིན་པ་རེད། ཆོས་དོན་ནས་དེ་ཞིབ་འཇུག་བྱས་ནས་ལོ་ཧ་ལམ་20་30་ཕྱིན་མེད་འགྲོ། ཡུན་རིང་པོ་ཆགས་ཕྱིན་པ་རེད། ཨ་ནི་དགེ་སློང་མའི་སྡོམ་རྒྱུན་སླར་གསོ་བྱེད་ཡག་གི་དོན་དག་ལ་ཡ། འདུལ་བ་འཛིན་པའི་ཚོགས་ཆེན་ཐེངས་མ་ག་ཚོད་ཚོགས་པ་རེད། གསུམ་ཡིན་ན་བཞི་ཡིན་ན། བཞི་ཀ་ཚོགས་ད་ག་ད། ཐེངས་མ་གཅིག་ཁ་ཐུག་ལ་ཡ་རྒྱ་ཡི་མཁན་པོ་གཅིག་ཡོད། ཚོགས་ས་ནོར་བུ་གླིང་ཚོགས་ཡིན། ས་ད་དེ་ང་ཚོ་ཐག་བཅད་ཐུབ་ཡ་ཁྱོན་འདུག་དེ་བཅོམ་ལྡན་འདས་རང་གིས་འདུལ་བའི་གཞུང་ནང་ལ་གསུངས་བཞག་པ་ད་དེ་ད་འདུལ་བ་འཛིན་པའི་ཐོག་ནས་ཞིབ་འཇུག་བྱས། ཨེ་ནི་ད་མང་མོས་ཐོག་ནས་ཐག་བཅད་རྒྱུ་རེད་མ་གཏོགས་ཅི་བྱ་ཡོད་མ་རེད། ཤེས་སོང་ང་། ཨོ་དེ་རེད་རེད། གཞན་ཡང་ད་རབ་བྱུང་མ་ལ་ཅིག་ཡང་ག་སོག་རེད་བོད་ཀྱི་མཐོང་ཆུང་བྱས་པའི་བཟོ་འདྲ་ཅིག་གིས་ཁོ་ཐོབ་ཐང་ཐོག་ནས་མ་འགྲིག་ཡ་དེ་ཏན་ཏན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་ཐུབ་པ་དེ་ད་གིན་ལབ་པ་ནང་བཞིན་རེད། དགེ་བཤེས་བཞག་དགོས་ཀྱི་འདུག་དགེ་བཤེས་བཞག་ཐོབ་ཐང་གཅིག་པ་རེད། སློབ་གཉེར་བཞག་ཐོབ་ཐང་གཅིག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཙུན་མའི་དགོན་པ་ཚོས་ཡིན་གཅིག་མིན་གཅིག་གཞུང་ཆེན་བལྟ་དགོས་ཀྱི་འདུག་ཟེར་ནས་འདི་དང་པོ་དང་པོ་དེ་ཡིན་པ་ཡོད་ད། ག་ས། དགའ་ལྡན་ཆོས་གླིང་ཟེར་རེད། ཨོ་དགའ་ལྡན་ཆོས་གླིང་ལ་ཡ། ཐོག་མར་མཛད་སྒོ་ཞིག་ཚོགས། ང་དེར་ཕྱིན། ངས་མངོན་རྟོགས་རྒྱན་གྱི་སྒོ་ནས་མར་དེ་བཤད་པ་སྤེལ་རྩིས་བྱས། ཨོ་འདུག་བྱས་ནས་ཐོག་མར་མཚན་ཉིད་བཙུགས་ཡག་ལ་རྟེན་འབྲེལ་དང་པོ་འདུག་བྱས་པ་རེད། དེ་ཕལ་ཆེར་ལོ་ཧ་ལམ་ད་40་ཕྱིན་མ་འདྲ། 40་50་ཕལ་40་40་ཕྱིན་ཡོད་ད། དེ་ལ་ང་ཚོ་སྐབས་གཅིག་གོ་བསྡུར་བྱུང་། ད་དགེ་བཤེས་མ་ཐོན་དགོས་ཀྱི་རེད་ཟེར་དུས་ཡང་ཁོ་ཚོ་ཁ་ཤས་ཀྱིས་དགེ་བཤེས་མ་ཡོང་མ་རེད་ཟེར། ངས་འདི་ཞུས་ཡིན། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ནི་དགེ་སློང་ཕ་དང་དགེ་སློང་མ་གནང་འདུག་ག་ཟེར། དེ་འདྲ་ཡིན་དུས་ནི་དགེ་བཤེས་ཕ་དང་དགེ་བཤེས་མ་ད་ཏན་ཏན་ཡོང་ཆོག་གི་རེད་བ་ཟེར་ནས། དེ་འདྲ་ཞུ་རྒྱུ་བྱུང་། བྱས་ཙང་ད་ང་ཚོ་ཐོབ་ཐང་གཅིག་པ་ལོངས་སྤྱད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དཔེ་ཆ་ཡིན་གཅིག་མིན་གཅིག་བལྟ་དགོས་རེད། གཞུང་ཆེན་བལྟས་གཞུག་གུ་དགེ་བཤེས་མ་བཞག་དགོས་རེད། ད་བ་དགེ་བཤེས་མས་ཅིག་ག་ཚོད་རེད་ཕ་གི་རྒྱུགས་སྤྲོད་བྱས་ནས་ཅིག་མཐའ་མའི་ཅིག་སྤྲོད་སྟངས་དེ་འཕྲད་སྟངས་ད་ཞིབ་ཕྲའི་ད་གཏན་འཁེལ་བ་ཞིག་བྱུང་ཡོད་མ་རེད། བྱས་ད་དགེ་བཤེས་མས་ཨང་རིམ་སྒྲིག་ཡ་སོགས་རེད། ད་ག་ད་དགེ་བཤེས་མའི་དམ་བཅའ་འཇོག་ཡ་དེ་ཚོ་གྲས་ད་མཚམས་ལ་དགའ་རབ་སླེབས་པའི་བཟོ་ཞིག་འདུག་ཁོ་ཚོ་མི་མཚན་ཉིད་ལྟ་མཁན་ཡག་པོ་ཞེ་དྲག་འདུག་ཨོ་ཡ། ད་དྲི་བ་གཅིག་དྲིས་ཤག་གོང་ས་མཆོག་ལ་ངས་ཐད་ཀར་དུ་དྲི་བ་འགོད་རག་པས་ང་རང་སྐལ་བ་བཟང་པོ་ཡིན་བསམ་གི། བྱས་ཙང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་ནམ་རྒྱུན་སློབ་གྲྭ་དང་ཅིག་རྒྱུན་དུ་ནས་ནང་ཆོས་ཀྱི་ལྟ་གྲུབ་སྦྱངས་པའི་སྐབས་ལ་ཡ། ནང་ཆོས་ཀྱི་ལྟ་གྲུབ་ནང་ལོགས་ལ་ཡ། ང་ཚོ་སེམས་འཁོར་བ་འདི་འཁོར་བ་ལ་ཡ་ཐོག་མའི་ཐོག་མ་ཡོད་མ་རེད། ཡིན་པ་ཡིན་ནའི་མཐའ་མའི་མཐའ་མ་ཡོད་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་དེ་ནི་མཐའ་མ་རེད་ཅེས་བཤད་ཀྱི་རེད། ཡིན་པ་ཡིན་ནའི་ད་ངས་འདུག་སེ་བཏང་དུས་ང་ཚོ་སེམས་ཅན་ལ་ཡ་ཅིག་གྲངས་མེད་པ་ཡིན་དུས་ཙམ་པ་ཅིག་སེམས་ཅན་གྲངས་ཀ་བརྩི་ཡ་དང་འདི་མེད་པ་ཡིན་དུས་ཙམ་པ་འདི་ཚོ་ཐམས་ཅད་སངས་རྒྱས་ལ་ཅིག་དུས་ཚོད་རེ་ཅིག་འདྲ་ངེས་གཏན་རེ་ཞིག་དགོས་ཀྱི་འདུག་ཨ་ལ་འདི་བྱ་ཡ། ད་འདི་ཇུས་གཏོགས་མེད་པའི་ཇུས་གཏོགས་ཟེར་དེ་ད། ད་ག་ད་ཡིན་ནི། ཕལ་ཆེར་གསེར་ཕྲེང་སྐབས་གཉིས་པའི་ནང་མ་རེད་པས། གསེར་ཕྲེང་སྐབས་གཉིས་པའི་ནང་ལ་འཁོར་བའི་མཐའ་མ་མེད་ཟེར། འཁོར་བའི་མཐའ་མའི་མཐའ་མེད་ཟེར་ཕལ་ཆེར་གསུངས་ཡོད་རེད། སྤྱིར་སེམས་ཅན་བྱེ་བྲག་པ་རེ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 ་ཨེ་ནི་འཁོར་བའི་མཐའ་ཡོད་བྱས། ཡིན་ནའི་སེམས་ཅན་ཐམས་ཅད་ཟེར་བ་ཡིན་ན་སེམས་ཅན་མཐའ་ཡས་པ་ཡིན་དུས་ཙང་ནས་སེམས་ཅན་མཐའ་མེད་པ་ཡིན་དུས་ཙང་ནས་ཨེ་ནི་འཁོར་བའི་མཐའ་འཇོག་ཐུབ་མ་རེད་ཟེར་ཕལ་ཆེར་གསུངས་ཡོད་རེད། གསེར་ཕྲེང་དེ་ཡིན་པ་ཡོད་རེད། སྤྱིར་བཏང་ད་ཁས་ལེན་རྒྱུན་གཉིས་ཡོད་རེད། འཁོར་བའི་མཐའ་ཡོད་གསུང་མཁན་ཞིག་དང་མེད་གསུང་མཁན་ཞིག་མཐའ་གཉིས་ཡོད་རེད། ཨེ་ཤ་ཤ་ཇུས་གཏོགས་མཁན་མི་འདུག་ད་སྤྱིར་བཏང་འཁོར་བའི་མཐའ་ཡོད་ནའི་རེད་མེད་ནའི་མེད། སོ་སོ་འཁོར་བའི་མཐའ་ཟིན་ཐུབ་བྱུང་ནའི་འགྲིག་རེད་ད། བྱས་ཙང་ག་ཡ་འདི་ཙམ་ཙམ་དེ་རེད། ཇུས་གཏོགས་མེད་པའི་ཇུས་གཏོགས་ཟེར་དེ་དེ་རེད། ཨེ་དེ་ལྟ་ས་ལྟ་ག་ཅིག་ཆོ་ཁྱོན་ནས་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་གནས་སྐབས་ལ་ཡ་ཨེ་ནི་ལོངས་སྐུ་ངེས་པ་ལྔ་ལྡན་ཡིན་དང་མིན་ཟེར་བརྗོད་རྒྱུ་མེད་པའི་སྐད་ཆ་རེད། ལྟ་ས་ཆོ་ཁྱོན་ནས་མ་རེད་དྲན། ད་ རྟགས་གསལ་ཟབ་པོ་ཞིག་བཏང་ཡ་མི་འདུག་ཨེ་འདི་འདྲ་འདྲ་བཏང་བསྡད་པ་རེད་ཆོག་ག་རེད། དཀར་པོ་སྔགས་ལ་དམ་བཅའ་བྱེད་མཁན་མི་གཅིག་ལྟར་བསམ་ས། ཨེ་ནི་བླ་མ་དགྱེས་པ་དགེ་འདུན་500་ཙམ་ཡོད་པ་དེ་ནི་རྡོ་རྗེ་འཆང་ཡིན་དམ་མིན། རྟེན་འབྲེལ་གྱི་རྩིས་མི་འགྲོ་རྡོ་རྗེ་འཆང་ཡིན། འོ་ན་རེག་བྱ་རྡོ་རྗེ་མ་དང་བཅས་པ་རེད་པས་ཟེར་བ་རེད། ཨེ་དེ་དེ་ལ་མ་ད་འཇུག་ས། ཡ་ད་དྲི་བ་ཞིག་ད་ཤེས། ཐོག་མར་འདི་ལ་གོང་ས་ཏཱ་ལའི་བླ་མ་མཆོག་ལ་འཚམས་འདྲི་ཞིག་བདེ་ལེགས་ཞུ་བ་དང་བཅས། ངའི་དྲི་བ་བོད་སྐད་ཡིག་སྐོར་གྱི་དྲི་བ་ཞིག་སྙན་དུ་ཞུ་ཆོག་རེད། ང་ཚོའི་སྐད་ཡིག་འདིའི་ངོ་བོ་དང་བཀོལ་སྤྱོད་གང་ཅིའི་ཐད་ནས་རྒྱལ་སྤྱིའི་ཚད་ལྡན་ཡིག་རིགས་ཀྱི་གྲས་སུ་གཏོགས་ཡོད་ན་ཡང་། བཙན་བྱོལ་དུ་སློབ་གྲྭ་ཁག་གཙོ་བྱས་སྤྱི་ཚོགས་སུ་ལག་ལེན་བྱེད་མཁན་ཧ་ཅང་ཉུང་ཉུང་རེད། གཞོན་སྐྱེས་མང་པོ་ཞིག་ལ་བོད་ཡིག་ལ་དོ་སྣང་དང་སྤྲོ་སྣང་མེད་པས་ཧ་ཅང་གི་བློ་འཚབ་ཆེན་པོ་འདུག་བོད་ནང་ལ་ཡང་མཚོན་ན། ཕ་སྐད་སྲུང་སྐྱོབ་ཚོགས་པ་བཙུགས་ནས་རང་ཉིད་ཀྱི་སྐད་ཡིག་ལ་སྲུང་སྐྱོབ་དང་བརྩི་འཇོག་བྱེད་བཞིན་ཡོད་པ་དང་། གོང་ས་མཆོག་གིས་ཀྱང་སྐད་ཡིག་སྲུང་སྐྱོབ་ཐད་ལ་བཀའ་སློབ་རིམ་པར་སྩལ་ཡོད་པས། ཡོད་པ་ཡིན་ན་ཡང་། འདིར་སྐད་ཡིག་སྲུང་སྐྱོབ་ཀྱི་ཕྱོགས་ལ་ནུས་པ་ཤུགས་ཆེན་ཐོན་གྱི་མེད་པའི་སྣང་ཚུལ་འདུག་པས། གནས་སྟངས་འདིའི་ཐད་ལ་གོང་ས་མཆོག་གིས་དགོངས་ཚུལ་ཞིག་གསུང་རོགས་གནང་། དེ་རེད། དེ་ན། སྔ་མོ་ང་ཚོ་ཤེས་རིག་ཚོགས་ཆེན་ཕལ་ཆེར་ཐེངས་མ་དང་པོ་དེ་ཚོགས་པའི་ཁ་ཐུག་ལ་ཡིན་པ་ཡོད། ད་ཕལ་ཆེར་60འི་ནང་ལ་རེད། བྱས་ན་ད་དེ་དུས་ཡོད་ཨ་ནི། ད་སློབ་ཚན་དེ་རིམ་པས་རིམ་པས་བོད་སྐད་ནང་ལ་ཚུར་བསྒྱུར་བྱས་ཨ་ནི་བསླབ་ན་ཡག་བསླབ་དགོས་ཀྱི་འདུག་དེ་དུས་ང་ཚོ་ངོ་ཤེས་པ་ཞིག་གིས་པོ་ལན་གྱི་ད་པོ་ལགས། པོ་ལགས་ཞིག་དང་རྨོ་ལགས་ཞིག་རེད། ད་ཁོ་གཉིས་བཟའ་ཚང་མ་རེད། མི་ཡག་པོ་ཞེ་པོ་ཅིག་རྨོ་དེ་དབུ་མ་འདུལ་བའི་ས། པཱ་ལགས་དེ་ག་ས། ག་ཚིག་ད། པོ་ལན་པོ་ལགས། ང་ཚོ་པོ་ལན་པོ་ལགས་ཟེར་བ་རེད། ཨོ་ཁོང་གིས་དེ་དུས་འདི་བཤད་སོང་། ཁོང་གིས་འདི་བཤད་སོང་། བོད་ཡིག་ནང་ལ་བསྒྱུར་གྱི་བསྒྱུར་གྱི་བྱས་ནས། སྔོན་ལ་གཞན་དག་མེད་ན་ཉིན་རེ་ཉིན་རེ་སློབ་ཚན་ཁྲིད་པའི་ཁ་ཐུག་ལ་ཡ། ཨ་ནི། དེའི་ཉི་མ་སྔས་མ་དེ་སློབ་ཚན་དེ་ཚུར་བསྒྱུར་བྱས་ཨ་ནི་བོད་ཡིག་ནང་ཁྲིད་པ་རེད་དེ་འདྲ་བཤད་སོང་། ང་དོ་སྣང་ཡོང་ཡ་ཅིག་དེ་54ལ་ང་རྒྱ་ནག་པེ་ཅིན་ལ་ཕྱིན་པ་རེད། 55འི་ལོ་ལ་ཨ་ནི་ཕར་ཚུར་ལྟ་སྐོར་ཕྱིན་ནས་དེ་དུས། རྒྱ་ནག་ཏུང་པེ་གི་ཀོ་རི་ཡའི་ས་མཚམས་དེ། ཡན་པན་ཟེར་ཞོག་རེད། ཡན་པན་ཟེར་ཡག་གི་ཀོ་རི་ཡའི་མི་རིགས་ཀྱི་རང་སྐྱོང་ཆུང་ཆུང་ཅིག་དེ་དུས་ང་ཚོ་དེ་ལྟ་སྐོར་བྱེད་པའི་ཁ་ཐུག་ལ་ཁོང་ཚོའི་ཕལ་ཆེར་ད་ཤོ་མཐོ་རིམ་གྱི་སློབ་སྦྱོང་དེ་ཡན་པན་སྐད་རང་ནང་ལོགས་ལ་ཡང་བསླབ་ཀྱི་ཡོད་པ་ཅིག་དོ་སྣང་བྱུང་། བྱས་ཙང་ད་ཡིན་གཅིག་མིན་གཅིག་ད་སོ་སོའི་སྐད་ནང་ལ་ཡང་སློབ་ཚན་ཆ་ཚང་བསླབ་ཐུབ་པ་ཞིག་ཨེ་ནི་དབྱིན་ཇི་བསླབ་ཡག་དང་རྒྱ་ཡིག་བསླབ་ཡག་ཟུང་འབྲེལ་བྱས་ཏེ་སྐད་ཡིག་བསླབ་ཡག་རྐྱང་རྐྱང་མ་གཏོགས་སློབ་ཚན་གཞན་དག་དེ་ཚོ་བོད་སྐད་རང་ནང་ཆ་ཚང་འགྲོ་ཐུབ་པ་ཞིག་ཟེར་ནས་དུས་འདི་སྐད་བྱུང་བ་རེད་ད། ད་ནི་ཡོང་མ་རེད། ནང་སང་ཡོང་མ་རེད་ནི་སློབ་ཚན་སློབ་དེབ་ཡོད་མ་རེད་ཟེར་ནས་འདུག་བསྡད་པ་རེད། འདི་ནས་བར་སྐབས་ཨ་མདོ་བུ་གསོ་ཁང་ལ་ཡང་འཛིན་གྲྭ་ག་ཚོད་རེད། ལྔ་པ་བར་དུ། ག་ཚོད་རེད། འཛིན་གྲྭ་ལྔ་པ་བར་དུ་སློབ་ཚན་ཆ་ཚང་ལོ་བོད་ཡིག་ནང་བསླབ་དགོས་རེད། དེ་བྱས་ནས་དགེ་མཚན་འདུག་སྤུ་གུ་ཚོས་སློབ་ཚན་དེ་བསླབ་དུས་ཙམ་ནས་སྐད་དེ་བོད་སྐད་རང་ནང་ཕྱིན་པ་ཡིན་དུས་སྐད་ལ་དོ་སྣང་གི་ཆོག་གི་མ་རེད་པ། གཞན་སློབ་ཚན་གཞན་དག་ཅིག་དབྱིན་ཇིའི་སྐད་ནང་བསླབ་དུས་ཙམ་ནས་སྐད་དེའི་མིང་ཚིག་དེ་གསར་པ་ཞིག་བྱས། དོན་དག་དེ་གསར་པ་ཞིག་བྱས་བྱས། ཨེ་ནི་གོ་རྟོགས་ཆ་ཚང་ཡོང་ཡག་ལ་ཡ་དཀའ་ངལ་འདུག་བོད་སྐད་རང་ལ་ལུས་ཙམ་ནས་ཡག་ག་བྱས་ནས་འདུག་སྐད་ཆུང་བར་དེ་འདྲ་ཤེས་ཀྱི་འདུག་བ། རེད་པ་ཡ། བྱས་ཙང་ག་ད་ང་ཚོ་ལག་ལེན་འདུག་སྐད་ཀྱི་ཡོད་རེད། ད་ཨ་ད་འཛིན་གྲྭ་ལྔ་པ་ནས་འདིའི་གོང་ལ་སྤར་ཐུབ་ཡ་ཡོད་མ་རེད། ད་མི་གི་ཨ་ད་སྲོལ་རྒྱུན་གྱི་ཨ་ད་སློབ་གྲྭ་ཅིག་ཨ་ད་མི་གི་ད་ང་ཚོ་ཞིག་ཚུགས་བྱས་དེ་ཕལ་ཆེར་བོད་སྐད་ནང་ལ་དགོས་མ་རེད། ག་འདྲ་རེད། བྱས་ཙང་ད་འདི་ང་ཚོ་དོ་སྣང་འགོ་སྟོད་ནས་བྱས་པ་རེད། ད་ཡིན་ནའི། ཕྱོགས་གཅིག་ནས་ག་ཚོད་ད་ཡ་དབྱིན་ཇིའི་ སྐད་ཀྱི་ཐོག་ནས་ད་ཡང་མཐོ་རིམ་པ་སློབ་སྦྱོང་བྱས་ཏེ་དབྱིན་ཇིའི་སྐད་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོའི་ཡ་དཀའ་ངལ་རུ་གཅིག་བྱས། ཨ་ནི་སློབ་དེབ་དེ་ད་ང་ཚོ་ཚགས་ཚུད་པོ་ན་མ་བྱུང་ཐག་ཆོད་རེད། ད་འདས་པའི་ལོ། འདི་ཡིན་དུས་ངས་སྡུག་སྐད་རྒྱག་ཡ་དེ་རེད། ད་འདས་པའི་ལོ་50། ད་སློབ་གྲྭ་ཚོ་བཙུགས་ནས་ལོ་50་ཕྱིན་པ་རེད། ལོ་50་དེའི་ནང་ལ་འགོ་སྟོད་ལོ་10་20་ཅིག་ད་ང་ཚོ་ཁག་ཡོད་མ་མཐོང་སང་རྒྱུ་རེད། སྔོན་ལ་སློབ་གྲྭ་ཅིག་བཙུགས་ཐུབ་པ་བྱས་ན་ད་ད་ག་རྐྱང་རྐྱང་ཨུ་ཚུགས་རྒྱབ་བསྡད་མ་གཏོགས་གལ་ཡོད་མ་རེད། ད་དེ་ནས་ལོ་20་ཕྱིན་པའི་གཞུག་གུ་ད་ཡར་རྒྱས་གཏོང་ཡག་གི་ད་ཤུགས་རྒྱབ་ཡག་རེད། འབོད་སྐུལ་ཞིག་བྱས་ཡིན། ད་ཡིན་ནའི་ད་ག་ཚོད་ཡར་རྒྱས་ཅིག་འགྲོ་ཐུབ་རེད། ཨ་ནི་ཆ་ཆེན་ཆ་ཆེན་ཁོ་རང་ངང་དུ་ཕྱིན་བྱས། ས་ཏན་ཏན་འཐུས་ཤོར་ཕྱིན་ཤག་ད་འཐུས་ཤོར་ཕྱིན་ཚར་རེད། ཕྱིན་ཚར་རེད་མ་གཏོགས་བྱ་རེད་མེད་པ། ད་མ་འོངས་པ་ལ་ཡ་ད་ང་ཚོ་ཨ་འདྲ་བོ་དུ་འཐུས་ཤོར་འགྲོ་བསྡད་ས་དེ་ཡིན་དེ། རྒྱུ་གང་གིས་འཐུས་ཤོར་ཕྱིན་འདུག་ག་རྐྱེན་གང་གིས་འཐུས་ཤོར་ཕྱིན་འདུག་ག་ད་དེའི་དེ་ཞིབ་འཇུག་བྱས་ནས། མ་འོངས་པར་ད་འཐུས་ཤོར་དེ་མ་ཡོང་ཡག་ཅིག་གི་ད་བསམ་བཏང་སྟེ། ཟླ་ཉིན་དེ་ཚོགས་ཆེན་ཤེས་རིག་ཚོགས་ཆེན་ཚོགས་དུས་ད་ང་ཚོ་སྐད་ཆ་བྱུང་བ་རེད། ཅེས་ད་འགུལ་སྐྱོད་ཅིག་རྒྱག་གི་ཡོད་རེད། ཨེ་ནི་ཕྱོགས་གཅིག་ནས་ཅིག་སློབ་ཕྲུག་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ད་ཡང་བོད་ཡིག་ལ་དེ་ཙམ་གྱི་དོ་སྣང་དང་དང་དོད་རོགས་མ་བྱས་པ་ཅིག་ཡོང་སྲིད་ཀྱི་རེད་པ། དཔེར་ན་བོད་ནང་ཆ་བཞག་ནས་ས་ཁུལ་ཁ་ཤས་ལ་ནི་ཡག་པོ་ཞེ་དྲག་ཡོད་བཟོ་ཞིག་འདུག་ཕལ་ཆེར་མདོ་སྨད་ཁུལ་དུ་བ་གོ་རོགས་ཤུགས་ཆེན་པོ་ཡོད་བཟོ་ཞིག་འདུག་བོད་ཡིག་རང་གི་ཐོག་ལ་ཤུགས་བརྒྱབ་ནས་ཡག་པོ་ཞེ་དྲག་ཡོད་བཟོ་ཞིག་འདུག་གཞན་ད་རང་སྐྱོང་ལྗོངས་ལྟ་བུ་ཆ་བཞག་ན་བོད་ཡིག་ལ་ཆེད་མངགས་དམ་དྲག་ཅིག་ཡོད་རེད་པ། ད་ཉེ་ཆར་འདི་ང་དེ་གངས་ལྗོངས་སློབ་གྲྭ་ཆེན་མོ་ཟེར་ཡག་གི་ལྷ་ས་ནང་ཡོད་བསྡད་པའི་གངས་ལྗོངས་སློབ་གྲྭ་ཆེན་མོ་ཟེར་ཡག་དེའི་ནང་གི་མི་དེ་འདྲ་ཞིག་ང་ཐུག་སོང་། ཨ་ནི་ཁྲེན་ཀུན་ཡན་ཟེར་ཡག་དེ་ལྷ་ས་ཡར་སླེབས་ནས་ཨ་ནི་དེའི་གོང་ཨ་ནི་བསྒྱུར་བཅོས་ཞེ་པོ་ཅིག་བཏང་སོང་། དེའི་གོང་ལ་ཡིན་པ་ཡིན་ན་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཡ་ཨ་ནི་བཤེས་སྤྲིང་གི་ཚིགས་བཅད་དེ་འདྲ་མར་ཁྲིད་ཡག་དང་དེ་འདྲ་བྱེད་ཀྱི་རེད། ཨ་ནི་ཁྲེན་ཀུན་ཡན་སླེབས་པ་ནས་བཟུང་སྟེ་དེ་ཚང་མ་ལ་མཚམས་འཇོག་བྱས་བྱས། ད་རྒྱ་དེབ་ནས་ཚུར་རྒྱ་མིའི་སློབ་དེབ་ནས་ཚུར་བཤུས་བྱས་ཁྲིད་ཡག་མ་གཏོགས་ང་ཚོ་བོད་ཡིག་རང་གི་རྩ་འཛིན་བྱེད་ས་ཨ་ནི་མེད་པ་ཆགས་སོང་། ཨ་ནི་མིང་ཚིག་དེ་ཚོ་གྲས་དེ་ཅིག་ཆོས་ཀྱི་གོ་དོན་ཡོད་པའི་མིང་ཚིག་ཚང་མ་ལ་ཨ་ནི་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར། བསྒྱུར་བཅོས་བཏང་དེ་འདྲ་བྱུང་སོང་ཟེར། འཐུས་ཤོར་ཞེ་པོ་ཕྱིན་སོང་ལི་ས། ད་དེ་འདྲའི་གི་ཁོ་གནས་ཚུལ་གཅིག་རེད་པ་ད། འདི་གའི་བདེན་པ་ཡིན་མིན་མི་ཤེས་མ་གཏོགས་ན་ནིང་འདི་གའི་གོ་ཡག་ཅིག་ལ་ཡ། བོད་རང་སྐྱོང་ལྗོངས་ནང་ནས་རྒྱ་ནག་དབུས་གཞུང་ལ་མར་བསམ་འཆར་ཅིག་ཕུལ་རེད། བསམ་འཆར་དེ་ནང་ལོགས་ལ་ད་རྒྱ་ཡིག་གཙོ་བོ་ཅིག་ལབ་དགོས་འདུག་བོད་ཡིག་ཨ་ནི་སྔོན་འགྲོའི་ད་ཀིན་ཌར་གཱར་ཌེན་ནས་བཟུང་ཅིག་གིས་ད་རྒྱ་ཡིག་གཙོ་བོ་ཅིག་ལབ་དགོས་འདུག་གཅིག་བྱས། དེ་ནས་དགོན་པ་ཁག་དེ་གི་དེ་རྒྱ་ནག་ནང་གི་དགོན་པ་དང་ལྷ་ཁང་ནང་བཞིན་བྱས་ནས་དཀོན་གཉེར་ཁ་ཤས་ཁ་ཤས་ཤིག་བཙུགས་མ་གཏོགས་གཞན་དེ་སློབ་གཉེར་བྱེད་སའི་བསྟི་གནས་རུ་བྱས་ནས་གྲྭ་པ་མང་པོ་བོད་ཀྱི་འདུས་ཡག་དེ་ཡག་པོ་མི་འདུག་དེ་འདྲའི་ཅིག་གི་བསམ་འཆར་ཅིག་བཤད་འདུག་བ། ས་དེ་འདྲ་ཡིན་དུས་ད་འགལ་རྐྱེན་ཞེ་པོ་ཅིག་འཕྲད་བསྡད་པ་རེད་བ། ད་ཁོའི་རྐྱེན་གཅིག་རེད་བ། ཨ་ནི་ཡང་ཕ་མ་དང་སྤུ་གུའི་ངོས་ནས་མེད་འགྲོ། ཕ་མའི་ངོས་ནས་ཡང་རིགས་གཅིག་གིས་ད་རྒྱ་ཡིག་གཙོ་བོ་བྱས་ན་མ་གཏོགས་རྒྱུགས་སྤྲོད་ཨང་ཀི་མཐོ་པོ་ལོན་གྱི་ཡོད་མ་རེད། ད་བར་གྱི་བར་དུ་རྒྱུགས་སྤྲོད་གཙོ་བོ་རྒྱ་ཡིག་སྒང་ལ་བཞག་མ་གཏོགས་བོད་ཡིག་ནང་ལ་བརྩི་གི་མེད་པ་བཟོ་ཅིག་བཤད་ཀྱི་འདུག་བ། བྱས་ཙང་བོད་ཕྲུག་བོད་ཡིག་ཡག་པོ་ཡོད་པ་དེ་ཚོ་གྲས་དེ་རྒྱུགས་སྤྲོད་བྱེད་པའི་ཁ་ཐུག་ལ་ཨ་ནི་རྒྱུགས་ཚད་ཁ་ཐུག་དེ་རྒྱུགས་ཚད་རུ་དེ་མར་དམའ་བོ་ཆགས། རྒྱ་ཡིག་ཡག་པོ་ཡོད་པ་དེ་དེ་ཡང་མཐོ་པོ་ཆགས། རྒྱ་ཡིག་མཐོ་པོ་རག་བྱས་རྒྱུགས་ཚད་རུ་རྒྱུགས་སྤྲོད་ལོན་པ་དེ་ཨ་ནི་རྒྱ་ནག་ནང་མར་མཐོ་རིམ་སློབ་སྦྱོང་བྱས་ཡོད་པའི་གོ་སྐབས་བཟང་ཆགས། བོད་ཡིག་སློབ་སྦྱོང་ཡོད་པ་དེ་དེ་དེའི་མཐོ་རིམ་སློབ་སྦྱོང་བྱས་གོ་སྐབས་དེ་མེད་པ་ཆགས། དེ་འདྲའི་གི་ཐོག་ནས་ཕ་མ་ཚོས་ཡ་ད་སྤུ་གུ་ལས་ཀ་རག་དགོས་ཡ་ཅིག་དང་ཅིག་མཐོ་རིམ་སློབ་སྦྱོང་བྱེད་ཡ་ར་རེ་བ་རུ་བརྒྱབ་ནས་ཨ་ནི་ད་བོད་རྒྱ་ཡིག་གཙོ་བོ་བྱེད་ཡ་ར་དེ་འདྲའི་གི་ཤུགས་རྐྱེན་འདུག་ཨ། ད་རྐྱེན་མང་པོ་ཞེ་པོ་ཅིག་ད་གཞན་དབང་སྡུག་བསྔལ་རང་དབང་བདེ་བ་ཟེར་དེ་རེད། ད་གཞན་དབང་འགྲོ་བསྡད་དུས་ཨ་ནི་ཞིབ་ཞིབ་བྱེད་ཡ་ཟེར་མེད་བསྡད་པ་ཅིག་གི་བསྡད་པ་རེད། ད་གང་ལྟར་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་ཚོས་འཐུས་ཤོར་ཤ་ཕྱིན་ཤག་ད་འདིའི་འཐུས་ཤོར་མ་འགྲོ་བ་ཅིག་ཕྱོགས་ཚང་མ་ནས་འགུལ་སྐྱོད་རྒྱབ་དགོས། ཨ་ནི་སློབ་ཕྲུག་ཚོའི་ཐོག་ནས་ཡིན་ནའི་དེ་དོ་སྣང་དམིགས་བསལ་བྱེད་དགོས་ཡ་དེ་ཁག་མི་འདུག་ག་ད་ངས་ད་གིན་གོང་ལབ་པ་དེ་རེད། བོད་ཀྱི་ང་ཚོའི་ཅིག་རིག་གཞུང་གི་གཞི་རྩ་འདོན་ཡག་དེ་ནང་ཆོས་ཐོག་ནས་འདོན་དགོས་འདུག་ནང་ཆོས་དང་འབྲེལ་རིག་གཞུང་ཐོག་ནས་འདོན་དགོས་འདུག་བྱས་ཙང་ནང་ཆོས་དང་འབྲེལ་རིག་གཞུང་གི་ཐོག་ནས་ སོ་སོ་དགའ་ཞེན་དང་དེ་ཡང་ཅིག་བོད་ཀྱི་དོ་སྣང་སླེབས་པ་ཡིན་ན་བོད་ཡིག་ལ་མཐོང་སླེབས་སླེབས་རེད། བོད་ཡིག་རྒྱག་ཡག་ལ་ཡང་ཁོ་མཐོང་སླེབས་སླེབས་རེད། སྤྱི་ཚོགས་ནང་ལོགས་ལ་ཡང་རིམ་པས་ཀྱི་སློབ་སྦྱོང་ཏོག་ཙམ་ད་ཡང་ཚད་ལ་མཐོ་རུ་ཕྱིན། བོད་ཡིག་ཆོས་སྐད་དེ་ཚོ་གྲས་དེ་ཤེས་ཡག་དེ་དགའ་རབ་མང་དུ་ཕྱིན། དེ་འདྲ་ཕྱིན་པ་ཡིན་ན་ཕ་མ་ཤེས་ཚད་ཏོག་ཙམ་མཐོ་བྱུང་ན་དེའི་སྤུ་གུ་ཚོ་ཡང་རང་ཤུགས་ཀྱིས་ཁྱིམ་ཚང་ནང་ལ་སྐད་ཆ་བཤད་དུས་ཆོས་ཚིག་ཆོས་སྐད་དེ་དེ་རྒྱུན་སྐད་སོགས་ཆགས་དགོས་པ། ད་ཆོས་སྐད་ཆོས་ཚིག་དེ་ཚོ་གྲས་དེ་ཅིག་སྐད་གསར་པའི་བཟོ་འདྲ་ཆགས། སྐད་ཡིག་གཞན་ཞིག་པའི་བཟོ་འདྲ་ཆགས། ཨ་ནི་རྒྱུན་སྐད་ནང་ལོགས་དེའི་དེ་སླེབས་མ་ཐུབ་པ་བྱས། དེ་འདྲ་གི་ཁྱད་པར་འདུག་ག། ད་ལྟ་དེའི་དེ་མང་ཚོགས་སྤྱི་ཡོངས་ཁོ་ར་ཤེས་ཚད་ཡག་ཏུ་ཕྱིན། ཨ་ནི་བོད་ཀྱི་སྐད་ཡིག་ལ་ཡང་རིན་ཐང་རུ་ཁོ་མཐོང་། སྐད་ཡིག་དེའི་ནང་གི་བརྗོད་བྱ་ཟབ་པོ་རུ་དེ་དེ་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཞིག་དང་། བོད་པ་གཅིག་པོ་དེ་ནང་ལ་འཛམ་གླིང་སྤྱི་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཕན་ཐོགས་བྱེད་ཐུབ་ཡག་གི་ང་ཚོ་ནུས་པ་འདུག་ཆ་རྐྱེན་འདུག་བསམ་པ་བྱུང་བ་ཡིན་ན། མ་འོངས་པ་ལ་དཔེར་ན་སློབ་ཕྲུག་སློབ་གྲྭ་ཡང་མཐོ་རིམ་སློབ་གྲྭ་ཡང་ཐོན་པའི་མི་གཅིག་གིས་ཅིག་སོ་སོའི་མདུན་ལམ་ལ་བརྩིས་པ་ཡིན་ནའི་ད་བོད་ཡིག་རྩེ་གྲ་ཡོད་པ་ཞིག་ཡིན་ན་ཤ་ཤ་མདུན་ལམ་གང་མེད་པ། ད་དེ་གི་ང་ཚོ་གོ་བསྡུར་བྱུང་བ་དེ་ཚོའི་ཐོག་ནས་ཡང་ང་ཚོ་ཡག་པོ་ཅིག་ཚགས་ཚུད་པོ་བྱེད་ཐུབ་ན་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་སློབ་གྲྭ་མང་པོའི་ནང་ལ་མཐོ་རིམ་སློབ་གྲྭ་མང་པོའི་ནང་ལ་ཕལ་ཆེར་ང་ཚོ་བོད་པའི་ཕྲུ་གུ་དེ་འདྲའི་སློབ་ཚན་དེའི་ཁ་སོགས་སློབ་སྦྱོང་དེའི་དེ་ཡོད་བསྡད་པའི་མི་དེ་ཚོ་གྲས་ཏན་ཏན་ཁུ་བོ་ཡོང་གི་རེད། ས་ད་དེ་ཕྱོགས་མང་པོ་ཞིག་ནས་བྱེད་དགོས་རེད་ཤག་གང་ལྟར་འཐུས་ཤོར་ཕྱིན་ཐག་ཆོད་རེད། ཨ་ནི་འཐུས་ཤོར་ཕྱིན་པ་དེ་དགོངས་དག་ཟེར་ན་ག་རེ་བཤད་བསྡད་པ་ད། ཨ་ནི་ད་ག་རེ་ཡ། ད་གཅིག་ཤོད་དེ་ཡ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེད་མཛད་གསལ་མཛད་གངས་ཅན་བསྟན་སྒྲོན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཅེས་མཆོད་པ་བརྗོད་པ་དེ་སྔོན་དུ་སོང་ནས་དེ་རིང་གུས་མོ་ངས་དྲི་བ་གཅིག་བཀའ་འདྲི་ཞུ་ཡིན། ཨོ་ཡ། དྲི་ཞུ། ཨ་ནི་ཕྱི་རོལ་པ་དང་ནང་པ་གཉིས་སྐྱབས་འགྲོའི་སྒོ་ནས་དབྱེ་བ་ཕྱེ་བ་རང་། གལ་སྲིད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་ཨ་ནི་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལ་ཨ་ནི་ཕྱག་འཚལ་གྱིས་ཞེས་གསུངས་འདུག་ར། གལ་ཏེ་ཨ་ནི་ང་ཚོ་ནང་པ་ཚོས་ཨ་ནི་ཕྱི་རོལ་པའི་ལྷ་ལ་ཕྱག་འཚལ་བ་ཡིན་ན་ཨ་ནི་རང་རྒྱུད་ལ་ཡོད་པའི་སྐྱབས་འགྲོ་དེ་ཨ་ནི་མེད་པ་ཆགས་ཀྱི་རེད། འོ་དེ། ཕལ་ཆེར་ཕྱག་འཚལ་སྟངས་ལ་མི་འདྲ་མི་ཡོང་ངས། ནམ་རྒྱུན་ད་སོ་སོའི་ཆོས་ད་འཛམ་བུ་གླིང་འདི་སྒང་ཆོས་ལུགས་ཚང་མ་ལ་མཐུན་པོ་དགོས་རེད་ཟེར་ནས་ད་ཁ་ཞེ་གཉིས་མེད་ཐོག་ནས་འབོད་སྐུལ་བྱས་བསྡད་ཀྱི་ཡོད། མཐུན་པོ་ཡོང་ཡག་ཟེར་མཁན་དེ་ད་ག་ཚོད་ཀྱི་ཁ་མཁས་པ་བྱས་བྱས། ད་ང་ཚོ་མཐུན་པོ་དགོས་ད་ཟེར་ནས་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ལབ་ནས་ཕན་མ་རེད་པ། ང་ཚོ་སེམས་ཀྱི་ནང་ནས་གུས་བཀུར་ཡོད་པ་ཅིག་བརྩི་བཀུར་ཡོད་པ་ཅིག་བྱེད་དགོས་རེད། བྱས་ན་འདི་འདྲ་ཡིན་དུས་དབྱིན་ཇིའི་སྐད་ནང་ལོགས་ལ་ཡ་ཨ་ནི་faith ཟེར་ཡ་དང་respect ཟེར་ཡ་དེ་ཆ་ཆེ་ཆེ། སོ་སོའི་ཆོས་ལ་དད་པ་བྱེད་ཡ་དེ་བྱས། སོ་སོའི་ཆོས་ལུགས་མ་ཡིན་པའི་ཆོས་ལུགས་གཞན་དག་དེའི་དེ་གུས་ཞབས་བྱས། རེས་པེག་བྱས། ང་རང་ཚོ་ལམ་རིམ་ཚོའི་ནང་ལོགས་ལ་ཡང་དད་པ་དང་གུས་པ་ད་མངོན་པའི་གཞུང་ནང་ག་རེ་གསུངས་ཡིན་ནའང་ད་དྲན་གྱི་མི་འདུག་སྟེ། གང་ལྟར་དད་པ་དང་གུས་པ་ལ་དབྱེ་བ་ཅིག་ཕྱེ་ཡོད་རེད། ད་ངས་དེ་དབྱེ་བ་ཕྱེ་སྟངས་དེ་སོ་སོའི་ཆོས་ལ་དད་པ་བྱས། ཆོས་ལུགས་གཞན་དག་ལ་གུས་པ་བྱས། དཔེར་ན་ང་ཚོ་ཕ་མ་ལ་དྲིན་དྲན་པའི་སྒོ་ནས་གུས་པ་བྱས། བླ་མ་ལ་ཡོན་ཏན་མཐོང་བའི་སྒོ་ནས་དད་པ་བྱས། དེ་ཡིན་པ་ཡོད། བྱས་ཙང་ད་སོ་སོའི་ཆོས་ལ་ཡང་ཡིད་ཆེས་བྱས་ནས་དད་པ་བྱས། ཆོས་ལུགས་གཞན་དག་ལ་ཡང་འཛམ་བུ་གླིང་འདིའི་སྒང་ལ་མི་ད་ག་ཚོད་རེད། བོད་སྐད་ས་ཡ་བྱེ་བ་མང་པོ་ལ་ཡང་སྔར་འདས་པའི་ལོ་བརྒྱ་ཕྲག་མང་པོའི་རིང་། མ་འོངས་ད་ལོ་སྟོང་ཕྲག་རིང་། མ་འོངས་པ་ལ་ཡིན་ནའི་ད་ལོ་བརྒྱ་ཕྲག་མང་པོ་ད་ཕན་ཐོགས་ཡོད་མཁན་ཅིག་ཕན་ཐོགས་སྒྲུབ་མཁན་ཅིག་ད་རེད་རེད། དེ་ཡིན་པ་ཅིག་མཐོང་བའི་སྒོ་ནས་གུས་ཞབས་བྱས། ཞེ་དྲག་ཡག་པོ་རེད་བསམ་པ་ཅིག་མངོན་པར་བསྟོད། ཡི་རངས་བྱས། གུས་ཞབས་བྱས། ཟེར་དད་གུས་གཉིས་དབྱེ་བ་ཕྱེ་སོང་ཨ། ཟེར་ད་དེ་འདྲ་ཡིན་དུས་རང་གི་སྟོན་པ་ལ་ཡ་ཕྱག་འཚལ་དུས་ཙང་ནས་ཨ་ད་ཅིག་རང་ལ་ད་ག་ཞུ་རེད་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྟོན་མཁན་གྱི་སྟོན་པ། ཁྱེད་ཀྱི་ལམ་ལ་བརྟེན་ནས་རང་རྒྱུད་ཀྱི་ཉོན་མོངས་བག་ཆགས་དང་བཅས་པ་སྦྱོང་ཐུབ་ཡ་ཡོད་པ་དེ་ཤེས་པའི་ཐོག་ནས་ཕྱག་འཚལ་དང་གཅིག་ད་ཡེ་ཤུའི་བླ་མ། ཡེ་ཤུའི་བླ་མ་ལ་སོགས་པ་ད་ཅིག་ཡེ་ཤུའི་དཔེར་ན་Jesus Christ་རུ་ཡིན་ནའི་རེད། མེ་རི་སོགས་ཡིན་པ་ཡིན་ནའི་རེད། ངས་དེ་ཕྱག་ད་འཚལ་གྱི་མེད། ཕྱག་ད་འཚལ་གྱི་མེད་དེ་ཐལ་མོ་སྦྱར་གྱི་ཡོད། གུས་ཞབས་བྱེད་ཀྱི་ཡོད། དེ་བྱེད་དུས་ད་ཁྱེད་རང་གི་ཨ་ནི་ཆོས་ལུགས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ངས་ད་གིན་ཞུ་ཡ་དེ་རེད། མི་ ས་ཡ་མང་པོ་ལ་ཡ་རེ་བ་སྤྲད། ཡིད་ཆེས་སྤྲད། སྤྱོད་པ་ཡ་རབས་བྱེད། མ་རབས་བྱེད་མཁན་ཡོང་གི་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཟང་པོའི་སྤྱོད་པ་དང་ཡ་རབས་ལམ་སྟོན་བྱེད་ཀྱི་ཡོད་རེད། བསླབ་བྱ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཡི་རངས་བྱས་ཡག་པོ་ཞེ་དྲག་རེད་བསམ་ནས་ངས་འདུག་སེ་འགྲོ་བསྡད་ཀྱི་ཡོད། བྱས་ཙང་ན། ཡང་མིན་དགག་བྱ་ཡོད་ན་ནི་ཕྱག་འཚལ་མ་འཚལ་ནའི་འགྲིག་རེད་པ། ད་འདུག་ཐལ་མོ་སྦྱར་བཞག་ན་འགྲིག་རེད་པ། ད་ཡང་དགག་བྱ་གང་མེད་ན་ནི་ཡང་ཕྱག་འཚལ་བཞག་ནས་ཁོ་སེམས་ནང་ལ་ཡ་དེ་ལ་ཡ་སྐྱབས་ལ་གཉིས་འཛིན་གྱི་སྐད་ཆ་གང་མེད་པ་བྱས། སྐྱབས་གནས་དེ་དང་དེ་ཆོས་ལུགས་དེ་དང་དེ་གཞན་ཕན་རྒྱ་ཆེན་པོ་བྱུང་བ་ལ་བསམ་བློ་བཏང་ནས་ཡི་རངས་བྱས། ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པས་བཏུད་བྱས་ན་མ་འགྲིག་པ་གང་མི་འདུག་པ། ད་འདི་ཡོང་བ་ལ་ཡང་གཙོ་བོ་ཕྱི་ནང་གི་ཁྱད་པར་དེ་ཤེས་དགོས་རེད་པ། སྐྱབས་འགྲོ་ཟེར་ཡ་དེ་སངས་རྒྱས་སྐྱབས་སུ་མཆིའོ་དགེ་འདུན་སྐྱབས་སུ་མཆིའོ་ཟེར་ནས་ལབ་པ་ཙམ་གྱིས་ནང་པ་ལ་འགྲོ་དང་མ་འགྲོ་ཐེ་ཚོམ་རེད་ད། ཤེས་སོང་ང་། སྔ་མོ་ང་ཚོ་ལྷ་ས་ཡིན་དུས་ཙང་ནས་རྒྱ་མི་སྐད་སྒྱུར་དེ་འདྲའི་བོད་སྐད་ཤེས་མཁན་དེ་ཚོ་གྲས་ཀྱིས་མནའ་སྐྱེལ་གྱི་རེད། རེད་ཟེར་ན་དཀོན་མཆོག་གསུམ་རེད་ད་ཟེར་མནའ་སྐྱེལ་གྱི་རེད། དེ་ཁ་ནས་དཀོན་མཆོག་གསུམ་ལབ་རེད་མ་གཏོགས་སེམས་ལ་ཡིད་ཆེས་ག་གེ་མེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་སྐྱབས་སུ་མཆིའོ་དགེ་འདུན་སྐྱབས་སུ་མཆིའོ་ཟེར་ལབ་པ་ཙམ་གྱིས་ཚིག་ཙམ་བཏོན་པས་སྐྱབས་འགྲོ་ཕལ་ཆེར་འགྲུབ་མ་རེད། བྱས་ཙང་ཀ་ནམ་རྒྱུན་གསུང་སྲོལ་ལ་ཡ། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པ་དང་ལྟ་བས་འབྱེད་པ་ཟེར་འདི་གསུང་ཡག་ཞིག་ཡོད་རེད། ཁ་ས་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ནས། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་གསུངས་བཞག་སྟེ། བྱས་ཙང་ཀ་རེད་དེ་ཡག་པོ་བསམ་བཏང་པ་ཡིན་ན། ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་ཟེར་ལབ་ཐུབ་ཀྱི་རེད། ག་རེ་ཟེར་ན། སངས་རྒྱས་དཀོན་མཆོག་ཟེར་ཡ་འདི་དང་ཆོས་དགེ་འདུན་དཀོན་མཆོག་ཟེར་ཡ་འདི་གཙོ་བོ་ཡིན། སངས་རྒྱས་སུ་བྱེད་པའི་བྱེད་ཆོས་དང་དགེ་འདུན་དུ་བྱེད་པའི་བྱེད་ཆོས་ཟེར་ནས་རྟོགས་པའི་ཡོན་ཏན་གྱི་ཐོག་ནས་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་བཞག་གི་ཡོད་རེད་མ་གཏོགས། དེ་ག་ས་ཅིག་དེ། རྟག་པ་རང་བྱུང་གི་སངས་རྒྱས་འཕགས་པ་བཞེད་ཀྱི་མེད་པ། རེད་པ། ས་འདི་འདྲ་ཡིན་དུས་ཆོས་དཀོན་མཆོག་ལ་གོ་བ་ཆགས། ཆོས་དཀོན་མཆོག་ལ་དད་པ་སྐྱེས། ཨེ་ནི་གཞི་ནས་ཆོས་དཀོན་མཆོག་ག་སོགས་ཕ་གི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་ངོ་མཚར་སྐྱེས། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་ཡིད་ཆེས་རྙེད། དེ་རྒྱུད་ལྡན་གྱི་གང་ཟག་འཕགས་པའི་དགེ་འདུན་ལ་ཡང་དད་པ་སྐྱེས། ཡིད་ཆེས་རྙེད། དེ་འདྲའི་སློབ་པའི་དགེ་འདུན་དེ་སློབ་པ་མཐར་སོན་པའི་གནས་སྐབས་ཀྱི་མི་སློབ་པའི་དགེ་འདུན་ལ་ཨེ་ནི་དད་པ་སྐྱེ་ཡ་འདུག་སེ་འགྲོ་རྒྱུ་རེད་པ། ངས་ཨ་ད་ནམ་རྒྱུན་ཨ་ད་དེ་ག་རེ། པཎ་གྲུབ་12ཀྱི་གསོལ་འདེབས་རེད་དེ་ཞུ་གི་དེ། ཁ་སང་། གཞི་ཡི་གནས་ཚུལ་བདེན་གཉིས་དོན་རྟོགས་ཤིང་། བདེན་བཞིས་འཁོར་བ་འཇུག་ལྡོག་ག་ས། ག་བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་འགྲོའི་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་བ་ཟེར་དེ་དེ་རེད། བདེན་པ་བཞིའི་རྣམ་གཞག་ལ་ཡག་པོ་ཅིག་བསམ་བློ་བཏང་ནས་བསམ་བློ་འཁོར་ནས་ངེས་པ་རྙེད་པ་ཅིག་ཐོག་ནས་ངེས་པ་རུ་རྙེད་ཡོང་དུས་ཨེ་ནི་ལམ་གྱི་བདེན་པ་ཟེར་ཡ་དང་ལམ་གྱི་བདེན་པ་དེས་དྲངས་པའི་འགོག་པའི་བདེན་པ་ཟེར་ཡ་དེ་ལ་དད་པ་ཞིག་སླེབས། ད་དེའི་ཡོན་ཏན་མཐོང་ཡོང་དུས་དེ་རྒྱུད་ལྡན་གྱི་གང་ཟག་འཕགས་པའི་དགེ་འདུན་ལ་དད་པ་སླེབས་ཡ། དེ་འདྲའི་ཅིག་འགོག་ལམ་གྱི་ཆོས་གཉིས་པོ་དེ་ལ་དད་པ་ཡག་པོ་ཞིག་ཡོང་བ་ལ་ཡ། སྤྱིར་ནི་མ་རིག་པ་ཟེར་ཡ་དེ་ཀུན་འབྱུང་ལས་ཉོན་གཉིས་བཤད་བསྡད་ཡ་གི་ཉོན་མོངས། ཉོན་མོངས་ཀྱི་ནང་གི་དུག་རྩ་གཏི་མུག་ཟེར་ཡ། ད་གཏི་མུག་ཟེར་ཡ་དེ་འཁྲུལ་པའི་ཕྱིན་ཅི་ལོག་གི་བློ་ཡིན་པ། ཨེ་ནི་མ་རིག་པ་ཡིན་པ་ད་འདི་དེ་ཤེས་དགོས་རེད་པ། འདི་བློ་གང་ཞིག་གིས་མ་རིག་པ་ཡིན་པ་ཤེས་པ་ལ་བློ་དེ་ཇི་ལྟར་བཟུང་བའི་དོན་དེ་དོན་ལ་གནས་ཡོད་པའི་བསམ་བློ་བཏང་དགོས་རེད། དེ་ཡིན་དུས་སྟོང་པ་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱས་ནས། བདེན་འཛིན་གྱིས་བཟུང་བའི། བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་དེ་སྟོང་ཉིད་ཀྱི་ལྟ་བས་གྲུབ་དགོས་རེད་པ། དོན་དམ་བདེན་པ་ཤེས་པའི་དོན་ད་གིན་ཁྱེད་རང་ཚོ་ཟེར་བསྡད་པ་འདི་མ་རེད་ད། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་ཟེར་བསྡད་ཡ་གི་ད་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་གྱི་དོན་དམ་བདེན་པ་འདི་ཤེས་ཡོང་བ་ཡིན་ན་དེ་དངོས་གནས་རེད་ཤག་བསམ་པ་ཞིག་བློ་ལ་བྱུང་པ་ཡིན་ན་ད་ལྟ་ང་རང་ཚོའི་བློས། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་གཞི་ནས་ཤེས་ཡོང་དགོས། དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ཤེས་པ་ཙམ་དུ་མ་ཟད་པའི་ཁོ་དེ་ལ་རྒྱབ་རྟེན་ཚད་མ་མེད་པ་ཅིག་ཤེས་ཡོང་དགོས་རེད་པ། དེ་ལས་ལྡོག་པའི་ལྡོག་ཕྱོགས་རང་བཞིན་མེད་པར་ངེས་པའི་བློ་དེ་ལ་རྒྱབ་རྟེན་ཚད་མ་ཡོད་པ་ཤེས་ཡོང་དགོས། བྱས་ཙང་ཀ་རྒྱབ་རྟེན་ཚད་མ་ཡོད་པའི་བློ་དེ་གོམས་ཡོང་ན་རྒྱབ་རྟེན་མེད་པའི་བློ་དེ་ལ་གནོད་པ་ཙམ་དུ་མ་ཟད་པའི་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་མཐུ་ཆུང་ཆུང་དུ་བཏང་ཐུབ་དགོས་རེད་པ། ཨེ་ནི་ལམ་གྱི་ག་རེ་དེ་འགོག་པའི་བདེན་པ་ཟེར་ཡ་ཅིག་ཡོང་ས་རེད་བསམ་པ་ཞིག་བློ་ལ་སླེབས་ཀྱི་མ། ས་དེ་འདྲ་ཡིན་དུས་གཞི་བདེན་པ་གཉིས་ཟེར་ཡ་དེ། གཞི་བདེན་པ་གཉིས་ཤེས་པའི་ཐོག་ནས་ཨེ་ནི་བདེན་པ་བཞིའི་རྣམ་གཞག་དེ་ཆ་ཚང་ཤེས་ཐུབ་ཡ་ཅིག་ཤེས། སྡུག་བསྔལ་ཡོད་པ་ད་ཤ་ངོ་སྤྲད་དགོས་ས་ག་ཡ་མ་རེད། ད་ཡིན་ནའི་སྡུག་བསྔལ་གསུམ་པ་དེ་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཡང་ངོ་སྤྲད་དགོས་ས་རེད་བ། ད་ཀུན་འབྱུང་ལས་ཟེར་ན་མུ་སྟེགས་པས་བཤད་ཀྱི་ཡོད་རེད། ལྷག་ཏུ་གཅེར་བུ་ཞིག་དང་ཞེ་པོ་གསུངས་འདུག་བ། ད་ཉོན་མོངས་ཟེར་དེ་སྒང་ལ་སླེབས་ཡོང་དུས། ད་ཉོན་མོངས་ནང་ནས་རྩ་བ་བདག་འཛིན་སླེབས་ཡོང་དུས། ད་ནང་པའི་ཆོས་ཀྱི་བདག་མེད་ཟེར་སྐད་ཆ་འདི་དང་འབྲེལ་ནས་བདག་འཛིན་ཤེས་དགོས་རེད་མ་གཏོགས། ད་ག་ཟེར་ནས་བདག་འཛིན་ཟེར་ཤེས་ཐུབ་མ་རེད་བ། ས་དེ་འདྲ་ཡིན་དུས་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་པའི་ཐོག་ནས། བདེན་པ་བཞིའི་རྣམ་གཞག་དེ་ཤེས་པ་བྱས། བདེན་པ་བཞིའི་རྣམ་གཞག་ཤེས་པའི་ཐོག་ནས་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དང་། དེ་སྟོན་མཁན་གྱི་སྟོན་པ་ལ་ཨེ་ནི་དད་པ་སླེབས། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་ལ་དད་པ་སླེབས་ཡ། སྟོན་པ་སྒྲུབ་བྱེད་དེ་ལམ་བདེན། དགེ་འདུན་སྒྲུབ་བྱེད་དེ་ལམ་བདེན། དགེ་འདུན་དང་སྟོན་པའི་ཁྱད་ཆོས་གཙོ་བོ་སྟོན་ས་དེ། མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་ནས་བཟུང་གཅིག་གིས་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་བར་དུ་སླེབས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐྱབས་འགྲོ་ཡག་པོ་ཞིག་ཡོང་བ་ལ། ནང་པའི་ལྟ་བ་དེ་མ་ཤེས་ན་ཡང་ཡོང་མི་འདུག་འདུག་བ། ཨོ་དེ་འདྲ་ཅིག་རེད། ད་དྲི་བ་གཅིག་དྲིས་ལ། གཅིག་དྲིས་ད། ད་11་ཕྱེད་ཀ་ཟིན་འགྲོ་བྱེད་ཀྱི་ད། གཅིག་དྲིས་གཅིག་དྲིས། ཐོག་མ་དེ་ལ་གོང་ས་མཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངའི་དྲི་བ་དེ། ང་ཚོ་ནམ་རྒྱུན་རྣམ་ཤེས་ཀྱི་ས་བོན་དེ་ལྡན་མིན་འདུ་བྱེད། རྒྱུ་མཚན་གང་ཡིན་ཟེར་ན་ས་བོན་ཡིན་ན་ལྡན་མིན་འདུ་བྱེད་པས་ཁྱབ་གསུངས་འདུག་ཡིན་ན་ཡང་། ག་རེ་ཡིན་ན། ས་བོན་ཡིན་ན་ལྡན་མིན། ས་བོན་ཡིན་ན་ལྡན་མིན་འདུ་བྱེད་པས་ཁྱབ། ས་བོན། ཨ་ནི་རྣམ་འགྲེལ་རྩ་བའི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ་ནི། རྣམ་ཤེས་མ་ཡིན་པའི་རྣམ་ཤེས་ཀྱིས་ཉེར་ལེན་མིན་པའི་ཕྱིར་རོ་འགྲུབ་གསུངས་ཀྱི་འདུག་ཨ་ནི་དེའི་ཨོ་རེད། བརྟག་ཞིབ་ཅིག་གིན་ནོ། གོང་ས་མཆོག་གསུངས་རོགས་གནང་། ཨོ་ཡ་ཡ། མྱུ་གུའི་ས་བོན་ནས་དེ་ལྡན་མིན་འདུ་བྱེད་རེད་འདུག་གས། བྱ་ཡོད་མ་རེད། ད་ས་བོན་དང་འབྲས་བུ་ཟེར་ནས་ལབ་པ་ཡིན་ན། ས་བོན་དང་འབྲས་བུ་འདུས་བྱས་རེད། ཨེ་ནི་ས་བོན་དང་འབྲས་བུ་སྤྱི་ཡོངས་ཀྱི་བཤད་པ་ཡིན་ན། དེ་གཟུགས་རེད་པས་ཤེས་པ་རེད་པས་ཟེར་ལབ་པ་ཡིན་ན། ད་སྤྱི་རུ་བྱེད་པ། ད་དེ་སྤྱིའི་ཐོག་ནས་བསམ་བཏང་བ་ཡིན་ན་ལྡན་མིན་འདུ་བྱེད་ཟེར་ལབ་བྱས་པ་རེད་མ་གཏོགས་གཞན། མྱུ་གུ་ས་བོན་ནས་ལྟ་བུ། དེ་ནས་ཀྱི་མྱུ་གུའི་ས་བོན་ནས་ལྟ་བུ་ལྡན་མིན་འདུ་བྱེད་སུས་གཟིགས་པ་དེ། ད་འདི་གཅིག་ཟེར། ད་འདི་ཁྱོད་རས་ས་བོན་ཟེར་དེ། ད་ཡང་ཉོན་མོངས་ཀྱི་ས་བོན། ཉོན་མོངས་ཀྱི་བག་ཆགས་ཟེར་འདུག་ག་བག་ཆགས་ཟེར་ལབ་ཡོང་དུས་ལྡན་མིན་འདུ་བྱེད་སྒང་འགྲོ་བ་རེད། ད་འདི་ཡང་ད་ནང་པའི་གྲུབ་མཐའི་ནང་འགྲོ་བ་རེད། རྙོག་ཚ་བོ་རེད། བག་ཆགས་བསྒོ་གཞི། ཀུན་གཞི་རྣམ་ཤེས་ཟེར་ཡ་རོ། ཨེ་ནི་མཚན་གཞི་གི་རྣམ་ཤེས་ཟེར་ཡ་རོ། ད་རྙོག་ཚ་བོ་འདི་ཚོའི་གྲས་དེ། བག་ཆགས་དང་བག་ཆགས་བསྒོ་གཞི། བག་ཆགས་ངོ་བོ་ལ་ག་འདྲས་བཞག་དང་བཞག་ད་རྙོག་ཚ་བོ་རེད་འདུག་བ། དེ་ནི་རྙོག་ཚ་བོ་རེད། ད་ཁོས་དྲི་བ་གཤམ་དེ་གཅིག་བཤད་སོང་རེད། ཨོ། ད་འདི། འགྱུར་བའི་རང་བཞིན་གྱི་ཆོས་ཡིན་ན། ད་མི་རྟག་པ་ཡིན་དགོས་རེད། ཐག་ཆོད་པ་རེད། མི་རྟག་པ་ཟེར་ཡ་དེ། རྒྱུན་གྱི་མི་རྟག་པ། རགས་པའི་མི་རྟག་པ་གཅིག་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྲ་བའི་མི་རྟག་པ་གཅིག་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྲ་བའི་མི་རྟག་པའི་རང་བཞིན་མེད་ན་རྒྱུན་གྱི་འཇིག་པ་ཤོང་བཞག་ཐུབ་ཀྱི་མ་རེད། རགས་པའི་མི་རྟག་པ་ཡོང་ཐུབ་ཀྱི་མ་རེད། རགས་པའི་མི་རྟག་པ་ཡོང་ཡ་ཁོ་རའི་གཞི་རྩ་ཁོ་ར་ཕྲ་བའི་མི་རྟག་པའི་སྒང་ལ་སླེབས་བསྡད་འདུག་བ། ཕྲ་བའི་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ། གློ་བུར་བའི་རྒྱུ་རྐྱེན། རྒྱུ་གཞན་ཞིག་གིས། རྒྱུ་གསུམ་པ་གཅིག་གིས་རྐྱེན་བྱས་ནས་འཇིག་པ་མ་རེད། སྐད་ཅིག་གི་རྒྱུ་ཁོ་རང་གིས་འཇིག་པའི་བདག་ཉིད་དུ་སྐྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ག་རེ་འདུག་ག་དྲི་བ་དེ་ག་རེ་འདུག་ས་ད་དེ་འདྲ་ཡིན་དུས་རྒྱུ་ཡི་གཞན་དབང་ཅན་ཟེར་གཅིག་བཤད་འདུག་བ། ས་ད་རྒྱུ་དེ་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་འདི་བསྡུས་གྲྭའི་ནང་ལ་ཡོད་རེད། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་ཞེས་འདུག་ག་ཕྱིའི་རྒྱུ་འབྲས་ལ་ཡིན་ནའི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་རྒྱུ་གཉིས། ནང་གི་རྒྱུ་འབྲས་ལ་བརྩིས་པ་ཡིན་ནའི། ད་ནང་གི་དཔེར་ན་ལུས་ལྟ་བུ་ཆ་བཞག་ནས་ཉེར་ལེན་གཅིག་ལྷན་ཅིག་བྱེད་རྐྱེན་གཅིག་ད་ནང་གི་རྣམ་ཤེས་ཆ་བཞག་ནས། ད་མིག་གི་རྣམ་པར་ཤེས་པ་ལྟ་བུར་ཆ་བཞག་ན། ལྷན་ཅིག་བྱེད་རྐྱེན། བདག་རྐྱེན་མིག་གི་དབང་པོ་ལ་སོགས་པ་དེ་ཚོ་འདྲ་བྱས། ད་དེ་གི་ཉེར་ལེན་གྱི་རྒྱུ་ཟེར་ལབ་ཡོང་དུས། འབྲས་བུའི་རང་བཞིན་ལ་ཕར་འགྱུར་འགྲོ་མཁན་གཅིག་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་འབྲས་བུ་ཤེས་པ་གསལ་རིག་ཙམ་མ་གཏོགས་གཟུགས་སུ་མ་གྲུབ་མཁན། དབྱིབས་དང་ཁ་དོག་མེད་བསྡད་མཁན་ཅིག་ཡིན་པ་ཡིན་དུས། དེའི་ངོ་བོར་འགྱུར་མཁན་གྱི་ཉེར་ལེན་གྱི་རྒྱུ་དེ་དེ་དང་རིགས་མཐུན་པ་ཞིག་དགོས་ཀྱི་རེད་པ། ས་དེ་འདྲ་ཡིན་དུས་གསལ་རིག་ཙམ་གྱི་བདག་ཉིད་དུ་གྱུར་པའི་འབྲས་བུའི་ཆོས་གཅིག་གི་ཉེར་ལེན་གྱི་རྒྱུ་དེ་གསལ་རིག་ཙམ་གྱི་བདག་ཉིད་ཀྱི་རྒྱུ་གཅིག་མ་གཏོགས་ཡོང་ཤེས་མ། གསལ་རིག་ཙམ་གྱི་བདག་ཉིད་ཀྱི་ཆོས་གཅིག་མ་གཏོགས་ཡོང་གི་མ་རེད། འོ་ད་དེ་རེད། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཡག་གི་རྣམ་ཤེས་སྐད་ཅིག་སྔ་མ་སྔ་མ་ཡོད་པ་དེ་ཤེས་ཡོད་རེད། དེ་འདྲ་ཡིན་དུས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རྣམ་པར་ཤེས་པ་སྐད་ཅིག་དང་པོ་དེའི་རྣམ་པར་ཤེས་པ་ནི་རེད། རྒྱུ་ལས་སྐྱེས་པ་ནི་རེད། ད་དེའི་ཉེར་ལེན་གྱི་རྒྱུ་ག་རེ་ཟེར་ན། དེའི་སྔོན་གྱི་ད་ཤེས་པའི་རྒྱུན་བཞག་རོགས་ལ་སོང་ད་མི་འདུག་བ། ས་དེ་རེད་ཤག་བྱས་ཙང་ངས་དེ་ནམ་རྒྱུན་ལམ་གཙོའི་ཚིག་དེ་ཡང་དེ་འདྲ་ཅིག་བཀྲལ་ནས་ཡག་པོ་འདུག་སྦྱར་ནས་ཡག་པོ་འདུག་དེ། ག་ས། དལ་འབྱོར་རྙེད་དཀའ་ཚེ་ལ་ལོངས། ཡིད་ལ་དགོས་ཚེ་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཡག་གི་ཚིག་དེ། ཚིག་གཅིག་བསྒྱུར་བྱས། རྒྱུ་འབྲས་མི་བསླུ། རྒྱུ་འབྲས་མི་བསླུ་བ་བསམ་པའི་སྒོ་ནས་སྐྱེ་བ་སྔ་ཕྱི་སྒྲུབ། རྒྱུ་འབྲས་མི་བསླུ་བ་བསམ་པའི་སྒོ་ནས་སྐྱེ་བ་སྔ་ཕྱི་བསྒྲུབས་ནས། ད་སྐྱེ་བ་སྔ་ཕྱིའི་བདེ་སྡུག་འདི་སྤྱོད་འཇུག་ནང་ལ་ཐོག་མེད་བདེ་སྡུག་ལས་ལས་ཡིན་ཟེར་གསུངས་འདུག་ག་དེ་འདྲ་ཡིན་དུས་བདེ་སྡུག་འདི་ཨེ་ནི་ལས་རྒྱུ་འབྲས་ཀྱི་དབང་གིས་བྱུང་བ་དེ། ས་འདི་བཤད་པ་ཡིན་ན་ག་ས། ལས་འབྲས་མི་བསླུ་ཟེར་དེ་གི་སྔོན་ལ་ལས་འབྲས་མི་བསླུ་བ་དེ་སྔོན་ལ་རྒྱུ་འབྲས་མི་བསླུ་བ་དེ་སྔོན་ལ་གཏན་ལ་ཕབ་དགོས་རེད་པ་ད། ཀོ་ག་ཚོད་བར་གི། ད་འདིའི་རྙོག་དྲ་ཚ་པོ་ཞིག་རེད། ང་ཚོ་སྣང་ཕྱི་དང་ནང་གི་དེ་རྒྱུ་འབྲས་ཀྱི་ཆོས་འདི་ཐམས་ཅད་ལོ་ལས་ཀྱིས་བྱས་པ་ཡིན་ན་མིན་ཐེ་ཚོམ་ཟ། དཔེར་ན་ཆོས་ཉིད་ཀྱི་སྟོབས་ཀྱིས་བྱུང་བ་རེད་མ་གཏོགས་དེ་བཞིན་གཤེགས་པའི་འཕྲིན་ལས་ཀྱིས་བྱུང་བ་ཡིན་མ་རེད། སེམས་ཅན་གྱི་ལས་ཀྱི་དབང་གིས་བྱུང་བ་ཡིན་མ་རེད་ཟེར་གྱི་གསུང་ཡག་འདུག་བ། དཔེར་ན་རྣམ་ཤེས་ཀྱི་རྒྱུ་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་དགོས་ཡ་ཟེར་མཁན་དེ་ཆོས་ཉིད་རེད་མ་གཏོགས་དེ་ལས་སྐད་ཆ་མ་རེད་བ། ས་དེ་འདྲ་ཡིན་དུས་རྒྱུ་འབྲས་མང་པོ་ཅིག་ཆོས་ཉིད་ཀྱི་དབང་གིས་ཡོང་བསྡད་པ་མ་གཏོགས། ལས་འབྲས་སྐད་ཆ་ཕལ་ཆེར་མ་རེད་བསམ་གྱི། ཆོས་ཉིད་ཀྱི་དབང་གིས་ཡོང་བསྡད་ཡ་གཅིག་གི་ནང་ལ་ཕན་གནོད་ཀྱི་བདེ་སྡུག་གི་ཕན་གནོད་འདྲེས་བསྡད་ཡ་དེ་རིགས་སླེབས་ཡོང་དུས་ཨེ་ནི་གཞི་ནས་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་སྤྱོད་འཇུག་ནང་ལ་ཡ་འདི་གསུངས་ཡོད་རེད། རྣམ་ཤེས་ད་ཕྱིའི་དངོས་པོ་འདི་ཚོ་གྲས་དེ་ཁོ་རང་ཁོ་རའི་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཚིགས་བཅད་དེ་འགྲོ་གི་མི་འདུག་སྟེ། བྱས་ནས་དེའི་དེ་མ་གསུངས་བྱས། དེ་གསུངས་པའི་གཞུག་གུ་དེ་ཐོག་མེད་བདེ་སྡུག་ལས་ལས་ཡིན། དབྱེ་བ་ཕྱེ་འདུག་ག་སྤྱིར་བཏང་གི་ཆོས་ཉིད་ཀྱི་ཁོ་ར་རྒྱུ་དང་རྐྱེན་གྱི་འགྲོ་སྟངས་གཅིག་ད་བདེ་སྡུག་སླེབས་ཡོང་དུས་ཙང་ནས་ལས་དང་འབྲེལ་བ་ཡོད་བསྡད་པ་གཅིག་དེ་བསམ་སྟངས་འདུག་བདེ་སྡུག་ཟེར་ན་ཚོར་བ་རེད་བ། མྱོང་བ་རེད་བ། བྱས་ཙང་འདི་ཡིན་དུས་ཙང་ནས་མྱོང་བའི་བདག་ཉིད་དུ་གྱུར་པའི་འབྲས་བུ་དེའི་རྒྱུ་ལ་ཡ་ཀུན་སློང་གི་ཁྱད་པར་དང་འབྲེལ་བའི་རྒྱུ་གཅིག་གིས་བྱེད་དགོས་ཡ་ཅིག་དེ་འདྲ་ཡིན་དུས་ཐོག་མ་མེད་པ་ནས་ཡོང་བའི་བདེ་སྡུག་འདི་ལས་ཀྱི་དབང་གིས་བྱུང་བ་རེད། བདེ་སྡུག་མྱོང་བྱེད་ཀྱི་ཤེས་པ་འདི་ཁོ་རང་ཆོས་ཉིད་དབང་གིས་བྱུང་བ་རེད་ཤེས་རྒྱུ་མ་གཏོགས་ལས་ཀྱིས་བྱུང་བ་ཞིག་མ་རེད། ཙང་དེ་འདྲ་ཡིན་དུས་རྒྱུ་འབྲས་ཡོད་ཚད་འདི་ལས་འབྲས་ཕལ་ཆེར་མ་རེད། དེ་དབྱེ་བ་ཅིག་ཕྱེ་དགོས་ཀྱི། ཙང་ད་དེ་འདྲ་ཞིག་རེད། ཤེས་པ་ཤེས་པ་ཁོ་རའི་ཁ་སོ། སྔ་མ་སྔ་མའི་རྒྱུན་རེད། ཨ་རེ་ངས་དེ་ཡང་ལམ་གཙོ་ཟེར་བསྡད་ཡ་དེ། རྒྱུ་འབྲས་མི་བསླུ་ཟེར་འདི་བསམ་བློ་ཞིག་བཏང་། ཨེ་ནི་ཨ་ད་གཅིག་པུ་དེ། འདི་ལས་གཅིག་ཟེར་ན་ད། ཨོ་ད་འཁོར་བ་ལ་ཐ་མ་ཡོད་མེད་ཟེར་ཚུལ་བཅས་ཅིག་སླེབས་ཡོང་གི་རེད། ག་ད་ཤེས་པའི་རྒྱུན་ལ་ཐོག་མ་མེད་པ་ཐ་མ་མེད་པ་ཅིག་སླེབས་ཡོང་གི་རེད་ད། བྱས་ཙང་ད་འདིའི་དེ་གཅིག་ལས་རྒྱུ་འབྲས་མི་བསླུ་ཟེར་ཅིག་བཤད་ནས་རྒྱུ་འབྲས་མི་བསླུ་བ་བསམ་པའི་ཐོག་ནས་སྐྱེ་བ་སྔ་ཕྱི་དེ་གྲུབ། དེ་ནས་སྐྱེ་བ་སྔ་ཕྱིའི་སྐབས་ཀྱི་བདེ་སྡུག་དེ་ཡིན་ཏེ་ཐོག་མེད་བདེ་སྡུག་ལས་ལས་ཡིན་གསུངས་པ་ནང་བཞིན་ལས་འབྲས་མི་བསླུ་བའི་ཆ་ནས་ཨེ་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་བསམ། བྱས་ཙང་ཀ་སྡུག་བསྔལ་གྱི་རྒྱུ་མ་ཟད་བར་དུ་སྡུག་བསྔལ་ཟད་ཀྱི་མ་རེད། སྡུག་བསྔལ་གྱི་རྒྱུ་རྩ་བ་མ་རིག་པ་རེད། མ་རིག་པ་མ་ཟད་བར་དུ་སྡུག་བསྔལ་གྱི་གཞན་དབང་ཅན་རེད་ཟེར་ད་འདུ་བྱེད་ཀྱི་སྡུག་བསྔལ་དེ་ངོ་སྤྲད་དགོས་འདུག་བ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་རྒྱུ་འབྲས་མི་བསླུ་བའི་བསམ་བློ་ཞིག་སྔོན་ལ་མ་བཏང་ན། སྐྱེ་བ་སྔ་ཕྱི་འགྲུབ་ཡ་དེ་བློ་ལ་ཡ་གཅིག་མ་ཤར་ན། ལས་འབྲས་མི་བསླུ་བའི་སྐད་ཆ་བཤད་བཤད་བསྡད་མི་འདུག་བ། ཤི་འཁོར་མེད་པའི་བཟོ་ཞིག་འདུག་བ། འདུག་བ། འདུག་ཟེར་ནས་བསམ་བཏང་སྟེ་དེ་ཁོ་གནད་འགག་ཞིག་མེད་འགྲོ་བསམ་དྲན་སོང་། ཡ། ད་ནི་འདང་བཞག་ལ།